བཟང་བའི་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ང་ཚོ་གཟའ་འཁོར་གཅིག་གི་ནང་ལོགས་ལ་བོད་ཀྱི་དཔེ་མཛོད་ཁང་གིས་ད་ང་ཚོ་བོད་རིགས་གཙོ་བོར་གྱུར་པའི་ད་ཅིག་ང་ཚོ་བོད་ཀྱི་སྐད་དང་ཡི་གེ་ཧ་གོ་བསྡད་མཁན། ཉན་ཐུབ་མཁན། ཨོ་དེ་ཚོ་ལ་ཕན་ཐོགས་ཀྱི་ཆེད་དུ་ཨ་ནི་འཛིན་གྲྭ་གོ་སྒྲིག་ཞུས་པ། ད་དེ་དེ་རིང་ཡང་ད་བདུན་ཕྲག་འདི་གི་ནང་ལོགས་ལ་ཨ་ནི་འགོ་འཛུགས་ཞུ་ཡ་དེ་དེ་རེད། ད་དེ་ནི་ཁ་སང་ང་ཚོ་གཙོ་བོ་དེ་རྗེ་བདག་ཉིད་ཆེན་པོ་ཡིས་གསུངས་པའི་ལམ་རིམ་ཆེན་མོ་ནང་ལོགས་ལ་ཨ་ནི་འཆི་བ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱངས་པའི་སྐབས་ལ་ཡ་ད་འཆི་བ་མི་རྟག་གི་སྐོར་ལ་ཡ་ཨ་ནི་གསུང་གི་ཡོད་རེད། འོ་ད་དེ་གི་ཐོག་ནས་མར་ང་ཚོ་འགྲོ་ཡ་དེ་ཁ་སང་དེ་ཞུས་ཡིན་པ། ད་དེ་ནི་ཁ་སང་ངས་ཅིག་ཞུས་ཡོད་རེད། ད་ཡིན་ན་ཡང་ད་ལྟ་གསལ་བོ་ཅིག་ཆགས་ཡོད་ན་མེད་ན། ང་ཚོ་མི་རྟག་པ་དང་འཆི་བ་མི་རྟག་པ་གི་ཐོག་ལ་ཡང་སློབ་སྦྱོང་དང་ཉམས་ལེན་བྱས། འོ་དེ་འདྲ་བྱས་ནས་སོ་སོ་གི་དེ་གི་གནས་སྟངས་དེ་ཡག་པོ་ཅིག་ཤེས་པ་ཡིན་ན། སོ་སོ་གི་ཧ་གོ་བ་ཡིན་ན། དེ་ལ་ཡང་ཕན་ཐོགས་ག་རེ་ཡོད་རེད། ང་ཚོ་འཇིག་རྟེན་ཕྱི་མ་གི་སྐད་ཆ་མ་བཤད་ནས་མི་ཚེ་འདི་གི་ནང་ལོགས་ལ། ང་ཚོ་ཉི་མ་རེ་རེ་གི་འཚོ་བའི་ནང་ལོགས་ལ་ཟེར་ན་འགྲིག་གི་འདུག་མི་ཚེ་གི་ནང་ལོགས་ལ་དེ་གི་ཕན་ཐོགས་ག་རེ་ཡོད་རེད། སྐྱེ་བ་རྗེས་མ་ལ་ཕན་ཐོགས་ག་རེ་ཡོད་རེད། འོ་དེ་དེ་གི་སྐོར་ཅིག་ཏོག་ཙམ་ཞུ་བ་ཡིན་ན། ང་རང་ཚོ་མི་ཚེ་ཉི་མ་རེ་རེ་གི་མི་ཚེ་གི་ནང་ལོགས་ལ་ཡ། ང་ཚོ་ལ་ཡ་དེ་ནས་ཅིག་སོ་སོ་ལ་བདེ་སྐྱིད་གང་འདོད་པའི་བདེ་སྐྱིད་དེ་ཡོང་བ་ལ། ལུས་པོ་བདེ་པོ་ཡོང་བ། སེམས་པ་སྐྱིད་པོ་ཡོང་བ། དོན་དག་དེ་གཉིས་དེ་རེད་བ། ཡང་ལུས་པོ་བདེ་པོ་སེམས་པ་སྐྱིད་པོ་ཡོད་ན། ད་དེ་ལ་དེ་ང་ཚོ་མི་ཚེ་གི་བདེ་སྐྱིད་ཅིག་བརྩི་དགོས་ཀྱི་ཡོད་རེད་བ། ལུས་པོ་བདེ་པོ་ཡོད་པ་གང་ཞིག་ལ་སེམས་པ་འཁྲུག་བསྡད་མཁན་ཅིག་དང་སེམས་པ་སྐྱིད་པོ་མེད་པ་ཡིན་ན་བདེ་སྐྱིད་དེ་ཙམ་ཡོང་གི་མ་རེད་བ། ད་སོ་སོ་ལུས་པོ་བདེ་པོ་མེད་པ་ཡིན་ན་ཡང་སེམས་པ་དེ་དཔེ་སྤྲོ་སྣང་དང་སེམས་པའི་གི་ཐོག་ལ་ཡང་སོ་སོ་དཀའ་ངལ་མེད་པ་ཡིན་ན་ཡང་དེ་ཙམ་གི་ལུས་པོ་ན་ཡ་དེ་གི་སོ་སོ་གི་དཀའ་ངལ་དེ་སོ་སོ་ལ་དཀའ་ངལ་དེ་དེ་ཙམ་གི་ཡོང་ཐུབ་གི་མི་འདུག་འོ་ན་ད་ང་ཚོ་གི་སེམས་པ་དཀྲུག་མཁན་དེ་སེམས་པ་བདེ་པོ་མེད་པ་བྱས་ནས་དེའི་ནང་ནས་ལུས་ཚོར་བདེ་བ་སེམས་ཚོར་བདེ་བ་གཉིས་ཀྱི་ནང་ནས་སེམས་ཚོར་བདེ་བ་དེ་ཡོང་མ་བཅུག་མཁན་བར་ཆད་བྱེད་མཁན། སེམས་རྒྱུད་དཀྲུག་བསྡད་མཁན་དེ་ད་གཙོ་བོ་དེ་ག་རེ་རེད་ཟེར་གང་བསམ་བློ་ངན་པ། བསམ་བློ་ལོག་པ། དོན་དག་ང་ཚོ་ཅིག་གཞུང་གི་ཐ་སྙད་བྱས་པ་ཡིན་ན་དོན་དག་ཨ་ནི་ཉོན་མོངས་ཕྱོགས་ཀྱི་སེམས། འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་མ་རིག་པ་ཟེར་ལ་སོགས་པ་ཕྲག་དོག་འགྲན་སེམས། འོ་ད་དེ་ཚོ་གང་ཡང་རུང་བ་ཅིག་སོ་སོ་གི་སེམས་རྒྱུད་ལ་སླེབས་འོང་དུས་སྒང་ལ་ཡང་སེམས་རྒྱུད་དེ་རང་བཞིན་གྱིས་མ་ཞི་བ་བྱེད་ཀྱི་ཡོད་རེད། ཉོན་མོངས་ཁོ་རང་གི་མཚན་ཉིད་ཟེར་ན་འགྲིག་གི་འདུག་ཉོན་མོངས་ཁོ་རང་གི་དོན་ཟེར་ན་འགྲིག་གི་འདུག་ཉོན་མོངས་ཟེར་བ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་པས་ལབ་པ་ཡིན་ན། སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན། དོན་དག་དེ་རེད། སེམས་རྒྱུད་རང་རང་སོ་སོ་ཉོན་མོངས་གང་ཡང་རུང་བ་ཅིག་སོ་སོ་གང་ཟག་གང་དང་སུ་དང་སུ་འདྲ་ཅིག་ཡིན་གང་ཟག་དེ་འདྲ་ཅིག་གི་རྒྱུད་ལ་དཔེར་ན་འབའ་འབུ་སྲོག་ཆགས་ཡན་ཆད་ནས་ཁོ་གི་རྒྱུད་ལ་ཉོན་མོངས་གང་ཡང་རུང་བ་ཅིག་སྐྱེ་ཡོང་པ་ཡིན་ན་སེམས་རྒྱུད་དེ་བདེ་པོ་མེད་པ་སྐྱིད་པོ་མེད་པ། སེམས་རྒྱུད་ལྷོད་ལྷོད་མེད་པ་མ་ཞི་བ་བྱེད་ཀྱི་ཡོད་རེད། འོ་དེ་ཡི་ཆ་ནས་བསམ་བློ་ངན་པ་དེ་འདྲ་གི་རིགས་དེ་ཚོ་གི་ང་ཚོ་གི་སེམས་རྒྱུད་དེ་དཀྲུག་ཡོང་གི་ཡོད་རེད་བ། འོ་དེ་རེད། ད་སེམས་རྒྱུད་དཀྲུག་མཁན་གཙོ་བོ་གཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ་ཉོན་མོངས་ནང་ནས་དེ་ནས་རྩ་ཉོན་དང་ཉེ་ཉོན་ལ་སོགས་པ་མང་པོ་ཡོད་པའི་ནང་དེའི་ནང་ནས་རྩ་བའི་ཉོན་མོངས་པ། རྩ་བའི་ཉོན་མོངས་པ་དེ་ལ་དྲུག་བཤད་དགོས། དྲུག་པོ་དེའི་གི་ནང་ནས་ད་རྩ་བ་གསུམ་བཤད་དགོས་རེད། གསུམ་དེ་ག་རེ། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་རེད་ད། འོ་དེ་གསུམ་དེ་གི་ད་དཔེ་རྩ་བའི་ནང་གི་རྩ་བ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་རེད། དེ་ལ་བརྟེན་ནས་རྩ་ཉོན་གཞན་དག་བྱུང་། དེ་ལ་བརྟེན་ནས་ཉེ་ཉོན་དེ་ཚོ་དེ་འདྲ་བྱས་ནས། འོ་ད་དེ་འདྲ་བྱས་ནས་ང་ཚོ་གི་སེམས་རྒྱུད་བདེ་པོ་མེད་པ་དང་སེམས་རྒྱུད་མ་ཞི་བ་བྱེད་མཁན་དེ་དེ་ཚོ་ཆགས་ཡོད་རེད། ད་དེའི་ནང་ནས་ཀྱང་ང་ཚོ་སོ་སོ་གི་ད་མ་རིག་པ་རྩ་བ་རེད། དེའི་ནང་ནས་ཀྱང་མ་རིག་པ་དེ་གསུམ་གྱི་ནང་ནས་ཀྱང་ཡང་མ་རིག་པ་རྩ་བ་རེད། མི་ཤེས་པ་མ་རིག་པ་རྨོངས་པ་རྩ་བ་རེད། དེ་ལ་བརྟེན་ནས་ཆགས་སྡང་གཉིས་སྐྱེས། འོ་དེ་ནས་ཡོང་གི་རེད། ད་ཡང་དེའི་ནང་ནས་གཙོ་བོ་གཅིག་ག་རེ། ཁོང་ཁྲོ་ང་ཚོ་ལ་སྐྱིད་པོ་ག་རེ་ཟ། སེམས་རྒྱུད་དཀྲུག་གི་ཡོད་པ་དང་ཁོང་ཁྲོ་ང་ཚོ་ལ་སྡུག་པོ་བཏང་གི་ཡོད་པ་ང་ཚོ་ངོས་འཛིན་བྱེད་ཐུབ་ཀྱི་རེད། དེ་སུ་དང་སུ་ཡིན་པ་ཡིན་ན་ཁོང་ཁྲོ་གི་རྙོག་དྲ་བཟོ་གི་ཡོད་པ་དང་ཁོང་ཁྲོ་ཟེར་དེ་ལ་བརྟེན་ནས་ང་ཚོ་ལ་སྐྱིད་པོ་མེད་པ་དེ་ད་ང་ཚོ་ཚང་མས་ངོས་འཛིན་བྱེད་ཐུབ་ཡ་ཅིག་རེད། ད་ཡིན་ན་ཡང་སྡུག་ཤོས་དེ་ག་རེ་རེད་ཟེར་དུས་སྒང་ལ་འདོད་ཆགས་དེ་རེད་ད། འདོད་ཆགས་དེ་གིས་ང་ཚོ་ལ་དཀའ་ངལ་ཆེ་དཀའ་ལས་སྤྲད་ཀྱི་ཡོད་རེད། འདོད་ཆགས་ཀྱིས་ང་ཚོ་ལ་སྡུག་བསྔལ་མི་འདོད་པའི་སྡུག་བསྔལ་ཚང་མ་འདོད་ཆགས་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་ནས་འདི་འདྲའི་སྐད་ཆ་དེ་བཤད་ཡོང་དུས་སྒང་ལ། ད་ལྟའི་ཨ་མཆོག་ལ་འགྲོ་མཁན་དེ་ཧ་ཅང་གི་དེ་རིང་སང་ཉིན་དུས་རབས་འདི་འདྲའི་ནང་ལ་དེ་ལས་ཀྱང་ཧ་ཅང་གི་ཁག་པོ་ཆགས་ཡོད་རེད། ག་རེ་རེད་ཟེར་ཏེ་འདོད་ཆགས་ལ་བརྟེན་ནས་ང་ཚོ་ལ་བདེ་བ་ཚང་མ་དེ་དེ་ལ་བརྟེན་ནས་ཡོང་གི་རེད་བསམ་པ་རུ་ཅིག་འོ་དེ་ཚོར་བསྡད་དགོས་ད། ད་འདོད་ཆགས་ཟེར་ཡག་གི་འདོད་ཆགས་ཁོ་འདོད་པ་སྐྱེ་ས་གི་གཞི་དེ་ག་རེ་རེད་ཟེར་དུས་སྒང་ལ། ད་དེ་ལ་ཡང་དེ་ནས་ཅིག་ལུས་དང་ལོངས་སྤྱོད། ད་གཙོ་བོ་དེ་སོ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 ་གི་ལུས། དེ་ནས་ལོངས་སྤྱོད། སོ་སོ་གི་གཉེན་ཉེ་ཚན་ཡིད་དུ་འོང་བ། དེ་ཚོ་ལ་བརྟེན་ནས་ཆགས་ཞེན་དེ་གཙོ་བོ་སྐྱེ་དགོས་རེད་ད། ང་ཚོ་ཆགས་པ་སྐྱེ་ས་དེ་ག་རེ་ཟེར། ཆགས་པ་སྐྱེ་ས་ཁོ་རང་ཆགས་པ་ཁོ་རང་ག་རེ་རེད། ཡིད་དུ་འོང་བའི། སོ་སོ་གི་ལྟ་ཕྱོགས་དེ་ཡིད་དུ་འོང་བ་ཅིག་མཐོང་། དེ་ལ་བརྟེན་ནས་ཆགས་པ་དེ་སྐྱེ་གི་ཡོད་རེད་བ། འོ་དེ་རེད། ད་འདི་མི་རྟག་པ་ཟེར་ངས་བཤད་དགོས་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། འཆི་བ་མི་རྟག་པ་ཟེར་ཡ། མི་རྟག་པ་དང་འཆི་བ་མི་རྟག་པའི་སྒང་ལ་ཡ་སོ་སོའི་སློབ་སྦྱོང་དང་དེ་དང་འབྲེལ་བའི་ཉམས་ལེན་ཡག་པོ་ཅིག་བྱས། དངོས་གནས་དྲང་གནས་དོན་དམ་པའི་མི་རྟག་པ་ཡག་པོ་ཅིག་སོ་སོ་གི་སྒོམ་སྟངས་ཡག་པོ་ཅིག་ཤེས་པ་ཡིན་ན། ཕན་ཐོགས་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡ། ང་ཚོ་ལ་སྡུག་པོ་བཏང་དེ་ཉིད་ད་གི་སེམས་རྒྱུད་མ་ཞི་བར་བྱེད་པའི་ཨ་ནི་བློ་སྡུག་ཤོས་ཅིག་འདོད་ཆགས་ཆགས་བསྡད་ཡོད་རེད། བྱས་ཙང་སོ་སོ་མི་རྟག་པ་དང་འཆི་བ་མི་རྟག་པའི་སྐོར་ལ་ཡ་གོ་བ་ཡག་པོ་ཅིག་དང་སོ་སོ་དེ་ཡག་པོ་ཅིག་དེ་ནས་ཡོད་པ་ཡིན་ན། བྱས་ཙང་ཆགས་པ་སྐྱེ་ས་གང་ཆགས་པ་སྐྱེ་ས་གང་གནས་ལུས་ལོངས་སྤྱོད་ལ་སོགས་པ་དང་གཉེན་ཉེ་དུ་ལ་སོགས་པ་དེ་ཚོ་ཚང་མ་ཁོ་མི་རྟག་པའི་རང་བཞིན་ཡིན་པ་ཅིག་ཧ་གོ་སོང་པ་ཡིན། དེ་དང་དེ་ལ་དམིགས་པའི་ཆགས་ཞེན་དེ་ཤུགས་ཆེན་པོ་ཡོང་གི་མ་རེད། དེ་དང་དེ་ལ་དམིགས་པའི་ཆགས་ཞེན་དེ་ཤུགས་ཆེན་པོ་ཡོང་གི་མེད་པ་ཡིན་ན། རང་བཞིན་གྱིས་སོ་སོ་གི་སེམས་དེ་ཞི་བ་དུལ་བ་ཅིག་སླེབས་གི་རེད། སོ་སོ་གི་སེམས་རྒྱུད་འཁྲུག་གི་མ་རེད། སོ་སོ་གི་སེམས་རྒྱུད་དེ་བརྟན་པོ་གནས་ཐུབ་གི་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་བྱས་ཙང་ཁོ་ཅིག་ག་འདྲ་ཅིག་ཡིན་པ་ཡིན་ན། མི་རྟག་པའི་སྐོར་ལ་ཡང་བསམ་བློ་བཏང་། མི་རྟག་པའི་གི་གོ་བ་ཡག་པོ་ཅིག་ཆགས་པ་ཡིན་ན། འདོད་ཆགས་སྐྱེ་ས་གི་ཡུལ་དེ་ཚོ་མི་རྟག་པ་མཐོང་། འདོད་ཆགས་སྐྱེ་ས་གི་ཡུལ་དེ་ཚོ་མི་རྟག་པ་མཐོང་སོང་པ་ཡིན་ན། དེ་ལ་བརྟེན་ནས་དེ་དག་ལ་དམིགས་པའི་ཆགས་ཞེན་དེ་ཤུགས་ཆུང་རུ་འགྲོ་གི་རེད། དེ་དག་ལ་དམིགས་པའི་ཆགས་ཞེན་དེ་ཤུགས་ཆུང་རུ་འགྲོ་བ་ཡིན་ན། སོ་སོ་གི་སེམས་རྒྱུད་དེ་རང་བཞིན་གྱིས་ཞི་བ་ཆགས་ཀྱི་རེད། སོ་སོ་གི་སེམས་རྒྱུད་དེ་རང་བཞིན་གྱིས་ཞི་བ་ཆགས་སོང་པ་ཡིན་ན། མི་ཚེ་གི་བདེ་སྐྱིད་ནང་ནས་བདེ་སྐྱིད་ཅིག་ཉི་མ་རེ་རེའི་ནང་ལོགས་ལ་སོ་སོ་སེམས་ག་ཚོད་ལྷོད་ལྷོད་དང་། སོ་སོ་གི་སེམས་ག་ཚོད་བག་ཡངས་པོ་གུ་ཡངས་པོ། སོ་སོ་གི་སེམས་མ་འཁྲུག་པ་བྱས་ནས་ག་ཚོད་བསྡད་ཐུབ་པ་ཡིན་ན་བདེ་སྐྱིད་རེད་འདུག་བ། བྱས་ཙང་དེ་འདྲ་ཅིག་ཡོང་གི་རེད། ཁོ་འདོད་ཆགས་མ་སྐྱེ་བ་ལ་དེ་ཕན་གི་རེད། ཡང་མི་རྟག་པ་དང་འཆི་བ་མི་རྟག་པ་སྒོམ་མ་ཤེས་པ་ཡིན་ན་ག་རེ་ཡོད་རེད་ཟེར་དུས་སྒང་ལ། ཡང་སོ་སོ་ལ་ཞེད་སྣང་སྐྱེ། ང་ད་ཤི་བ་མི་རྟག་འཆི་གི་རེད། ཅིག་སྐྱེས་ཙམ་ནས་ཤི་གི་རེད། ཅིག་དེ་འདྲ་ཅིག་ད་ཤི་ས་རེད་བསམ་ནས་ཞེད་སྣང་འདྲ་བོ་བྱས་བསྡད་པ་ཡིན་ན། ཡང་སྒོམ་སྟངས་ཅིག་མ་ཤེས་པ་ཡིན་ན་ཡང་སེམས་ལ་སོ་སོ་ཞེད་སྣང་སྐྱེ་ཡ་འདྲ་བོ་ད་དེ་འདྲ་འོ་ཡོང་གི་རེད། འོ་དེ། འོ་དོན་དག་དེ་འདྲ་ཅིག་ཁོ་འཕྲལ་སེལ་གྱི་ཡིན་ན་དེ་འདྲ་ཅིག་ཕན་ཐོགས་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་ག་རེ་ཡོད་རེད་ཟེར་དུས་སྒང་ལ། བསགས་པ་ཐམས་ཅད་འཛད། སོ་སོ་ཅིག་བསགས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 ་ཐ་མ་དེ་ལ་ཟད་འགྲོ་གི་རེད། དེ་ཡང་ཁོ་མི་རྟག་པའི་རང་བཞིན་ཡིན་སོང་ཙང་བསགས་པ་ཐམས་ཅད་ཟད་འགྲོ་གི་རེད། བསླངས་པ་ཐམས་ཅད་འགྱེལ་འགྲོ་གི་རེད། ཁང་པ་འདྲ་བོ་ད་དེ་ཚོ་ཚང་མ་ཅིག་དཀའ་ལས་རྒྱབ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 ་ཅིག་ལྷན་ཁ་ཅིག་དེ་འདྲ་ཅིག་ད་ཐ་མ་དེ་ལ་ག་ལེ་ག་ལེ་ག་ལེ་འགྱེལ་འགྲོ་གི་འདུག་འགྲོགས་པ་ཐམས་ཅད་འབྲལ། ད་སོ་སོ་གི་ཅིག་དགའ་པོ་འདྲ་བོ་སྒྲིག་མི་ཚང་འདྲ་བོ་བཟོ་དེ་འདྲ་བྱས་པ་ཡིན་ན་ཐ་མ་དེ་ལ་ཁ་བྲལ་འགྲོ་ཡ་རེད་མ་གཏོགས་ཁ་མ་བྲལ་ནས་ཅིག་ཡང་ལྷག་གི་མི་འདུག་སྐྱེ་བའི་ཐ་མ་འཆི། ད་སྐྱེ་བའི་ཐ་མ་ལ་ཤི་ཡ་རེད། འོ་དེ་འདྲ་གི་གཞི་ལ་བསམ་བློ་བཏང་འོང་དུས་སྒང་ལ། དེ་འདྲ་གི་གཞི་དེ་ལ་དེ་འདྲའི་བསམ་བློ་བཏང་འོང་དུས་སྒང་ལ་ཡང་ཅིག་ག་རེ་དེ་ཚོ་མི་རྟག་པའི་རང་བཞིན་དེ་འདྲ་གི་བསམ་བློ་བཏང་ནས་དེ་འདྲ་ཅིག་སོ་སོ་གི་བསམ་བློ་བཏང་ཤེས་པ་ཡིན། ཡང་པ་རི་པ་རི་ང་ཚོ་ག་རེ་ཡོད་རེད། སོ་སོ་པ་རི་པ་རི་གྲོགས་པོ་དང་ཁ་བྲལ་འགྲོ་ཡོད་རེད། ཕ་མ་དང་ཁ་བྲལ་འགྲོ་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཅ་ལག་རྩ་བ་ཆེན་པོ་འདྲ་བོ་བརླག་ཡ་དང་རྙིང་པ་ཆགས་ཡ་དང་ཆག་འགྲོ་ཡ་ལ་སོགས་པ་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་འདྲ་ཡོང་པའི་སྐབས་ལ་ཡིན་ན་ཡང་སོ་སོ་དངོས་གནས་དྲང་གནས་ཅིག་དེ་དང་དེ་ཡང་མི་རྟག་པའི་རང་བཞིན་ཡག་པོ་ཅིག་ཤེས་ཡོད་པ་ཡིན་ན། དེ་ཙམ་གྱིས་སོ་སོ་གི་སེམས་ལ་ཡང་ག་རེ་རེད་ཟེར་དུས་སྒང་ལ་ཡང་། ནམ་རྒྱུན་གྱི་མི་རྟག་པ་དེ་འདྲ་གི་མི་རྟག་པའི་གནས་སྟངས་དེ་མ་ཤེས་པའི་སྔོན་གྱི་དེ་དག་རྟག་འཛིན་བྱེད་སྟངས་དེ་དང་། མི་རྟག་པ་རྟོགས་པའི་གནས་སྐབས་ཀྱི་རྟག་འཛིན་བྱེད་སྟངས་གཉིས་ཁོ་སེམས་ཀྱི་ཕར་ཕྱོགས་ཀྱི་ཚོར་ཤུགས་སྤྲད་སྟངས་དེ་ལོགས་ཀ་ཡོད་རེད། འོ་དེ་ཡིན་དུས་སྒང་ལ་དེ་འདྲའི་ཅིག་གནས་སྟངས་དེ་ཤེས་སོང་པ་ཡིན་ན། དེ་འདྲའི་གི་སྐབས་ལ་ཡིན་ན་ཡང་སོ་སོ་གི་སེམས་རྒྱུད་དེ་མ་འཁྲུག་པ་བྱས་ནས་བརྟན་པོ་བསྡད་ཐུབ་ཡ་དེ་འདྲའི་ལ་ཡང་ཕན་གི་ཡོད་རེད། འོ་ད་དེ་འདྲའི་ཅིག་ཕན་པ་ཡིན་ན་ཡང་སོ་སོ་མི་ཚེ་ནང་ལོགས་ལ་ཁ་ཤས་ཁ་ཤས་དེ་འདྲའི་ལབ་གི་འདུག་ཡ། དེ་ཅིག་ཁོ་དེ་ཡ་ཁོ་ཕྱི་རྒྱལ་མི་ད་དེ་འདྲའི་ལབ་གི་འདུག་ཁྱེད་རང་ཚོ་བོད་པ་གི་མི་དེ་དངོས་གནས་དྲང་གནས་ཅིག་སྡུག་པོ་འདྲ་བོ་དང་རྙོག་དྲ་འདྲ་བོ་དེ་འདྲ་ཡོང་པ་ཡིན་ན་དེ་ཚེ་ལྕོགས་ཐུབ་ཉེ་དེ་འདྲ་རེད་བསྡད་འདུག་ དེ་ཡ་དེ་ནི་དེ་འོང་དེ་གང་ལ་ཁྱེད་རང་ཚོ་འདི་ནི་ནང་ཆོས་དང་འབྲེལ་བའི་བསམ་བློ་དེ་བཏང་ཤེས་ཀྱི་ཡོད་སོང་ཙང་། དེ་ལ་བརྟེན་ནས་ཁྱེད་རང་ཚོ་ཅིག་སྡུག་པོ་ག་ཚོད་ཡོང་པ་ཡིན་ན་སེམས་བསྐྱེད་མ་འཁྲུགས་པ་དང་ལམ་སང་ཅིག་དཔེ་ཞེ་པོ་ཅིག་དཔེ་འདིར་མ་བྱས་པ་དང་ཅིག་རང་སྲོག་མ་བཅད་པ་ལ་སོགས་པ་དེ་འདྲའི་ཏོག་ཙམ་བོད་པའི་སྤྱི་ཚོགས་ནང་ལ་ཉུང་བ་རེད་བསྡད་ཤག་ཟེར། དེ་ཚོ་གཙོ་བོ་ག་རེ་རེད་ཟེར་དུས་གང་ལ་ང་ལས་རྒྱུ་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་མ་ཤེས་པ་ཡིན་ན་ཡང་ཅིག་སྡུག་པོ་ཅིག་བྱུང་ན་ད་དེ་ལས་རེད་ཟེར་ཡ་འདྲ་བོ་དང་ཅིག་དེ་འདྲའི་འདྲ་བོ་མི་རྟག་པ་རེད་ཟེར་ཡ་འདྲ་བོ་ཅིག་ཁ་ཙམ་ཚིག་ཙམ་གྱི་དེ་འདྲའི་ལབ་པ་དེ་ལ་བརྟེན་ནས་ཀྱང་། སེམས་ལ་ཡང་དེ་འདྲའི་དཀའ་ལས་བྱུང་བའི་སྐབས་ལ་ཡང་ཁོ་གནས་སྟངས་ངོ་ནས་ཅིག་མ་ཤེས་པ་ཡིན་ན་དེའི་ཚིག་ཙམ་ལབ་ཤེས་པ་དེ་འདྲའི་ལ་བརྟེན་ནས་ཀྱང་སོ་སོའི་སེམས་ལ་ཡང་ཏོག་ཙམ་རོགས་པ་བྱེད་ཀྱི་ཡོད་རེད་དེ། དེ་མི་གཞན་དག་གི་ཚུར་ངོས་འཛིན་བྱས་ནས་དེ་འདྲའི་འདུག་ཟེར་ནས་ལབ་ཀྱི་ཡོད་རེད་མ་གཏོགས་ང་རང་ཚོ་གི་ལབ་བཞག་རྒྱུ་ཅིག་ཡིན་པ་ཡིན་ན་དེ་བདེན་པ་ཡིན་པའི་ངེས་པ་ཡོད་མ་རེད་བ། འོ་དེ་འདྲའི་ཡ་ལབ་ཉེན་འདུག་ཨ་ཡ། ཡིན་ན་དེ་དངོས་གནས་དྲང་གནས་ཅིག་ལྟ་ན་ཡང་ཡིན་པའི་བཟོ་འདྲ་བོ་ཡོད་རེད། ང་རང་ཚོ་སྤོབས་པ་ཟེར་ཡ་དེ་གི་སྡུག་ག་ཚོད་བྱུང་བའི་སྐབས་ལ་སྤོབས་པ་ཟེར་ཡ་དེ་ཁོ་ཏོག་ཙམ་ཚང་མ་རྡོག་ཡིན་ན་གཅིག་པ་རྡོག་སྒྲིལ་རེ་འགྲོ་ཡ། གཅིག་གཅིག་ལ་རོགས་པ་ཡིན་ན་ཕར་བཟོ་ཡ་ལ་དཔེ་ག་ཚོད་ཐུབ་ཐུབ་ཀྱི་རོགས་པ་བྱེད་ཡ། ང་རང་ཚོ་གཅིག་བོད་མིའི་ནང་ཁུལ་ལ་ཡང་དཔེ་མཐུན་སྒྲིལ་ཆེན་པོ་འགྲོ་ཡ། འོ་དེ་འདྲ་ཅིག་རེད་འདུག་ད་དཔེ་སྐྱིད་པོ་བྱུང་འོང་དུས་གང་ལ་སྤོབས་པ་དེ་ཕལ་ཆེར་མི་ལྕོགས་མཁན་འདྲ་བོ་ཅིག་རེད་ཤག་སྡུག་ཏུ་ལྕོགས། སྐྱིད་པོ་དེ་མི་ལྕོགས་མཁན། ག་རེ་རེད་ཟེར་དུས་གང་སྐྱིད་པོ་ག་ཚོད་བྱུང་བ་དེའི་ཚོད་ཀྱི་ཕན་ཚུན་གཅིག་གཅིག་ལ་འབྲེལ་ལམ་ཡིན་ན་སྡུག་རུས་སྡུག་རུས། སྤྱི་ཚོགས་ཀྱི་གནས་སྟངས་ཡིན་ན་སྡུག་རུས། ཨ་ནི་བྱེད་སྟངས་ལས་སྟངས་དེ་ཚོ་ཡིན་ན་སྐྱོ་རུས། ཅིག་བླ་མ་དང་ཅིག་དེ་འདྲའི་ཆོས་ལ་ཡིན་ན་དོ་སྣང་མེད་རེ་མེད་རེ། འོ་དེ་ནི་ཏན་ཏན་འགྲོ་བའི་བཟོ་འདྲ་བོ་འདུག་ཨ་ཡ། དེ་ང་རང་ཚོ་དངོས་ཡོད་གནས་སྟངས་འདྲ་བོ་ཅིག་རེད་བསམ་གི་ཡོད། ད་ཡིན་ན་ཡང་དེ་ང་རང་གི་ལྟ་ཕྱོགས་འདྲ་བོ་རེད་མ་གཏོགས་ཡང་དེ་ཡིན་པའི་ངེས་པ་དེ་ཡོད་མ་རེད་བ། དེ་འདྲ་ཅིག་རེད་འདུག་ཨ་ཡ། ག་ཚོད་ཅིག་བལྟས་ཚེ་ཕུན་སུམ་ཚོགས་ཅིག་ཆོས་ལོག་གི་མཐུན་རྐྱེན་རེ་ཅིག་དེ་འདྲའི་འདྲ་བོ་ཅིག་འགྲིག་འོང་དུས་གང་ལ་ཡང་དཔེ་བྱེད་ཀྱི་མི་ཡི་ལན་དུ་བྱེད་ཡ་ལ་དགའ་པོ། ཅིག་ཁར་བྱེད་དགོས་ན་ཅིག་མི་གི་ལན་དུ་ཅིག་དང་གཞན་དག་གི་ཅིག་བྱེད་ཡ་དེ་ལ་དཔེ་མིག་དཔེ་ཞིག་པོ་དང་ང་རང་ཚོ་གི་ཅིག་གང་ཡོད་པ་གི་སྲོལ་རྒྱུན་གི་དངོས་གནས་དྲང་གནས་བསམ་བློ་བཏང་ཕྱོགས་ཡིན་ན་རེད། འགྲོ་ལུགས་འདུག་སྟངས་ཟ་ལུགས་གོན་སྟངས་དེ་ཚོ་ཚང་མ་དེ་ལ་དཔེ་སྣང་མེད་རང་བྱས་ནས་གཞན་དག་ཅིག་ལ་ཡ་དཔེ་ཅིག་ཧབ་ཐོབ་བྱེད་ཡ་འགྲོ་དང་དེ་འདྲས། ད་ག་ནང་བཞིན་ང་རང་ཚོ་ནང་ཁུལ་ལ་ཡིན་ན་སྐྱོན་བརྗོད་བྱེད་དགོས་ན་ག་རེ་བྱེད་དགོས་ན་ཡ་ང་སྤུ་རྩེ་ཙམ་ཡང་མི་བརྩི་ནས་དེ་འདྲས་བྱེད་ཐུབ་ཡ་ཡང་དཔེ་ཅིག་ཕུན་སུམ་ཚོགས་འོང་དུས་གང་ལ་དེ་འདྲས་ཅིག་བཟོ་ལྟ་འདྲ་བོ་རེད་མི་འདུག་གཅིག་གིས་གཅིག་གི་དཔེ་རྒྱབ་རྩ་བཟོ་ཡ་ཕར་བཞག་གཅིག་གིས་གཅིག་གི་རྐང་པ་ལ་འཐེན་ཡིན་ཚོ་དེ་འདྲའི་འདྲ་མི་འདྲ་ཡོང་ཡ། བྱས་ཙང་ད་དེ་འདྲའི་འདྲ་བོ་ཡོང་དགོས་རེད། ཨོ། ད་དེ་ཚོ་འཕྲོས་དོན་རེད། འོ་དེ་ཡིན་དུས་གང་ལ་ཡ་ད་མདོར་བསྡུས་བཞག་པ་ཡིན་ན་སོ་སོ་ལ་ཡ་དེ་འདྲའི་གི་འོ་ཅིག་གཉེན་ཉེ་མཛའ་དང་བྲལ་བའི་སྡུག་བསྔལ་ལ་སོགས་པ་དང་ད་ཅིག་སོ་སོ་གི་བསགས་པ་ལ་སོགས་པ་ཟད་པའི་སྐབས་ལ་ཡིན་ན་ཡང་ཅིག་མི་རྟག་པའི་ངང་ཚུལ་དེ་ཡག་པོ་ཅིག་ཤེས་ཡོད་པ་ཡིན་ན་དེ་གི་སོ་སོ་ལ་རོགས་པ་བྱེད་གི་རེད། དོན་དམ་མདོར་བསྡུས་བཞག་པ་ཡིན་ན་དཀའ་ངལ་ག་འདྲ་ཅིག་ཐུག་པ་ཡིན་ན་མི་རྟག་པའི་གནས་སྟངས་དེ་ཡག་པོ་ཅིག་ཤེས་ཡོད་པ་ཡིན་ན་སོ་སོ་ལ་རོགས་པ་བྱེད་ཐུབ་ཀྱི་རེད། དེ་གི་དེ་ལ་བརྟེན་ནས་སེམས་ཤུགས་སྐྱེ་གི་ཡོད་རེད། སྤོབས་པ་སླེབས་ཐུབ་ཀྱི་ཡོད་རེད། ད་བསམ་བློ་ཡག་པོ་ཅིག་བཏང་མ་ཤེས་ན་ད་ཁ་ཤས་ཁ་ཤས་དེ་འདྲའི་ལབ་ཉེན་འདུག་འཆི་བ་མི་རྟག་པ་མི་རྟག་པའི་སྐོར་ལ་བསམ་བློ་བཏང་ན་དཔེ་ཞེད་སྣང་སྐྱེ་གི་འདུག་བྱས་ཙང་ཁོ་ཞེད་སྣང་རང་གི་དེ་འདྲ་ཅིག་མ་གཏོགས་བསམ་བློ་བཏང་མ་ཤེས་པ་ཡིན་ན་ད་ག་རང་རེད། དེ་ཁོ་བསམ་བློ་བཏང་ཤེས་མི་ཤེས་ཀྱི་ཁྱད་པར། ཁོ་གཞུང་ཆེན་པོ་ནས་བཤད་པའི་གཞུང་ཆེན་པོ་ནང་ལ་གང་གསུངས་པའི་མི་རྟག་པ་དང་འཆི་བ་མི་རྟག་པའི་སྐོར་ལ་ཡ་དེ་ནས་བསམ་བློ་བཏང་ཚུལ་དེ་ད་ག་རང་བྱས་ནས་འགྲོ་བ་ཡིན་ན། སོ་སོ་གི་སེམས་ལ་ཡང་སྤོབས་པ་སླེབས་གི་རེད། དེ་ལ་བརྟེན་ནས་བདེ་སྐྱིད་ཡོང་ཐུབ་གི་རེད། ག་རེ་ཡིན་ན་སླེབས་ཐུབ་གི་ཡོད་རེད། དེ་འདྲ་མ་བྱས་པ་བྱས་ཁ་རྒྱབ་ཚིག་རྒྱབ་འགྲོ་བ་ད་ག་ཅིག་ཡིན་ལ་མིན་ལ་འགྲོ་བ་བཤེས་གཉེན་ད་ག་རང་གི་ཚིག་གི་རྗེས་སུ་དེ་འདྲ་ཅིག་འབྲངས་ནས་ཡིན་ལ་མིན་ལ་འགྲོ་བ་དེ་འདྲ་ཅིག་གི་ཐོག་ནས་སོ་སོ་བསམ་བློ་བཏང་པ་ཡིན་ན་དེ་ནི་ཞེད་སྣང་རང་རེད་ད། འོ་ཡ་དེ་ད་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ད་ཕུགས་ཀྱི་ང་ཚོ་ཚེ་ཕྱི་མ་ལ་བསམ་བློ་བཏང་ན་ནི་ཡིན་ད་ཡིན། ཆོས་ཀྱི་འཇུག་སྒོ་ཁ་སང་ནས་ཡང་ཆོས་ཀྱི་འཇུག་སྒོ་ད་འོག་ལ་ཡོད་རེད། ཆོས་ཀྱི་འཇུག་སྒོ་མི་རྟག་པར་འདུ་ཤེས་པའི་འདུ་ཤེས་དང་འོ་དེ་འདྲ་རེད་ཟེར་ཡོང་དུས་གང་ལ་ང་ཚོ་འགག་ས་ཚང་མ་དེ་ག་རེ་རེད་ཟེར་དུས་གང་ལ་ང་ཚོ་ཅིག་ག་རེ་ཟེར་དུས་གང་ལ་མི་རྟག་པའི་སྐོར་ལ་ཡག་པོ་ཅིག་མ་ཤེས་པ་བྱས་ནས་དེ་ནི་འགག་བསྡད་ཡོད་རེད། ད་ནི་ང་ཚོ་ཐར་པ་རིན་པོ་ཆེའི་རྒྱན་དྭགས་པོ་ཐར་རྒྱན། འོ་མཉམ་མེད་དྭགས་པོ་རིན་པོ་ཆེ་གིས་གསུངས་པའི་དེ་ནི་ཐར་པ་རིན་པོ་ཆེའི་རྒྱན་གྱི་ནང་ལོགས་ལ། ད་ཁོང་གི་མཚན་ལ་ཡང་རྣམ་གྲངས་མང་པོ་འདུག་ཨ། ག་རེ་ཟེར་དུས་གང་ལ་ནི། དྭགས་པོ་ལྷ་རྗེ་ཟེར་ཡ་དེ་ཁོང་རིག་པའི་དངོས་གནས་དྲང་གནས་འགྲོ་དོན་ད་དེ་ནི་ཡང་སྨན་བཅོས་དང་དེ་འདྲའི་གི་ཐོག་ནས་ཧ་ཅང་གི་དཔེ་འོ་དེ་འདྲའི་ཡང་མཁས་པ་ཡིན་པའི་ཆ་ནས་འོ་དེ་འདྲ་བྱས་དཔེ་ཁ་ཡོད་ལག་ཡོད་ཀྱི་མི་མང་ལ་ཕན་ཐོགས་ཡོད་པའི་ཆ་ནས་དེ་དྭགས་པོ་ལྷ་རྗེ་ཟེར་ནས་མཚན་འདི་དེ་རེད་དོ། ད་ཁོ་རང་དེ་ནས་དང་པོ་དེ་ནས་ཁྱིམ་པ་བྱས། འོ་དེ་ནས་ཀྱི་ཁོ་རང་གི་སྲས་གཉིས་འཁྲུངས། དེ་གཉིས་ཡང་གྲོངས། ད་ག་ནང་བཞིན་གྱི་པ་རི་ཚེ་ཁོ་རང་གི་ཨ་ནི་ཡུམ་དེ་ཡང་འོ་དེ་ནས་བྱས་ནས་ སྨྱུང་གནས་གྲོངས། དེ་འདྲ་བྱས་དུས་སྒང་ལ་ད་ཁོང་རང་ཕར་ཚུར་འདི་ནས་པའི་ག་རེ་ཟ། རབ་ཏུ་བྱུང་ནས་ད་རབ་བྱུང་གི་མཚན་འདི་ལ་ཡང་ཨ་ནི་བསོད་ནམས་རིན་ཆེན་ཟེར། འདི་ནི་སྒམ་པོ་བ་བསོད་ནམས་རིན་ཆེན་ཟེར་ནས་ད་དོན་དག་འོ་འདི་འདྲ་གི་མཚན་འདུག་ཨ། ཁོང་གི་ད་ནི་ད་ཐར་པ་རིན་པོ་ཆེའི་རྒྱན་གྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ང་རང་ཚོ་ལ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་འདུག་ཨ། སངས་རྒྱས་ཀྱི་བསྟན་པ་དེ་ཡང་མཇལ་འདུག་དགེ་བའི་བཤེས་གཉེན་དེ་ཡང་འཕྲད་འདུག་ད་ང་ཚོ་ཅིག་སྡུག་བསྔལ་ལས་མ་ཐར་བ་དང་ཐར་པ་མ་ཐོབ་པ་དང་སངས་རྒྱས་མ་ཐོབ་པ་དང་ག་རེ་གིས་ལན་པ་རེད་ཟེར་དུས་སྒང་ད་དེ་ཅིག་ང་རང་ཚོ་གི་བསམ་བློ་གི་ནང་ལོགས་ལ་དེ་ཅིག་ཐར་པ་དང་སྡུག་བསྔལ་ལས་ཐར་མི་བཅུག་མཁན་གྱི་གེགས་བྱེད་མཁན་དེ་ལ་བཞི་ཡོད་རེད་གསུངས་འདུག་བཞི་ག་རེ་རེད་ཟེར་དུས་སྒང་ལ་ཡང་བཞི་ག་རེ་རེད། ཚེ་འདི་ལ་ཆགས་པ། སྲིད་པའི་བདེ་བ་ལ་ཆགས་པ། ཞི་བའི་བདེ་བ་ལ་ཆགས་པ། ཨ་ནི་སངས་རྒྱས་ཀྱི་རྒྱུ་སྒྲུབ་མི་ཤེས་པ། འོ་དེ་བཞི་དེ་ལ་བརྟེན་ནས་སོ་སོ་ཅིག་སངས་རྒྱས་ཀྱི་བསྟན་པ་དང་མཇལ་དེ་འདྲ་དེ་འདྲ་བྱས་པ་ཡིན་ན་ཡང་དོན་དག་དེ་བཞི་དེ་གི་བར་ཆད་བྱས་ནས་འགྲོ་བཅུག་གི་ཡོད་མ་རེད། འོ་ན་ད་དེ་ཚོ་ལས་ཐར་ཐབས་བྱེད་པ་ལ་དེ་ཚོ་མེད་པ་བཟོ་ཡ་ལ་ཐབས་ལམ་ག་རེ་བསྟེན་དགོས་ཀྱི་རེད་གསུངས་འདུག་ཐབས་ལམ་ག་རེ་བསྟེན་དགོས་ཀྱི་རེད་ལབ་པ་ཡིན་ན། དགེ་བའི་བཤེས་གཉེན་གྱི་གདམས་ངག་ལ་གཏུག་དགོས་རེད་གསུངས་འདུག་དགེ་བའི་བཤེས་གཉེན་གྱི་གདམས་ངག་ལ་གཏུག་དགོས་ཀྱི་རེད་གསུངས། འོ་ན་དགེ་བའི་བཤེས་གཉེན་གྱི་གདམས་ངག་ལ་གཏུག་དགོས་ཀྱི་རེད་ཞེས་པའི་དགེ་བའི་བཤེས་གཉེན་གྱི་གདམས་ངག་ག་རེ་ག་རེ་ལ་གཏུག་དགོས་ཀྱི་རེད་ཟེར་ནས་འོག་ཏུ་ལ་མར་གསུངས་ནས་ག་ལ། གདམས་ངག་ག་རེ་ག་རེ་ལ་བསྟེན་དགོས་ཀྱི་རེད་ཟེར་གསུངས་འདུག་གདམས་ངག་ག་རེ་ག་རེ་ལ་བསྟེན་དགོས་ཀྱི་རེད། ཚེ་འདི་ལ་ཆགས་པའི་གཉེན་པོ་ལ་ག་རེ་སྒོམ་དགོས་ཀྱི་ཡོད་རེད་ཟེར། གཉེན་པོ་ལ་མི་རྟག་པ་སྒོམ་དགོས་ཀྱི་རེད་ཟེར་དུས་སྒང་ལ་དང་པོ་དེ་ལ་མི་རྟག་པ་གསུངས་ཡོང་གི་འདུག་ཚེ་འདི་ལ་ཆགས་ཞེན་གྱི་གཉེན་པོ་ལ་ག་རེ་རེད་ཟེར་ན་མི་རྟག་པ་སྒོམ་དགོས་ཀྱི་རེད། སྲིད་པའི་བདེ་བ་ལ་ཆགས་པ་ཟེར་ཏེ་སྲིད་པ་འཁོར་བ་རེད། འཁོར་བའི་བདེ་བ་ལ་ཆགས་པའི་གཉེན་པོ་ག་རེ་སྒོམ་དགོས་ཀྱི་རེད་ཟེར་དུས་སྒང་ལ་ལས་རྒྱུ་འབྲས་སྒོམ་དགོས་ཀྱི་ཡོད་རེད། ཞི་བའི་བདེ་བ་ཟེར་ཏེ་ཐར་པ། ཞི་བ་རྐྱང་པ། ཞི་བ་ཕྱོགས་གཅིག་པ། ཐར་པ། ཐར་པ་ཙམ་གྱི་བདེ་བ་ལ་ཆགས་ཞེན་བྱས་ནས་དེ་ཙམ་གྱི་འགྲིག་པ། འོ་དེ་བྱས་པ་ཡིན་ན་དེ་གི་གཉེན་པོ་ལ་ག་རེ་རེད་ཟེར་ཏེ་བྱམས་པ་དང་སྙིང་རྗེ་སྒོམ་དགོས་ཀྱི་རེད། སངས་རྒྱས་ཀྱི་རྒྱུ་སྒྲུབ་ཚུལ་མི་ཤེས་པའི་གཉེན་པོ་ལ་ག་རེ་སྒོམ་དགོས་རེད། བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་འདི་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་བྱང་ཆུབ་ཀྱི་སེམས་རེད། ཆོས་ཚུལ་གཞན་དང་གཞན་དང་ཁ་ཤས་ཁ་ཤས་བྱང་ཆུབ་ཀྱི་སེམས་ཐོབ་བྱེད་ཀྱི་རྒྱུ། ཁ་ཤས་བྱང་ཆུབ་ཀྱི་སེམས་ཀྱི་འབྲས་བུ། ཁ་ཤས་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ། ད་དེ་འདྲ་གི་དཔེ་བྱང་ཆུབ་ཀྱི་སེམས་ཀྱི་ནང་ལ་འདུ་འགྲོ་གི་ཡོད་རེད། འོ་དེ་འདྲ་གསུངས་འདུག་ཡང་། བྱས་ཙང་དེ་ཡིན་དུས་སྒང་ལ་ཡང་ཚེ་འདི་ལ་ཆགས་ཞེན་གྱི་གཉེན་པོ་ལ་ཡང་མི་རྟག་པ་སྒོམ་དགོས་ཀྱི་ཡོད་རེད་ཟེར། འོ་དེ་འདྲ་གསུང་གི་ཡོད་རེད་བ། འོ་དེ་འདྲ་ཡིན་སོང་ཙང་ཧ་ཅང་གི་གལ་ཆེན་པོ་ཅིག་དེ་འདྲའི་ཆགས་བསྡད་ཡོད་རེད། ད་ད་ག་ནང་བཞིན་གྱི་ང་རང་ཚོ་དངོས་གནས་དྲང་ནས་ང་རང་ཚོ་ཁོ་ཕ་སྐད་དང་མ་ཡིག་རང་གི་ནང་ལོགས་ལ་འདི་འདྲ་གི་གཞུང་བཟང་པོ། བསླབ་བྱ་བཟང་པོ། གཞུང་ཆེན་པོ། ད་ག་དེ་ཡང་ད་ག་ཙམ་མ་ཡིན་པ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་དེ་འདྲ་གི་གཞུང་དཔེ་བསླབ་བྱ་བཟང་པོ་དང་དེ་འདྲ་གི་གཞུང་ཆེན་པོ་སྤུས་དག་པོ་དེ་འདྲ་ང་ཚོ་དམ་པ་སྔ་མ་རྣམས་ཀྱི་དངོས་གནས་དྲང་ནས་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟའི་གནས་སྐབས་ལ་ང་ཚོ་ལ་འདི་འདྲ་ཅིག་མཇལ་གྱི་ཡོད་རེད། དེ་མཇལ་གྱི་ཡོད་པའི་སྐབས་དེ་ལ་དང་དེ་ལ་ཡང་འགྲེལ་བཤད་རྒྱབ་མཁན་གྱི་བླ་མ་རྩ་བ་ཆེན་པོ་འདི་འདྲ་ཅིག་བཞུགས་ཡོད་པའི་སྐབས་དེ་ལ། ད་དངོས་གནས་དྲང་ནས་ང་རང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་ད་དངོས་གནས་དྲང་ནས་གཟབ་གཟབ་བྱེད་དགོས་པས། དེ་ལ་བབས་ཏེ། འདི་འདྲའི་གི་གཞུང་ཆེན་པོ་དང་འདི་འདྲའི་གི་གཞུང་རྩ་བ་ཆེན་པོ་དེ་ཚོ་དེ་ནམ་རྒྱུན་ནས་བླ་མ་ཡིད་བཞིན་ནོར་བུ་ཁོང་རང་གིས་གསུང་གི་འདུག་ཡ། འདི་ཚོ་མཆོད་བཤམས་ནང་ལ་ཡར་བསྒྲིགས་ནས་མཆོད་པ་ཕུལ་ས་མ་རེད། འདི་ཚོ་ཚང་མ་དེ་ང་ཚོ་གི་སློབ་དེབ་རེད། ག་དུས་ཡིན་ན་དེ་སོང་དེ་དངོས་གནས་དྲང་གནས་རེད། འདི་ཚོ་ང་ཚོ་གསེར་སྐུ་དང་ཟངས་སྐུ་དང་གཅིག་ཐང་ག་ནང་བཞིན་གྱི་ཡུལ་གྱི་མཆོད་སྒྲོམ་ནང་ལ་ཡར་བཅུག་ནས་མཆོད་པ་ཕུལ་ས་དེ་ཙམ་བྱས་བསྡད་པ་ཡིན་ན་དེ་དཔེ་དམ་པ་སྔ་མ་རྣམས་ཀྱིས་འདི་འདྲའི་གི་དཔེ་སྐུ་ལས་བསྐྱོན་ནས་འདི་འདྲའི་གི་གཞུང་མང་པོ་ཞིག་མཛད་ནས་ང་ཚོ་ལ་ཡ་གཅིག་འོ་འདི་འདྲའི་གི་དེ་ནས་ཁོང་ཚོ་གི་མཛད་རྗེས་འདི་འདྲའི་བཞག་ཡོད་པ་ད་དེ་ཞེ་དྲག་བྱུང་མི་འདུག་ཡ། ཁོ་སྐུ་འདྲ་བོ་སྐུ་ཐང་འདྲ་བོ་ད་དེ་འདྲ་ཡིན་པ་ཡིན་ན་ད་ག་རང་རེད། ཡར་བཤམས་ནས་བཞག་བཞག་ཡ་རེད་མ་གཏོགས་གཞན་ཞེ་དྲག་བྱས་བཞག་ཡ་ཡོད་མ་རེད། ད་འདི་ཚོ་ག་རེ་རེད་ཟེར། སོ་སོ་གི་འདི་ཚོ་དཔེ་འདི་ཚོ་ཀློག་དཔེ་འདི་ལྟ། སློབ་སྦྱོང་བྱས། སློབ་སྦྱོང་བྱས་ནས་ཧ་མ་གོ་བ་ཡིན་ན་སོ་སོ་གི་དྲི་ས་ལོག་དྲི་བ་དྲི་ས་ལག་མ་ཐོགས་པ་རེད། ད་ལྟའི་གནས་སྐབས་ལ། ག་འདྲ་ཅིག་སོ་སོ་ཅིག་ཆོས་བརྒྱུད་ག་འདྲ་ཅིག་གི་མཐའ་ལ་བསྡད་ཡོད་པ་ཡིན། དགོན་སྡེ་ག་འདྲ་ཅིག་གི་མཐའ་ལ་སོ་སོ་བསྡད་ཡོད་པ་ཡིན་ན་ཅིག་ཕན་ཚུན་སྐད་ཆ་དྲིས་པ་ཡིན་ན། འགྲེལ་བཤད་རྒྱབ་མཁན་ད་ལྟ་ལག་མ་ཐོགས་པའི་དུས་སྐབས་དེ་ལ་ སླེབས་འདུག་འོ་འདི་འདྲའི་སྐབས་ལ་ཡང་འདི་ཚོ་ང་ཚོ་ངེས་པར་དུ་ཨ་ནི་སློབ་སྦྱོང་ངེས་པར་དུ་སློབ་སྦྱོང་དང་འབྲེལ་ནས་ཉམས་ལེན་བྱེད་དགོས་ཡ། འོ་འདི་འདྲའི་ཆགས་བསྡད་ཡོད་རེད་མ་གཏོགས་འདི་ཚོ་ཡང་མཆོད་བཤམས་ཀྱི་ནང་ལོགས་ལ་ཡར་བཞག་ཕྱག་འདྲ་བོ་འཚལ་ཡོན་ཆབ་འདྲ་བོ་ཕུལ་དེ་ཙམ་གྱི་དེ་ནས་བྱས་པ་ཡིན་ན་ད་དེ་ཧ་ཅང་གི་འོ་དེ་འགྲིག་གི་ཡོད་མ་རེད། འོ་ད་དེ་འདྲའི་འོ་དེ་ཡིན་དུས་སྒང་ལ་ཡང་ང་ཚོ་ངེས་པར་དུ་དོ་སྣང་བྱེད་དགོས་ཡ། འོ་དེ་འདྲའི་ཆགས་བསྡད་ཡོད་རེད། ད་ནང་ཆོས་ཀྱི་བསླབ་བྱ་དེ་ཚོ་ལ་བརྟེན་ནས་ཕན་ཐོགས་ཡོད་པ་དེ་ཆོས་ཁྱོན་ནས་ཁས་མི་ལེན་མཁན། ད་དཔེ་ཕྱི་རྒྱལ་གྱི་མི་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་ཚོ་ལ་དེ་འདྲ་གི་ནང་ཆོས་ཀྱི་ནང་ནས་གསུངས་པའི་བསླབ་བྱ་དེ་དེ་འདྲ་དེ་འདྲ་དེ་འདྲ་བསམ་བློ་བཏང་ན་དེ་འདྲ་བསམ་བློ་བཏང་ན་ཟེར་ནས་ཁོ་ཚོ་ལ་ཅིག་འགྲེལ་བཤད་རྒྱབ་དེ་འདྲ་བྱས་དུས་སྒང་དེ་དཔེ་ཁྱོན་ནས་ཁོ་ཚོ་གི་ཅིག་དེ་འདྲ་ལ་བསམ་བློ་བཏང་དེ་འདྲ་ཅིག་ཧ་ཅང་གི་ཕན་ཐོགས་ཆེན་པོ་བྱུང་ཟེར་ནས་ཁོ་ཚོས་ཚུར་ལབ་མཁན་མང་པོ་འདུག་ང་རང་ཚོ་བོད་པའི་སྤྱི་ཚོགས་ཁོ་རང་གི་ནང་ལོགས་ལ་ཡང་ཐ་མག་ནག་པོ་འཐེན་བསྡད་མཁན་ད་དེ་དཔེ་དེ་འདྲ་དེ་ཚོ་ཡང་ཁོ་ཚོ་གི་བསམ་བློ་བཏང་ཕྱོགས་འགྱུར་བ་དང་ད་ག་ནང་བཞིན་གྱི་ཅིག་ཆོས་ཀྱི་འགྲེལ་བཤད་དང་སྒོམ་རྒྱབ་ལས་བྱེད་སྟངས་ཀྱི་དེ་འདྲ་དང་འཕྲད་ནས་དེ་ཚོ་ལ་བརྟེན་ནས་དེ་ནས་བསམ་བློ་བཏང་དེ་འདྲ་བྱས་ནས་མཐའ་མ་དེ་ལ་དེ་ཚོ་ཚང་མ་གཙང་མ་གཙང་རྐྱང་བྱས། གཙང་མ་གཙང་རྐྱང་བྱས་པ་ཙམ་དུ་མ་ཟད་ད་ལྟའི་གནས་སྐབས་ལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཧ་ཅང་གི་ཕན་ཐོགས་བྱས་བསྡད་མཁན་དེ་འདྲ་མང་པོ་བྱུང་གི་ཡོད་བྱུང་འདུག་ཡ། འོ་དེ་འདྲའི་ཅིག་ཆགས་ཡ་དེ་ཡང་ག་རེ་རེད་ཟེར་འདི་ཚོའི་བསླབ་བྱ་བཟང་པོ་དེ་ཚོ་འོ་དེ་ནི་ཁོ་ཕན་རླབས་ཆེན་པོ་ཡོད་པ་དེ་མི་ཚེ་འདིའི་ནང་ལོགས་ལ་ཡིན་ན་ཡང་འོ་དེ་འདྲའི་ཅིག་ཕན་ཐོགས་ཡོད་པ་ཅིག་ཡིན་སོང་ཙང་ང་ཚོས་དོ་སྣང་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ད་འདི་ཚོ་ལ་དོ་སྣང་མ་བྱས་ནས་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་བསྡད་བསྡད་པ་ཡིན་ན་ཧ་ཅང་གི་ཕངས་པོ་རེད། བྱས་ཙང་ཅིག་ང་ཚོ་ཅིག་ཞེ་པོ་ཅིག་བྱེད་ཀྱི་ཡོད་སྣང་འདྲ་བོ་ཤར་ནས་ཅིག་ཞེ་པོ་ཅིག་དཔེ་ད་མཐའ་ལས་མཐོ་སྣང་མཐོ་དགོས་སྣང་འདྲ་བོ་ཤར་དཔེ། ཨོ་དེ་འདྲའི་དཔལ་འབྱོར་འགྲན་རྩོད་འདྲ་བོ་དང་དེ་འདྲའི་དཔལ་འབྱོར་གཡོག་པོ་དང་དེ་འདྲའི་གི་དབང་དུ་ཤོར་སོང་པ་ཡིན་ན་ད་ག་རང་རེད། མི་ཁོམ་པའི་གནས། ད་ལྟ་ང་རང་ཚོ་ཡུལ་དབུས་ལ་སྐྱེས་བསྡད་ཡོད་རེད། མི་ཁོམ་པའི་རྐྱེན་དང་བྲལ་བསྡད་ཡོད། ཡིན་ན་སོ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 ་མི་ཁོམ་པའི་ནང་ལ་སྐྱེ་བ་སྔ་མ་དེ་གི་དངོས་གནས་དྲང་ནས་ལས་བཟང་པོ་གི་སྟོབས་ཀྱིས་ཡུལ་དབུས་ལ་སྐྱེ་བྱེད་ཀྱི་ལས་བསགས་པའི་སྟོབས་ཀྱིས་ད་ལྟའི་གནས་སྐབས་ལ་ང་རང་ཚོ་ཨ་ནི་ཡུལ་དབུས་ལ་སྐྱེས་བསྡད་ཡོད། ཡིན་ན་སོ་སོ་བསམ་བཞིན་ཤེས་བཞིན་དུ་སོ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 ་མི་ཁོམ་པའི་གནས་ལ་ཕར། དེ་ནས་སོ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 ་མཆོང་བཞག་ན་ད་དེ་བྱེད་ཡ་མེད་རུང་། དཔལ་འབྱོར་འགྲན་རྩོད་དང་དཔལ་འབྱོར་གྱི་གཡོག་པོ་ཆགས་སོང་ན་ད་ག་རང་རེད། མི་ཁོམ་པའི་གནས་ད་ག་རང་ཆགས་འགྲོ་གི་ཡོད་རེད། འོ་ད་དེ་འདྲ་ཅིག་ཡིན་སོང་ཙང་ཡ། འོ་དེ་ང་ཚོ་དེ་ཚོ་ལ་ཡ་དེ་ནས་ཐུགས་སྣང་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ཡ་ད་དེ་ནས་ཁ་སང་གི་འཕྲོ་དེ་ནས་མ་འགྲོ་ནས་ད་ཁ་སང་ང་ཚོ་འདི་ཡིན་པ། འཆི་བ་མ་བསྒོམས་པའི་ཉེས་དམིགས། ད་འཆི་བ་མ་བསྒོམས་པའི་ཉེས་དམིགས་དེ་ལ་ཡ་ད་ག་རེ་ཡོད་རེད་ཟེར་དུས་མདོར་བསྡུས་བཞག་པ་ཡིན་ན་ད་འདི་ནང་ལ་འདི་གསུངས་འདུག་གལ་ཏེ་འཇིག་རྟེན་ཕྱི་མ་ལ་དམིགས་ནས་སྒྲུབ་ཏུ་ཆུག་ཀྱང་། གལ་སྲིད་ཉེས་དམིགས་ཀྱི་སོ་སོ་ཅིག་དེ་ནི་མི་རྟག་པའི་སྐོར་ལ་བསམ་བློ་མ་བཏང་ནས་འཇིག་རྟེན་ཕྱི་མ་ལ་བསམ་བློ་བཏང་ནས་ཆོས་འདྲ་བོ་སྒྲུབ་ཁ་བྱས་པ་ཡིན་ན་ཡང་། ཕྱིས་ནས་རིམ་གྱིས་སྒྲུབ་སྙམ་པའི་ལེ་ལོ་དང་ཆུ་ལེ་ལོ་དབང་དུ་གཅིག་ཤོར་གི་རེད། དེ་ནས་གཉིད་རྨུགས་དང་བྲེ་མོ་ཡི་གཏམ། གཉིད་ཁུག་ནས་དུས་ཚོད་མང་པོ་འཕྲོ་བརླག་བཏང་གི་རེད། ཨ་ནི་སྐད་ཆ་གང་བྱུང་མང་བྱུང་དཔེ་དགོས་ལ་མི་དགོས་ལ་ཚང་མ་བཤད་ནས་མི་ཚེ་མང་པོ་ཚོད་དེ་ནས་འཕྲོ་བརླག་བཏང་གི་རེད། དེ་ནས་བཟའ་བཏུང་ལ་སོགས་པ་དང་རྣམ་གཡེང་བྱས་ནས་ད་དུས་འདའ་ནས་ད་དེ་ནས་ཆོས་ལ་ཡ་བརྩོན་པའི་དུས་ཚོད་ཁྱོན་ནས་མ་རག་པ་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོ་ཚང་མ་ཡ་གཙོ་བོ་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་དུས་ག་མི་རྟག་པའི་སྐོར་ལ་ཡང་བསམ་བློ་མ་བཏང་། མི་རྟག་པ་ཟེར་ཡ་དེ་གི་རྣམ་གཞག་དང་མ་ཆགས་པའི་རྐྱེན་གྱིས་རེད། དེ་བར་དུ་ཁ་སང་འགྲོ་ས་རེད། ད་དེ་རིང་ང་ཚོ་ག་རེ་རེད་ཟེར་དུས་ག་འདི་གོ། དེ་ལྟར་ལུས་སྲོག་ཡུན་རིང་དུ་གནས་སུ་རེ་བས། ད་ང་ཚོ་ལུས་སྲོག་དེ་དཔེ་ང་རྒྱུན་རིང་པོ་ལ་བསྡད་གི་རེད་བསམ་པའི་རེ་བ་དེ་བརྒྱབ་ནས། རེ་བས། བསླུས་པ་ན་དེ་ནི་སོ་སོ་མགོ་སྐོར་ཐེབས་འགྲོ་གི་ཡོད་རེད། ད་ང་དཔེ་མི་ཚེ་དེ་རྒྱུན་རིང་པོ་ལ་བསྡད་གི་རེད། ད་ལྟ་ཡང་མི་སང་ཉིན་ཡང་ཤི་གི་མ་རེད། ཟླ་བ་རྗེས་མ་ལོ་རྗེས་མ་ཡང་ཤི་གི་མ་རེད། དེ་ནི་དེ་ནི་ཤི་གི་རེད་བསམ་པ་འདྲ་བོ་ཅིག་ཡོད་པ་གང་ཞིག་ལ་ད་ལྟ་ཡང་ཤི་གི་མ་རེད། དེ་རིང་ཡང་ཤི་གི་མ་རེད། སང་ཉིན་ཡང་ཤི་གི་མ་རེད། བདུན་ཕྲག་རྗེས་མ་ཤི་གི་མ་རེད། དེ་ནི་དེ་ནི་འདྲ་བོ་ཅིག་གི་ཐོག་ནས་ཨ་ནི་སོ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 ་མགོ་སྐོར་ཐེབས་ནས་ཨ་ནི་འཆི་བ་མི་རྟག་པ་གི་ཏག་ཏག་ཟིན་ཡོང་གི་རེད། བསླུས་པ་ན། རྙེད་པ་དང་བཀུར་སྟི་ལ་སོགས་པ་ལ་ཆགས་པ་དྲག་པོ་སྐྱེ་ཞིང་། བྱས་ཙང་། དེ་ནས་རྙེད་པ་དཔལ་འབྱོར་ལ་སོགས་པ་དང་། བཀུར་སྟི་སོ་སོ་ལ་འཁོར་དང་ཅིག་ཞབས་ཏོག་སྒྲུབ་མཁན་ར་ལ་སོགས་པ་འཁོར་དང་དེ་འདྲ་ལ་ཆགས་ནས། དེ་ཚོ་ལ་ཆགས་པ་དྲག་པོ་སྐྱེ་ཞིང་འདོད་ཆགས་ཤུགས་ཆེན་པོ་སྐྱེ། དེའི་གེགས་བྱེད་པའམ། ད་དེ་ཚོ་ལ་གེགས་བྱེད་པ་སོ་སོ་གི་དཔལ་འབྱོར་ཅིག་ཡོང་ཡ་ལ་འགལ་རྐྱེན་བྱེད་བསྡད་མཁན། ད་དེ་ལ་སོགས་པའི་སོ་སོ་གི་གཉེན་ཉེ་ཚན་དང་ད་དེ་འདྲ་ལ་ཡ་ཅིག་དེ་མཐུན་རྐྱེན་དེ་ཚོ་ལ་ཡ་གེགས་བྱེད་མཁན་ཅིག་སླེབས་པ་ཡིན་ན། གེགས་བྱེད་པའམ་གེགས་དངོས་སུ་བྱེད་པ་གི་ཡང་སོ་སོ་གི་དོགས་པ་ཟ་ནས། ཕར་ཕྱོགས་དེ་གེགས་དངོས་སུ་མ་བྱེད་པ་ཡིན་ན་སོ་སོ་གི་དོགས་པ་ཟ་ནས། གེགས་བྱེད་དོགས་པ་ལ་སྡང་བ་དྲག་པོ་དང་། ད་དེ་ལ་བརྟེན་ནས་ཁོང་ཁྲོ་ཧ་ཅང་ཤུགས་ཆེན་པོ་སྐྱེ་ཡོང་གི་རེད། དེ་དག་གི་ཉེས་དམིགས་ལ་རྨོངས་པས། ད་དེ་ཙམ་དུ་མ་ཟད་པའི་དེ་དག་གི་ཉེས་དམིགས་ལ་རྨོངས་པ་མི་ཤེས་པ། ག་རེ་རེད་ཟེར་ཏེ་འདོད་ཆགས་སྐྱེ་བ་ཡིན་ན་གང་ལ་ཡང་བཀུར་སྟི་ལ་སོགས་པ་ལ་ཆགས་པ་ཟེར་ཏེ་འདོད་ཆགས་སྐྱེ་གི་རེད། དེ་ལ་གེགས་བྱེད་མཁན་ཅིག་ཡོད་པ་ཡིན་ན་ཁོང་ཁྲོ་སྐྱེ་གི་རེད། ད་འདོད་ཆགས་དང་ཁོང་ཁྲོ་སྐྱེ་བ་ཡིན་ན། ད་དེ་གི་འབྲས་བུ་དེ་ག་རེ་ཡོང་གི་ཡོད་མེད་དེ་གཉིས་ཀྱི་རྒྱུ་འབྲས་ཀྱི་རྣམ་གཞག་དེ་ལ་རྨོངས་པའི་རྨོངས་པ་གཏི་མུག་གི་དབང་གིས་ཤེས་ཀྱི་ཡོད་མ་རེད། དེ་དག་གི་ཉེས་དམིགས་ལ་རྨོངས་པའི་གཏི་མུག་དང་། དེ་དག་གི་ང་རྒྱལ་དང་། ད་ག་ནང་བཞིན་གྱི་སོ་སོ་ལ་ཅིག་འབྱོར་པ་འདྲ་བོ་དང་དཔལ་འབྱོར་འདྲ་བོ་ཏོག་ཙམ་ཡོད་པ་ཡིན་ན་དེ་ལ་བརྟེན་ནས་ཁེངས་སེམས་སྐྱེ་ཡོང་གི་རེད། ང་རྒྱལ་སྐྱེ་ཡོང་གི་རེད། དེ་དངོས་གནས་རེད་འདུག་དཔལ་འབྱོར་ཏོག་ཙམ་ཆེན་པོ་འདྲ་བོ་མི་ཚང་ཆེན་པོ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་དཔེ་ཁེངས་སེམས་འདྲ་བོ་དང་ཅིག་རང་བཞིན་གྱི་ཅིག་འདུག་ཨ། དེ་ནི་བསམ་བློ་ཡག་པོ་བཏང་མ་ཤེས་མཁན་ཡིན་པ་ཡིན་ན་དེ་འདྲ་མང་པོ་ཐུག་མྱོང་། ཕར་ཕྱོགས་མི་ཉམ་ཆུང་འདྲ་བོ་དང་དེ་འདྲ་ཡིན་པ་ཡིན་ན་རང་བཞིན་གྱི་དཔེ་ཁྱོན་ནས་དཔེ་མཐོང་ཆུང་བྱེད་ཡ། བཙོག་པ་ལྟ་ཡ། འདྲ་མི་འདྲ་བྱེད་ཀྱི་འདུག་ཁྱད་གསོད་བྱེད་ཡ། འོ་དེ་འདྲ་ཡོང་གི་རེད། སོ་སོ་ཅིག་ཡག་པོ་ཞེ་པོ་ཅིག་ཡིན་སྣང་ཤར། འོ་དེ་འདྲ་བྱེད་ཉེན་འདུག་དེ་འདི་ནང་ལ་ད་ག་འདུག་འདུག་དེ་དག་གི་ཉེས་དམིགས་ལ་རྨོངས་པའི་གཏི་མུག་དང་། འོ་དེ་ནི་དེ་དག་གི་ང་རྒྱལ་བ་དང་། དེ་ནི་ང་རྒྱལ་ཤུགས་ཆེན་པོ་སྐྱེ། དེ་ནི་ཕྲག་དོག་སླེབས་ཡོང་གི་རེད། སོ་སོ་དང་འདྲ་འདྲ་མཉམ་མཉམ་འདྲ་བོ་དེ་འདྲའི་མི་ཚང་དེ་འདྲའི་ཡང་ཡག་པོ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཕྲག་དོག་བྱེད། ཕྲག་དོག་ལ་སོགས་པ་འགྲན་སེམས། འོ། གཞན་ལ་མཐོང་ཆུང་། དམའ་བ་ལ་དཔེ་མཐོང་ཆུང་། སོ་སོ་དང་མཉམ་པ་ལ་འགྲན་སེམས། སོ་སོ་བའི་མཐོ་བ་དེ་འདྲ་ཡིན་པ་ཡིན་ན་དེ་ཚོ་ལ་ཡང་དེ་ནི་ཕྲག་དོག་འོ་དེ་འདྲ་ཡོང་གི་རེད། ལ་སོགས་པའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་དྲག་པོ་རྣམས་ཆུ་བོའི་རྒྱུན་བཞིན་དུ་འཇུག་གོ། ཆུ་བོའི་རྒྱུན་ཟེར་ན་ག་རེ། ཆུ་བོའི་རྒྱུན་ཟེར་དུས་སྒང་ལ་ཉིན་དང་མཚན་མོ། ཉིན་མོ་དང་མཚན་མོ་གི་ཁྱད་པར་ཡོད་མ་རེད། ཆུ་ཟེར་ཡ་དེ་ཁོ་རང་ཉིན་མཚན་དུས་རྟག་ཏུ་གཅིག་པ་གཅིག་ནས་རྒྱུག་བསྡད་གི་རེད་མ་གཏོགས་ཁོ་མཚན་མོ་ལ་ཁོ་རང་གཉིད་ཁུག་ཉི་མའི་གུང་ལ་འགྲོ་དེ་འདྲ་བྱེད་གི་མི་འདུག་ཡ། ང་ཚོ་མི་འདྲ་བོ་ཡིན་པ་ཡིན་ན་ཡང་དགོང་དག་གཉིད་ཁུག་གི་འདུག་ཆུ་ཟེར་ཡ་དེ་ཁོ་ཉིན་མཚན་ཐོ་བྲིས་ནས་ཤག་ཟེར་ནས་རྒྱུག་བསྡད་རེད་མ་གཏོགས་ཁོ་མཚན་ནག་གུང་ལ་ངལ་གསོ་རྒྱག་གཉིད་ཁུག་ཡང་ཉི་མའི་ཞོགས་ཀའི་སྔ་པོ་རེ་ཡོང་དུས་ཡང་ག་ལེ་ལེ་འགྲོ་ཤག་དེ་འདྲ་རེད་མི་འདུག་ཡ། བྱས་ཙང་སོ་སོ་གི་རྒྱུད་ལ་དེ་འདྲ་གི་ཉོན་མོངས་པ། སོ་སོ་གི་སེམས་རྒྱུད་དཀྲུགས་བསྡད་མཁན་གྱི་ཉོན་མོངས་པ་དེ་ཚོ་ཨ་ནི་ངང་གིས་སྐྱེ་ཡོང་གི་རེད་ཟེར་གོ་རེད་ད། འོ་དེ་ནི་འཆི་བ་མི་རྟག་པ་ཡག་པོ་ཅིག་མ་བསྒོམ། མི་རྟག་པའི་སྐོར་ལ་ཡག་པོ་སློབ་སྦྱོང་མ་བྱས་པ་ཡིན་ན་ད་དེ་འདྲ་ཡོང་གི་རེད། ད་དེ་ཡོང་པ་ཡིན་ན་བྱས་ཙང་སོ་སོ་སེམས་རྒྱུད་རང་བཞིན་གྱིས་དཀྲུགས་འགྲོ། སོ་སོ་གི་སེམས་རྒྱུད་དེ་རང་བཞིན་གྱིས་དཀྲུགས་སོང་པ་ཡིན་ན་ག་རེ་ཡོང་གི་རེད། སོ་སོ་གི་དཔེ་གནས་སྐབས་དང་མཐར་ཐུག་ཚང་མ་གི་བདེ་བ་དེ་བརླག་འགྲོ་གི་རེད་དེ། ང་ཚོ་ལ་གནས་སྐབས་ཀྱི་བདེ་བ་དེ་ཡང་དགོས་ཀྱི་རེད། མཐར་ཐུག་གི་བདེ་བ་དེ་ཡང་དགོས་ཀྱི་རེད། གནས་སྐབས་མི་ཚེ་འདི་གི་ནང་ལོགས་ལ་ཡང་བདེ་པོ་སྐྱིད་པོ་ཅིག་དགོས་ཀྱི་རེད། གནས་སྐབས་མི་ཚེ་འདི་གི་ནང་ལོགས་ལ་བདེ་པོ་སྐྱིད་པོ་ཅིག་ཡོང་བ་ལ་སོ་སོ་གི་གཙོ་བོ་དེ་སོ་སོ་གི་སེམས་རྒྱུད་དེ་མ་འཁྲུག་པ་ཅིག་དང་སེམས་ལ་ཡང་ཞི་བདེ་བག་ཕེབས་ཅིག་དགོས་ཀྱི་ཡོད་རེད་དེ། མ་གཏོགས་ང་ཚོ་ལུས་ཚོར་གྱི་བདེ་བ་རྐྱང་རྐྱང་མ་རེད། ང་ཚོ་ལ་གང་འདོད། ང་ཚོ་གང་འདོད་བྱ་གི་བདེ་བ་དང་ལུས་ཚོར་གྱི་བདེ་བ་དང་སེམས་ཚོར་གྱི་བདེ་བ་གཉིས་ཀ་ཡོད་རེད། ང་ཚོ་ངོས་འཛིན་བྱེད་ཡ་དེ་ལུས་ཚོར་གྱི་བདེ་བ་རྐྱང་རྐྱང་མ་གཏོགས་སེམས་ཚོར་གྱི་བདེ་བ་ལ་བསམ་བློ་བཏང་གི་མི་འདུག་བ། དེ་དོན་དག་བཏང་ཤེས་ཀྱི་མི་འདུག་ཡ། ང་ཚོ་དེ་གཉིས་ཆ་བསམ་བློ་བཏང་དགོས། དེ་ནང་ནས་ཀྱང་གཙོ་བོ་དེ་སེམས་ཚོར་གྱི་བདེ་བ་རེད་མ་གཏོགས་ལུས་ཚོར་བདེ་བ་གཙོ་བོ་མ་རེད། དེ་དངོས་ཡོད་གནས་སྟངས་ཆགས་འདུག་ད། དཔལ་འབྱོར་ག་ཚོད་རྒྱ་ཆེན་པོ། ག་ཚོད་མཐུན་རྐྱེན་བཟང་པོ་ཡོད་པ་ཡིན་ན་སེམས་དཔེ་ཁྱོན་འཁྲུག་བསྡད་མཁན་དེ་ཚོ་ལ་དེ་ནི་དཔེ་ཞི་བདེ་མི་འདུག་དེ་འདྲ་གི་དཔལ་འབྱོར་རྒྱ་ཆེན་པོ་དང་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོད་བསྡད་མཁན་རང་སྲོག་ག་ཚོད་བཅད་གི་འདུག་བྱས་ཙང་དེ་ག་རེ་རེད་ཟེར། སེམས་ཀྱི་བདེ་སྐྱིད་མེད་ཡོང་དུས་སྒང་ལ་ཡང་དེ་འདྲའི་སྡུག་ཅག་ཆེ་ཡོང་གི་འོ་དེ། དེ་ཚོ་ལ་བལྟས་ཡོང་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ། བྱས་ཙང་ལུས་ཚོར་གྱི་བདེ་བ་དང་སེམས་ཚོར་གྱི་བདེ་བ་གཉིས་བྱས་པ་ཡིན་ན་སེམས་ཚོར་གྱི་བདེ་བ་གཙོ་བོ་ཡིན་པ་དེ། དེ་ང་ཚོ་མཐོང་ཆོས་ཀྱི་ཐོག་ནས་མངོན་སུམ་གྱི་ཐོག་ནས་གྲུབ་ཐུབ་ཀྱི་ཡོད་རེད་དེ། འོ་དེ་ནི་ཆུ་བོའི་རྒྱུན་བཞིན་དུ་འཇུག་གི་རེད། སེམས་རྒྱུད་དཀྲུགས་ཏེ་སེམས་ཀྱི་ན་ཚ་དེ་ཆུ་བོའི་རྒྱུན་བཞིན་དུ་སོ་སོ་ལ་ཡོང་གི་རེད། དོན་དག་དེ་གི་སེམས་སྡུག་ཅག་དེ་ཚོ་ཚང་མ་ང་ཚོ་སེམས་ཀྱི་ན་ཚ་རེད། ལུས་ཀྱི་ན་ཚ་དེ་ག་རེ་རེད་ཟེར་ཏེ། རྨ་བཏོན་ན་མགོ་ན་ཚ། མཁྲིས་པ་ན་ཚ། མཁལ་མ་ན་ཚ། དེ་ནི་ཕོ་ཁ་ན་ཚ་ལ་སོགས་པ་དེ་ཚོ་ཚང་མ་ལུས་ཀྱི་ན་ཚ་རེད། སེམས་ཀྱི་ན་ཚ་དེ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་བསམ་བློ་ངན་པ་དེ་ཚོ་ཚང་མ་སེམས་ཀྱི་ན་ཚ་རེད། འོ་དེ་རེད། ད་སེམས་ཀྱི་ན་ཚ་དེ་བཅོས་ཐབས་བྱེད་པ་ལ་ད་འདི་ཚོའི་ནང་ལ་གསུངས་པའི་འོ་དེ་ཚོ་ཡིན་པ། སེམས་ཀྱི་སྨན་དངོས་གནས་དེ་དེ་རེད་མ་གཏོགས་སྨན་ཁང་ཆེན་པོ་ནང་ལ་ཡོད་མ་རེད། ང་སེམས་བདེ་པོ་མི་འདུག་ཟེར། འོ། དེ་ག་རེ་ཟེར་དུས་སྒང་དེ་ལ་ཕན་པའི་སྨན་ཅིག་སྤྲད་ཟེར་བ་ཡིན་ན། ཕར་ཕྱོགས་སྨན་ཁང་ནང་འགྲོ་ན་གཟེར་སྨན་འདྲ་བོ་དང་འདྲ་མི་འདྲ་དེ་འདྲ་ཅིག་གནས་སྐབས་ཀྱི་ཐོག་ནས་ཅིག་སེམས་ག་རེ་ཟེར་ཅིག་ཚོར་བ་ཞེ་དྲག་ཤུགས་ཆེན་པོ་མེད་པ་འདྲ་བོ་དེ་འདྲ་བཟོ་བ་དེ་ནི་ད་ག་ཟེར་རེད། ང་ཚོ་གཟེར་ལྕག་སྨན་འཐུང་བ་དང་གཅིག་པ་གཅིག་རྐྱང་ཆགས་འགྲོ། འོ་དེ། ཡ་དེ། དེ་ལས་ཀྱང་ལུས་དང་ངག་དང་ཡིད་ཀྱི་ཉེས་སྤྱོད་བཅུ་དང་། ད་དོན་དག་མི་དགེ་བ་བཅུ་དེ་རེད་བ། དེ་ལས་ད་དེ་ལ་བརྟེན་ནས་ད་ལྟ་དེ་གང་གི་ཉོན་མོངས་དེ་ཚོ་ལ་བརྟེན་ནས་དེ་ནི་ད་ག་རེ་ཡོང་གི་རེད། ལུས་ཀྱི་སྒོ་ནས་གསུམ། སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ། དེ་ཚོ་ཚང་མ་ཡང་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་གང་རུང་ལ་བརྟེན་ནས་བྱུང་ཡོང་གི་རེད། དེ་ངག་གི་སྒོ་ནས་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་བཞི་དེ། དེ་ཚོ་ཡང་ཆགས་སྡང་རྨོངས་གསུམ་གང་རུང་ལ་བརྟེན་ནས་བྱུང་ཡོང་གི་ཡོད་རེད། འོ་ཡ། དེ་ལ་ལུས་ངག་གི་བདུན་ཟེར་གི་རེད། མི་དགེ་བ་བཅུ་གི་ནང་ནང་ལ་ལུས་ངག་ ག་ཚོད་ཡོད་རེད་ཟེར་ན་བདུན་གྱི། དེའི་མགོ་ལ་ཡིད་ཀྱི་གསུམ་དུ་བརྣབ་སེམས་གནོད་སེམས་ལོག་ལྟ་དེ་གསུམ་པོ་དེ་བརྒྱབ་བཞག་ན་མི་དགེ་བ་10་རེད། འོ་དེ། དེ་ལས་ཀྱང་ལུས་དང་ངག་དང་ཡིད་ཀྱི་ཉེས་སྐྱོན་10་དང་། ཉེས་སྐྱོན་10་པོ་དེ་ཡང་གོང་གི་ཉོན་མོངས་དེ་ཚོ་ལ་བརྟེན་ནས་བྱུང་གི་ཡོད་རེད། འོ་དེ་རེད། ད་ད་ག་ནང་བཞིན་གྱི་མཚམས་མེད་པ་ལྔ་དང་། མཚམས་མེད་པ་དང་ལྔ། མཚམས་མེད་པ་ལྔ། ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ། ཨ་ནི་དགེ་འདུན་གྱི་དབྱེན། དགེ་འདུན་དབྱེན་བྱེད་པ། འོ་དེ་ལྔ་དེ་ལ་མཚམས་མེད་པ་ལྔ་ཟེར་གོ་རེད་དེ། མཚམས་མེད་པ་ལྔ་ཟེར་དུས་ལ་དེ་ལྔ་པོ་གང་རུང་བྱེད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། ད་དེ་སོ་སོ་གི་སྐྱེ་བ་འདིའི་ཐོག་ལ་དེ་འདྲ་བྱས་ཡོད་པ་ཡིན་ན། དེའི་སྐྱེ་བ་རྗེས་མ་དེ་ལ་ཡང་སྐྱེ་གནས་གཞན་གྱིས་བར་མ་ཆོད་པར། ཁ་ཐུག་དེ་ནས་དཔེ་དམྱལ་བ་ལ་སྐྱེ་གི་རེད་ལབ་འོ་དེ། འོ་བར་མ་ཆོད་ཟེར། མཚམས་མེད་པ་ཟེར་དུས་གང་ལ་དེ་འདྲ་ཅིག་ཁ་ཅིག་ཟེར་ན་དེ་བར་ལ་བར་དོ་མེད་པ་དེ་འདྲ་ཟེར་གི་འདུག་ཁ་ཐུག་དེ་ནས་ཤི་བ་དང་དེ་ནས་དམྱལ་བ་ལ་སྐྱེ་བ་དེ་མྱོང་། འོ་དེ་འདྲ་ད་ཡིན་ན་མིན་ན་ད་དེ་འགྲེལ་བཤད་རྒྱབ་མཁན་འདྲ་མི་འདྲ་ཡིན་ཟེར། ད་ཡིན་ན་ཡིག་ཤོག་ད་འོང་དེ། མཚམས་མེད་པ་དང་། ད་དེ་དང་ཉེ་བ་དང་། ད་དེ་ནི་མཚམས་མེད་པ་དང་ཉེ་བས་ན་ཉེ་བ་ལྔ། ད་ཉེ་བ་ལྔ་ཟེར་དུས་མ་དགྲ་བཅོམ་པ་སུན་ཕྱུང་བ། སོ་སོ་གི་མ་ཡང་ཡིན་པ། འོ་དེ་ནི་ག་རེ་ཟ། དགྲ་བཅོམ་པ་ཡིན་པ། འོ་དེ་དེ་འདྲའི་དེ་སུན་ཕྱུང་བ་ཟེར་དུས་གང་ལ། འོ་ཁོ་ཚོ་དེ་ནི་དཔེར་ན་རབ་བྱུང་གི་རྟེན་འདྲ་བོ་ཡིན་པ་ཡིན་ན་རབ་བྱུང་གི་རྟེན་ལས་དེ་ནི་འོ་དེ་ནི་ལོག་ཅིག་པ་ཡིན་ན་དེ་ད་ག་རང་། འོ་གཅིག་བྱས་ན་དེ་བུད་མེད་སྟེང་གི་ད་རབ་བྱུང་མ་ཡིན་མཁན་དགྲ་བཅོམ་པ་ཡིན་མཁན། འོ་དེ་དེ་ཚོ་དེ་ནི་འོ་དེ་ནི་རབ་བྱུང་གི་ག་རེ་ཟ། ཁོ་རབ་བྱུང་ཡིན་པ་གང་ཞིག་ལ་དེ་ཚོ་ལ་འདོད་ལོག་སྐྱོན་ནི་འོ་དེ་ནི་སུན་ཕྱུང་བ་ཡིན་ན་དེ་བྱས། ད་བྱང་སེམས་དངོས་གནས་བསད་པ། བྱང་སེམས་དངོས་གནས་ཟེར་ཡ་ཅིག་ཡོད་རེད། འོ་དེ་བསད་པ་ཡིན་ན་ཡང་ཉེས་པ་ཆགས་འགྲོ། སློབ་པའི་དགེ་འདུན་བསད་པ་རེད། དེ་ནས་དགེ་འདུན་གྱི་འདུ་བའི་སྒོ་འཕྲོག་པ། ད་དགེ་འདུན་གྱི་དཀོར་འོ་དེ་འདྲ་དེ་ཚོ་སོ་སོ་གི་བེད་སྤྱོད་དང་འཕྲོག་དེ་འདྲ་བྱེད་པ། མཆོད་རྟེན་བཤིག་པ། ད་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་འདྲ་བཤིག་པ་ཡིན་ན་དེ་ཉེ་བ་ལྔ་ཆགས་ཀྱི་རེད། མཚམས་མེད་པ་དང་ཉེ་བས་ན་ཉེ་བ་ལྔ་ཟེར། འོ་དེ་ཉེ་བ་ལྔ་ལ་སོགས་པ། ད་གོང་གི་ཉོན་མོངས་དེ་ཚོ་ལ་བརྟེན་དེ་ཚོ་ཚང་མ་ཡང་འབྱུང་གི་རེད། ཉེ་བ་དང་། དམ་པའི་ཆོས་སྤོང་བ་ལ་སོགས་པ། ད་ནི་དམ་ཆོས་སྤོང་བ། དམ་པའི་ཆོས་སྤོང་བ། ཆོས་སྤོང་གི་ལས་ཟེར། ཡང་ལས་ཀྱི་ནང་ནས་ལས་སྡུག་ཤོས་ཅིག་དང་ལས་ལྕི་ཤོས་རྣམ་སྨིན་ལྕི་ཤོས་ཅིག་ཆོས་སྤོང་གི་ལས་རེད། ཆོས་སྤོང་གི་ལས་དེ་ལ་འདྲ་མི་འདྲ་ཡོང་གི་རེད། སོ་སོ་གི་འདི་ཚོ་ལ་ཡང་གུས་ཞབས་མེད་པ་བྱས་ནས་དེ་འདྲ་བྱས་པ་ཡིན་ན་ཡང་འོ་དེ་ནི་ཆོས་སྤོང་གི་ལས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཅིག་ང་ཚོ་ཨ་ནི་ཅིག་དཔེར་ན་ཐེག་ཆེན་གྱི་ཆོས་དང་ཐེག་དམན་གྱི་ཆོས་ལ་ཡང་ཅིག་དམན་སྟངས་འདྲ་བོ་དང་མཆོག་དམན་འདྲ་བོ་ཞེ་པོ་ཅིག་བལྟས་ནས་དེ་འདྲ་ཅིག་གསང་སྔགས་དང་ཨ་ནི་ཅིག་མདོ་དང་གསང་སྔགས་བྱས་ན་ཡང་གསང་སྔགས་ཀྱི་ཅིག་ཆོས་དེ་ཅིག་རླབས་ཆེ་བ་ཡིན་པ་འདྲ་བོ་དང་མདོ་དེ་ལ་བརྟེན་ནས་མདོ་ཕྱོགས་ཀྱི་ཆོས་དེ་ཅིག་དམན་པ་ཡིན་པ་འདྲ་བོ་ཅིག་ཡང་ཐེག་ཆེན་གྱི་ཆོས་དང་ཐེག་དམན་གྱི་ཆོས། ཐེག་དམན་གྱི་ཆོས་དང་དམན་པ་འདྲ་བོ་ལྟ། ཐེག་ཆེན་གྱི་ཆོས་ལ་ཅིག་ཁྱད་པར་བ་འདྲ་བོ་ལྟ་ཁ་ཅིག་དེ་འདྲ་བྱས་པ་ཡིན་ན། འོ་ད་དེ་དཔེ་ཧ་ཅང་གི་དེ་ནི་དཔེ་ཁྱོན་ནས་ཆོས་སྤོང་གི་ལས་ཟེར་དེ་བསགས་ཀྱི་ཡོད་རེད། དེ་ག་རེ་རེད་ཟེར་དུས་གང་ང་ཚོ་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ཉམས་ལེན་ཟེར་ན་འགྲིག་གི་འདུག་ཐེག་ཆེན་ཐེག་དམན་གྱི་ཆོས། ཐེག་དམན་གྱི་ཉམས་ལེན་དང་ཐེག་དམན་གྱི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཚོ་ཚང་མ་དང་གཞི་མ་བྱས་ནས་ཐེག་ཆེན་གྱི་ཆོས་དེ་ཚོ་ཡོང་དགོས་ཀྱི་ཡོད་རེད་མ་གཏོགས། དེ་ཚོ་ལ་མ་བརྟེན་ནས་ཐེག་ཆེན་གྱི་ཆོས་ཟེར་ཡ་ཅིག་ཡོང་ས་ཁོ་རང་ཡོད་མ་རེད། འོ་དེ་ཡིན་དུས་གང་ལ་དེ་ཚོའི་བར་ལ་ཡ་ཅིག་ཁྱད་པར་ཞེ་པོ་ཅིག་མཆོག་དམན་ཞེ་པོ་ཅིག་ལྟ་བསྡད་ཡ་འགྲོ་ལ་སོགས་པ་དང་། ད་ག་ནང་བཞིན་ང་རང་ཚོ་བོད་པ་ཡིན་པ་ཡིན་ན་ད་ཅིག་བོད་ཀྱི་ཆོས་བརྒྱུད་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ཚོ་ཚང་མ་ལ་ཡང་སོ་སོ་གི་གལ་སྲིད་ཉི་མའི་དག་སྣང་སྦྱོང་བར་མ་ནུས་ན་ཡང་སྐྱོན་བརྗོད་ཀྱི་སྨྲ་བ་ཉུང་དུ་བྱས་ན་མཛེས་སོ་ཟེར་དངོས་གནས་དྲང་ནས་འོ་དེ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། གཅིག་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 དཔེ་དེ་ཕ་ཕ་ཚུར་ཚུར་ང་རང་ཚོ་བོད་ཀྱི་དེ་ནི་ཆོས་བརྒྱུད་གཅིག་གཅིག་གཅིག་བཟང་ང་རེད། གཅིག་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 ཡག་རེད། གཅིག་མ་ཡིན་མ་ལྐོག་ལྐོག་དེ་འདྲ་ཅིག་འོ་དེ་འདྲ་བཤད་བསྡད་པ་ཡིན་ན་ཆོས་སྤོང་གི་ལས་ཆགས་ཀྱི་རེད་ད། འོ་དེ་དེ་སོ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 ་སྐྱོང་མ་རག་པ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ཞེ་པོ་ཅིག་ཞེ་དགོག་སྡུག་སྐྱག་བྱས་ནས་འོ་དེ་དེ་འདྲ་འདྲ་མི་འདྲ་བྱས་པ་ཡིན་ན་ཧ་ཅང་གི་ཉེས་ཚབས་ཆེན་པོ་ཆགས་ཀྱི་ཡོད་རེད་ད། འོ་དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ཅིག་སོ་སོ་ཅིག་ཞེ་པོ་ཅིག་བྱེད་ཀྱི་ཡོད་སྣང་ཤར་ནས་འོ་ཅིག་ཅིག་པས་དེ་འདྲའི་འགྲོ་ཕ་ཚོ་ཅིག་དེ་འདྲའི་ཞེ་དགོག་བྱེད་དགོས་ས་ལ་མི་དགོས་མི་བྱེད། ཞེ་དགོག་བྱེད་དགོས་ས་ག་རེ་རེད། ད་གཞུང་ཆེན་པོ་འདི་ནི་དེ་ཚོ་དངོས་གནས་བདག་པོ་རྒྱབ་དགོས་ཡ་ད་དངོས་གནས་དྲང་ནས་ཞེ་དགོག་བྱེད་དགོས། ང་རང་ཚོ་གི་དཔེ་སྐྱེས་ཆེན་དམ་པ་རིས་སུ་མ་ཆད་པའི་དཔེ་དེ་ནི་སྐྱེས་ཆེན་དམ་པ་ཚོ་གི་གསུངས་པའི་ཆོས་དེ་ཚོ་ཚང་མ་ང་རང་ཚོ་བོད་ཀྱི་མཁས་པ་ཚོ་གི་གསུངས་བཞག་ཡོད་རེད། དེ་ཚོ་ང་རང་ཚོ་དངོས་གནས་དྲང་ནས་དེ་ལ་སློབ་སྦྱོང་བྱས་དེ་ཉམས་ལེན་བྱས་དེ་བདག་པོ་བརྒྱབ་ན་ད་དེ་དངོས་གནས་དྲང་ནས་དཔེ་དོན་དམ་པའི་ཞེ་དགོག་དངོས་གནས་དེ་ཆགས་ཡོད། ཞེ་དགོག་བྱེད་དགོས་ས་ལ་ཞེ་དགོག་བྱེད་མི་ཤེས། ཞེ་དགོག་བྱེད་མི་དགོས་ས་དེ་ལ་ཞེ་དགོག་བྱེད། འོ་ད་དེ་འདྲ་བྱས་པ་ཡིན་ན་ད་དེ་ལས་ཅིག་ཆོས་ལ་སློབ་སྦྱོང་ཡོད་མཁན་ཡིན་ན་རེད། མེད་མཁན་ཡིན་ན་རེད། སུས་བྱས་པ་ཡིན་ན་ཆོས་སྤོང་གི་ལས་ཟེར་དེ་ཆགས་འདུག་འོ་ད་དེ་ཚོ་ཧ་ཅང་གི་ཉེས་ཚབས་ཆེན་པོ་རེད། གྱོང་དེ་མཐའ་དོན་དུ་གྱོང་དེ་སུས་རག་གི་རེད་ལབ་པ་ཡིན་ན་གྱོང་དེ་གཞན་དག་གིས་རག་གི་ཡོད་རེད་ཟེར་གོ་མ་རེད། ཁྱེད་རང་ཁ་བཏང་ས་གིས་རག་གོ། གྱོང་དེ་སོ་སོ་གིས་རག་འགྲོ་གོ། འོ་དེ་ཡིན་དུས་གང་ལ་དེ་ཚོ་ཧ་ཅང་གི་གཟབ་གཟབ་བྱེད་དགོས་ཡ་དེ་འདྲ་རེད། འོ་དེ་ནི་ཆོས་སྤོང་ལ་སོགས་པ་མི་དགེ་བའི་ལས་ངན། མི་དགེ་བའི་ལས་ངན་འགྲོ་ལ་སོགས་པའི་སྡུག་བསྔལ་དྲག་པོ་འདྲེན་པར་བྱེད་པ་ལ་མཐུ་ཕུལ་དུ་བྱུང་བ་རྣམས་ཉི་མ་རེ་རེ་བཞིན་ཇེ་རྒྱས་སུ་འགྲོ་ལ། དེ་རེད་ད། དོན་དག་ང་ཚོ་གང་མི་འདོད་པའི་སྡུག་བསྔལ། སྐྱེ་བ་ཕྱི་མ་ལ་བསམ་བློ་བཏང་ན་ངན་སོང་གི་སྡུག་བསྔལ། དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ལ་སྐྱེ་བར་བྱེད་པའི་ལས་སྡུག་ཅག་ཚབས་ཆེན་པོ་ཉི་མ་རེ་རེ་ལ་ཡང་ཁྲི་ཁྲི་འབུམ་འབུམ་བསགས་བཞག་གི་ཡོད་རེད། གཟབ་གཟབ་མ་བྱས་པ་ཡིན་ན། ད་ག་ནང་བཞིན་གྱི་ཚེ་འདི་ལ་ཡིན་ན་སུ་ང་བདེ་བ་དགོས་ཀྱི་ཡོད་ཟེར་ནས་སྒྲུབ་རྒྱུ་ལས་ཀྱི་བྱ་རྒྱུ་ཚང་མ་དེ་སྡིག་པའི་ལས་རྐྱང་རྐྱང་བྱས་བསྡད་པ་ཡིན་ན། བདེ་བ་ཡོང་གི་མ་རེད། ཡོང་དུས་འདི་གང་ལ་ཉི་མ་རེ་རེ་ལ་ཡང་དེ་འདྲའི་ལས་སྡིག་ཅག་མང་པོ་བསགས་བཞག་གི་རེད། དེ་དག་གི་གཉེན་པོ་ལེགས་པར་གསུངས་པའི་ཆོས་ཀྱི་བདུད་རྩི་ལ་རྒྱབ་ཀྱིས་ཇེ་ཕྱོགས་སུ་སོང་ནས། ད་དངོས་གནས་བྱས་ན་སྡུག་བསྔལ་དང་དཀའ་ངལ་དང་དེ་འདྲའི་གི་དཔེ་ཅིག་ཡོང་བ་ལ་ཡང་ཉོན་མོངས་རེད། ཉོན་མོངས་དེ་ཚོ་མེད་པ་བཟོ་ཡག་གི་ཐབས་ལམ་ཡག་ཤོས་དེ་ག་བ་ཡོད་རེད། ཆོས་ཀྱི་བདུད་རྩི། དེ་ལ་བདུད་རྩི་གི་མིང་བཏགས་ནས་དོན་དག་ག་རེ་རེད་ཟེར་དུས་སེམས་ཀྱི་ན་ཚ། སེམས་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་དུག་གསུམ་ཚང་མ་དེ་བཟོ་བཅོས་བྱེད་ཐུབ་ཀྱི་སྨན་མཆོག་ཏུ་གྱུར་པ་དེ་ཆོས་ཀྱི་ནང་ལ་གསུངས་ཡོད་རེད། དེ་ཡིན་ན་ཡང་སོ་སོ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་དེ་འདྲའི་གི་བློ་མ་རུང་གི་དབང་གིས་དེ་ཚོ་ལ་ཡང་རྒྱབ་ཀྱིས་ཇེ་ཕྱོགས་སུ་འགྲོ་གི་རེད་ཟེར་ཏེ། འོ་དེ་ཚོ་ལ་དཔེ་ཁྱོན་ནས་འགྲོགས་འདྲིས་ཁྱོན་ནས་མེད་པ། ད་དེ་དངོས་གནས་དྲང་ནས་ཡོང་གི་འདུག་ཨ། ཅིག་ཆོས་ཐོག་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། ཆོས་དེ་དོ་སྣང་བྱེད་དགོས་རེད། གོ་གི་མི་འདུག་མཁྲེགས་པོ་རེད་འདུག་ད་ལྟ་ལས་སླ་བོ་མི་འདུག་དུས་ཚོད་མི་འདུག་དཀའ་ངལ་མི་འདུག་ཟེར་སོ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 ་གི་ཕར་རྒྱང་ལ་གཡུག་བཞག་གི་འདུག་ཨ། འོ་ད་དེ་འདི་ནང་ཉི་མ་རེ་རེ་བཞིན། མ་རེད། ཆོས་ཀྱི་བདུད་རྩི་ལ་རྒྱབ་ཀྱིས་ཇེ་ཕྱོགས་སུ་སོང་ནས། ད་ཆོས་དང་སོ་སོ་ཐག་ཇེ་རིང་དུ་འགྲོ་བཞག་གི་རེད། དོན་དག་སོ་སོ་ཆོས་དང་འབྲེལ་བ་མེད་པ་ཆགས་འགྲོ་གི་ཡོད་རེད། དེ། ཆོས་ལ་མ་དགའ་མཁན་ཁ་ཤས་ཁ་ཤས་ནི་དཔེ་དེ་ག་ང་ཚོ་བོད་པའི་ནང་ལོགས་ལ་དེ་འདྲ་འདུག་ཆོས་ལ་ཡ་དཔེ་ཁ་ཞེ་པོ་ཅིག་དཔེ་ཞེ་པོ་ཅིག་དཔེ་དང་འདི་ནི་མི་གཞན་དག་དེ་ཚོ་ཡིན་ན་ཁྱེད་རང་ལག་གསར་བ་དང་དཔེ་ཁྱོད་རང་དཔེ་བསམ་བློ་གསར་པ་དང་ཞེ་པོ་རྒྱལ་པོ་དེང་རབས་ཀྱི་ཅིག་མ་མ་ཁོ་ཁྱོད་རང་ལ་དེ་སླེབས་འདུག་ཟེར། ཁྱོད་རང་ཞེ་པོ་རྒྱལ་པོ་རེད་ཟེར་དུས་ག་ཁོ་རང་ཡ་ཅིག་ཡིད་སྣང་ཤར་ནས་དེ་དཔེ་ཁྱོད་ནི་མགོ་ནས་མཇུག་བར་དུ་ཚང་མ་ལ་ཡ་དེ་ནི་ཁ་བཏང་སྟེ་དེ་འདྲ་མང་པོ་ཡོང་གི་འདུག་དེ་ཚོ་སྙིང་རྗེ་ད་དངོས་གནས་དྲང་ནས་ཧ་ཅང་གི་དེ་ནི་ལས་ངན་བསགས་གི་ཡོད་རེད། འོན་ཏེ། འོ་དེ་ཡིན་དུས་གང་ལ་དེ་ཚོ་དངོས་ཡོད་གནས་སྟངས་ག་རེ་ཡིན་པ་ཡིན་ན་དེ་འགྲིག་གི་ཡོད་རེད། དངོས་ཡོད་གནས་སྟངས་ཡིན་པ་སྐྱོན་སངས་གི་ཀུན་ནས་བསླངས་ནས། ཁོ་ཆོས་ལ་སྐྱོན་ཡོད་མ་རེད་དེ། ཆོས་སྒྲུབ་པ་པོ་ང་དང་ང་ཞེས་བྱ་བའི་གང་ཟག་ལ་སྐྱོན་ཡོད་སོང་ཙང་དེ་དང་དེ་གི་བྱེད་སྟངས་འདི་དང་འདི་ཅིག་འགྲིག་གི་མི་འདུག་ཟེར། དེ་ཁ་བཏང་ན་འགྲིག་གི་ཡོད་རེད། སྐྱོན་སངས་གི་ཁ་བཏང་ན་དེ་ལ་ཉེས་པ་ཡོད་རེད་ལབ་ཡོད་མ་རེད་ཡང་། སྐྱོན་སངས་ཅིག་སྐྱོན་སངས་གི་ཀུན་ནས་བསླངས། དེ་རེད་མི་འདུག་ཨ། བསམ་བློ་ངན་པ་དང་དེ་འདྲ། ང་རང་ཚོ་དཔེ་ཆོས་བདུད་རྩི་དེ་ཉིད་ཀྱི། རྒྱ་གུང་ཁྲན་ག་རེ་ལབ་པ་དེ་ནི་ལབ་མཁན་དེ་ནི་མང་པོ་འདུག་ང་རང་ཚོ་བོད་པ་ནང་ཁུལ་ལ། བྱས་ཙང་དེ་ཚོ་དེ་ག་རེ་གི་རྐྱེན་གྱིས་མ་འགྲིག་པ་རེད་ཟེར་དུས་གང་ལ་གཙོ་བོ་དེ་མི་ཁོ་རང་གི་རང་བཞིན་སྡུག་ཅག་ཡིན་པའི་དབང་གིས་མ་རེད་དེ། ཁོའི་རྒྱུད་ལ་ཡང་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་བསམ་བློ་ངན་པ་དང་ཧ་ཅང་གི་ཤུགས་དྲག་པོ་ཡིན་སོང་ཙང་། སུ་གང་ལ་བརྩི་མི་དགོས་པ་གི་ཆགས་འགྲོ་གི་ད། ཁོ་རང་གནས་སྐབས་དེ་དག་གི་ང་རྒྱལ་དང་ཕྲག་དོག་འགྲན་སེམས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་མི་ཤེས་པའི་དབང་གིས་འོ་དེ་འདྲ་ཅིག་བྱུང་གི་ཡོད་རེད་ཟེར་བ་དེ། ཡ་ད་དེ་འདྲ་གསུངས་འདུག་ད་འདི་དང་། ཇེ་ཕྱོགས་སུ་སོང་ནས་རྒྱབ་ཀྱིས་ཇེ་ཕྱོགས་སུ་སོང་ནས་མངོན་མཐོ་དང་། མངོན་མཐོ་ཟེར་དེ་ལྷ་དང་མི་ཡི་གོ་འཕང་། ད་སྐྱེ་བ་ཕྱི་མ་ཡིན་པ་ཡིན་ན་ཡང་ད་དེ་འདྲའི་ཆོས་ལ་ཡང་ཐག་ཇེ་རིང་དུ་འགྲོ་ཆགས་པ་ཡིན་ན་སྐྱེ་བ་ཕྱི་མ་ལ་ལྷ་དང་མི་ཡི་གོ་འཕང་ཐོབ་ཡག་གི་འོ་དེ་འདྲ་གི་རེ་བ་རྒྱག་ཡ་ཡོད་མ་རེད་ཟེར། མངོན་མཐོ། འོ་དེ་ནི་མངོན་མཐོ་ལྷ་དང་མི། མངོན་མཐོ་ལྷ་དང་མི་ཡི་གོ་འཕང་དེ་རེད། ངེས་ལེགས་ཟེར་ངེས་པར་ལེགས་པ་ཟེར་དེ་ཐར་པ་དང་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་དེ་རེད། དེ་ཚོ་ད་ཐོབ་ཡ་ད་ཨ་ལས། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དང་ལྟ་ཟེར་ཞོག་དང་མོ་མངོན་མཐོ་ལྷ་དང་མིའི་གོ་འཕང་ཙམ་དེ་ཐོབ་ཐུབ་ཀྱི་མ་རེད། འོ་འདིར། མངོན་མཐོ་དང་ངེས་ལེགས་ཀྱི་སྲོག་བཅད་དེ། སྲོག་བཅད་ཟེར་དེ་དཔེར་ན་ང་ཚོ་འདི་ནི་སེམས་ཅན་གྱི་སྲོག་བཅད་ཟེར་དེ། སེམས་ཅན་གྱི་ཚེ་སྲོག་རྒྱུན་མཐུད་ནས་གནས་མི་བཅུག་པ་བྱས་ནས་དེ་ལ་བར་ཆད་བྱས་བཞག་ཡ་དེ་ལ་སེམས་ཅན་གྱི་ཚེ་སྲོག་བཅད་ཟེར། མཐར་མངོན་མཐོ་དང་ངེས་ལེགས་ཀྱི་སྲོག་བཅད་ཟེར་དེ་གང་ལ་ག་རེ་རེད། ཆོས་ལ་རྒྱབ་ཇེ་ཕྱོགས་སུ་སོང་། འོ་ཆོས་སྤོང་གི་ལས་ལ་སོགས་པ་བསགས་དེ་འདྲ་བྱས་པ་ཡིན་ན་ད་ག་རེ་རེད་ཟེར་དུས། མངོན་མཐོ་ལྷ་དང་མིའི་གོ་འཕང་དང་ཐར་པ་དང་ཐམས་ཅད་མཁྱེན་པ་ལ་ཐག་ཇེ་རིང་འགྲོ་བཞག་གི་རེད། ཐག་ཇེ་རིང་འགྲོ་ཟེར་དུས་དེ་ཚོ་ཐོབ་ཡ་མེད་པ་ཆགས་འགྲོ་གི་རེད། དེ་ཚོ་མ་ཐོབ་པ་ཡིན་ན་ད་ང་ཚོ་སྐྱེ་ས་དེ་ངན་སོང་གི་གནས་མ་གཏོགས་ཡོད་མ་རེད་ཟེར་གི་རེད་དེ། དོན་དག་ཁ་སང་ནས་འགྲོ་ས་དེ་ལ་གཉིས་མ་གཏོགས་ཡོད་མ་རེད་ཟེར་ཡིན་པ། བདེ་འགྲོ་ངན་འགྲོ་གཉིས་མ་གཏོགས་ནི་ཡོད་མ་རེད་ཟེར། ད་ངན་འགྲོ་སྲོག་རྩ་བཅད་ཚར་དུས་སྒང་ལ་ངན་འགྲོ་མ་རེད། བདེ་འགྲོ་གི་སྲོག་རྩ་བཅད་ཚར་དུས་སྒང་ལ་བདེ་འགྲོ་ལ་སྐྱེ་ཡ་མེད་པ་ཆགས་འདུག་ད་སྐྱེ་ས་གཅིག་མ་གཏོགས་ཡོད་མ་རེད། ངན་སོང་ལ་མ་གཏོགས་སྐྱེ་ཡ་ཡོད་མ་རེད་དེ། འོ་དེ་གསུང་གི་རེད་ད། འོ་ངེས་ལེགས། མངོན་མཐོ་དང་ངེས་ལེགས་ཀྱི་སྲོག་བཅད་དེ། ངན་འགྲོ་སྡུག་བསྔལ་དྲག་ཅིང་རྩུབ་པ་ཚ་ཞིང་ཡིད་དུ་མི་འོང་བའི་གནས་སུ། ད་ངན་སོང་གི་སྡུག་བསྔལ་ལ་སྐྱེས་པ་ཡིན་ན་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ་ལ་སོགས་པ་དཔག་ཏུ་མེད་པ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ་དཔག་ཏུ་མེད་པ། དུད་འགྲོ་ལ་གཅིག་དང་གཅིག་ལ་གཅིག་ཟ་བའི་སྡུག་བསྔལ། གླེན་ཞིང་གཏི་མུག་པའི་སྡུག་བསྔལ། མི་ཡི་བཀོལ་སྤྱོད་ཀྱི་སྡུག་བསྔལ་ལ་སོགས་ད་གྲངས་མེད་པ་ཅིག་ཡོང་གི་ཡོད་རེད་བ། དེ་ཚོ་ཚང་མ་མྱོང་གལ་ཆེ་གི་རེད། འཆི་བས་ཉེ་བར་བཅོམ་ནས། ད་སོ་སོ་འཆི་བ་མི་རྟག་པ་སླེབས་པའི་སྐབས་ལ་བཅོམ་ནས། ལས་ངན་པས་འཁྲིད་པར་བྱེད་པས། ད་དེ་ཁོ་ཤི་འོང་དུས་སྒང་ལ་སོ་སོ་ལ་ལས་ངན་པ་ཞིག་མ་གཏོགས་ལས་བཟང་པོ་ནི་སྣ་གཅིག་ཡོད་མ་རེད། ད་དེ་གིས་ཁྲིད་ནས་འཁྲིད་པར་བྱེད་པས་ན། དེ་ལས་མ་རུངས་པའི་སྒོ་གཞན་ཅི་ཞིག་ཡོད། ད་དེ་ལས་སྡུག་ཅིག་དང་དེ་ལས་སྐྱོ་བ་ཅིག་དང་ད་དེ་ལས་ཐབས་སྐྱོ་བ་ཅིག་དང་དེ་ལས་བས་ཅིག་སྡུག་ཅག་ཅིག་དང་ད་ཁྱོན་ནས་ཡོད་མ་རེད་ཟེར་བ་ད། དེ་རེད་བ་ཡ། ང་ཚོ་གང་མི་འདོད་པའི་སྡུག་བསྔལ་དེ་རེད། མི་འདོད་པའི་སྡུག་བསྔལ། ཁོ་སྡུག་བསྔལ་འདོད་གི་མི་འདོད་ཁི་མི་འདོད་ཁི་ལ་ད་ལྟ་ཡ་སྡུག་བསྔལ་གྱི་རྒྱུ་དེ་ཚོ་སྤུས་དག་པོ་སྒྲུབ་བསྡད་པ་ཡིན་ན་དེ་ཡོང་གི་མ་རེད་ཟེར་བ་ད་དེ་འདི་དེ་རེད། འོ་དེ་ནས་400་པ་ལས་ཀྱང་། གང་ལ་འཇིག་རྟེན་གསུམ་མངའ་བདག་རང་ཉིད་འཆི་བདག་ཟེར་ཏེ། གང་ལ་འཇིག་རྟེན་གསུམ་མངའ་བདག་དེ་སུ་རེད་ཟེར་ཏེ་འཆི་བ་མི་རྟག་པ་ལ་ཟེར་བ་འདི། གང་ལ་ཟེར་ཏེ་གང་ལ། ད་ངས་ཁམས་གསུམ་པོ་གང་ལ་ཡང་། འཇིག་རྟེན་གསུམ་ད་ང་ཚོ་ཨ་ནི། སྐྱེས་ཕྱིན་ཆད་ལ་ད་འཆི་བདག་གི་ཁ་ལ་འགྲོ་དགོས་གོ་རེད། དེ་ཡིན་དུས་གང་ལ་འཇིག་རྟེན་གསུམ་ལ། འཇིག་རྟེན་གསུམ་ལ་མངའ་བསྒྱུར་བསྡད་མཁན་པས་འཇིག་རྟེན་གསུམ་ལ་དབང་བསྒྱུར་བསྡད་མཁན་འགྲོ་བོ་དེ་སུ་རེད་ཟེར་དུས་གང་ལ་རང་ཉིད་འཆི་བདག་ཟེར་ཏེ་འཆི་བ་མི་རྟག་པ་དེ་རེད། བྱེད་པོ་མེད་ཟེར་དུས་གང་ལ་འཆི་བ་མི་རྟག་པ་དེ་ལ་ཅིག་དབང་བསྒྱུར་བ་པོ་འགྲོ་བོ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད། ཡོད་དེ། ང་རང་ཚོ་སྐྱེས་ཕྱིན་ཆད་ནས་འཆི་བ་མི་རྟག་པའི་ངོ་བོ་དེ་གྲུབ་གྲུབ་པ་རེད། འཆི་བ་ཡོད་ཡོད་པ་རེད། ཡོད་པ་ཡིན་ན་ཡང་འཆི་བ་སྐྱེ་བའི་ཐ་མ་ལ་ཤི་ཡ་ཁོ་ངེས་པ་རེད། ཡིན་ན་ཡང་ད་དུང་ཡིན་ན་ཡང་ང་རང་ཚོ་འདི་ཡོད་དེ། མནལ་བཞིན་གཉིད་ལོག་ན། དེ་ལས་མ་རུངས་གཞན་ཅི་ཡོད་ཟེར་དེ་རེད་ད། ང་རང་ཚོ་ད་གི་ངས་གང་ལ་དང་པོ་ནས་ཞུས་ཡིན་པ། འོ་དེ། ད་གི་དྭགས་པོ་ཐར་རྒྱན་ལ་སོགས་པ་དང་དེ་ཚོའི་ནང་ལ་དེ་ག་རང་དེ་ཡོད་རེད། ག་རེ་རེད་ཟེར་དུས་གང་ལ་བྱས་ཙང་བསགས་པའི་ཐ་མ་འཛད། སྣང་བའི་ཐ་མ་འགྱེལ། འགྲོགས་པའི་ཐ་མ་འབྲལ། སྐྱེ་བའི་ཐ་མ་འཆི་ཟེར་དེ་ངེས་པ་རེད། ངེས་པ་ཡིན་གྱི་ཡིན་གྱི་ལ་ད་ལྟ་ལ་ཡ་ཅིག་རྣམ་གཡེང་དང་བག་མེད་ཀྱི་དབང་དང་ཨ་ནི་དཔེ་ལྷོད་སོ་སོ་ཅིག་སེམས་པ་ལྷོད་ལྷོད་འགྲོ་བ་ཅིག་ནས་ད་ལྟ་གཉིད་ལ་སོགས་པ་དང་རྣམ་གཡེང་ལ་སོགས་པ་ཅིག་དེ་འདྲའི་གི་ཚེ་འདིའི་ནང་གི་བྱ་བ་རྐྱང་རྐྱང་ལ་འཁོར་ནས་འོ་བསྡད་པ་ཡིན་ན་ད་དེ་ལས་མ་རུང་བ་ད་ལྟ་གཞན་ཁྱོན་ནས་ཡོད་མ་རེད། དེ་ལས་མ་རུང་གཞན་ཅི་ཡོད། ད་ཀློག་པ་ཨཱརྱ་དེ་བས་400་པའི་ནང་ལ་གསུངས་རེད་ད་དེ། དེ་ལས་མ་རུང་གཞན་ཅི་ཡོད། ད་དེ་ལས་མ་རུང་བ་ད་དེ་ལས་ཐ་ཤལ་གི་ལས་ད་ལས་ནང་ནས་ལས་ཐ་མ་དེ་ལས་སྡུག་ཡོད་མ་རེད། ང་ཚོ་ཚེ་འདི་ལ་ཡང་བསམ་བློ་བཏང་དགོས་རེད་དེ་སྐྱེ་བ་ཕྱི་མ་ཕན་ཆོད་ལ་ཡང་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད། འོ་ཅེས་གསུངས་པ་དང་། ད་ག་ནང་བཞིན་གྱི་སྤྱོད་འཇུག་ལས་ཀྱང་། འོ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་གི་ནང་ནས། ཐམས་ཅད་བོར་ཏེ་ཆ་དགུ་པར། ཐམས་ཅད་ཟེར་ན། ལུས། ལོངས་སྤྱོད། གཉེན་ཉེ་ཚན། ཚང་མ་དེ་བཞག་ནས་འགྲོ་ཡ་རེད། ཁྱེད་རང་འཆི་བ་མི་རྟག་པ་སླེབས་པའི་སྐབས་ལ་ཐམས་ཅད་བོར་ཏེ་ཚང་མ་བཞག་ནས། ཆ་དགུ་པའི་ཟེར་ན་འགྲོ་དགོས་ཀྱི་ཡོད་རེད། ཚང་མ་བཞག་ནས་འགྲོ་དགོས་རེད་མ་གཏོགས་སོ་སོ་གི་ཅིག་ངའི་མི་ཚེ་འདི་ལ་དཀའ་ལས་བརྒྱབ་ཡིན་ད་དེ་ཚོ་ཚང་མ་དེའི་ནང་ནས་ཕྱེད་ཀ་དེ་ངས་ཁྱེར་འགྲོ་གི་ཡིན་ཟེར་ས་རག་གི་མ་རེད། ང་ལ་གྲོགས་པོ་གྲོགས་མོ་མང་པོ་ཡོད་དེའི་ནང་ནས་ཁ་ཤས་ངས་ཁྲིད་འགྲོ་གི་ཡིན་ཟེར་ས་ཡོད་མ་རེད། ང་ལ་བུ་བུ་ཕྲུག་མང་པོ་ཡོད་དེའི་ནང་ནས་ཁ་ཤས་ངས་ཁྲིད་འགྲོ་གི་ཁ་ཤས་ཁྱེད་རང་ལ་བཞག་གི་ཡིན་ལབ་ས་ཡོད་མ་རེད། ངས་སྒོར་མོ་མང་པོ་བསགས་ཡོད་ད་དེ་དངུལ་ཁང་ནང་ནས་མར་བལྟས་ཚེ་བཏོན་ནས་ང་ཕྱི་མ་ལ་འགྲོ་སོང་བཏང་ཡ་བྱེད་དགོས་ཀྱི་འདུག་དེ་ཚོ་ངས་ཁྱེར་འགྲོ་གི་ཡིན་ཟེར་ན་ཁྱེར་ས་རག་གི་མ་རེད། ཐ་ན་སོ་སོ་གི་ལུས་པོ་འདི་ད་ང་ཚོ་གཡོག་པོ་རྒྱུག་བསྡད་ས། ཚེ་འདི་ལ་ཞོགས་ཀས་ནམ་ལངས་ནས་དགོང་དག་མི་མ་རིག་གི་བར་དུ་ང་ཚོ་གཡོག་པོ་རྒྱུག་དགོས་ས་མ་འགྲིག་མ་ལྟ་བ་ཚང་མ་དེ་འདི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདིའི་དོན་དག་ལ་རྒྱུག་བསྡད། འདི་ལ་ཟ་ཡ་གོན་ཡ་དོན་དག་ལྟོ་གོས་གཉིས་ཀྱི་ཆེད་དུ་ང་ཚོ་མི་ཚེ་བཏང་འགྲོ། མི་ཚེ་རྫོགས་འགྲོ། ཐ་ན་འདི་ཡ་བཞག་ནས་དེ་ནས་འགྲོ་བཞག་ཡོད་རེད། ཐམས་ཅད་བོར་ཏེ་ཆ་དགུ་པར། བདག་གིས་དེ་ལྟར་མ་ཤེས་ནས། ཚང་མ་དེ་འདྲའི་བཞག་ནས་འགྲོ་དགོས་ཡ་གི་གནས་སྟངས་འདི་ངས་མ་ཤེས་པའི་དབང་གིས། མཛའ་དང་མི་མཛའ་ཡི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། མཛའ་བ་སོ་སོ་གི་གཉེན་ཉེ་མཛའ་གི་ཆེད་དུ། ཆགས་པའི་དབང་གིས་སྡིག་པའི་ལས་སྣ་མ་སྣ་ཚོགས་ཤིག་བསགས་ཡོད་རེད། མི་མཛའ་བ་དགྲ་ཡི་ཆེད་དུ་ཁོང་ཁྲོ་དབང་གིས་ལས་སྡིག་མི་སྡིག་པ་འདྲ་མི་འདྲ་མང་པོ་ཅིག་བསགས་ཚར་རེད། ཚང་མ་དེ་འདྲའི་བཞག་ནས་འགྲོ་དགོས་ཡ་གི་གནས་སྟངས་དེ་མ་ཤེས་པའི་དབང་གིས། འཆི་བ་མི་རྟག་པའི་གནས་སྟངས་མ་ཤེས་པའི་དབང་གིས། ཨ་ནི་སོ་སོ་གཉེན་དང་དགྲ་ཟེར་ནས་དཔེ་བསམ་བློ་གི་ལོགས་སུ་རིས་སུ་བཅད། ཅིག་ཤོས་ཅིག་ཤོས་ལ་ཆགས་པའི་དབང་གིས་ལས་བསགས། ཅིག་ཤོས་ལ་སྡང་བའི་དབང་གིས་ལས་བསགས་ནས་ལས་རྣམ་པ་སྣ་ཚོགས་བསགས་བསྡད་ཤག་ད་འཆི་ཁ་ལ་མོ་དེ་ལ་གས་ཀུ་ཅིག་ལྟ་ས་མི་འདུག་ད་དཔེ་བསགས་ཤག་དོན་དག་དེ་རེད་ད། ད་ད་ལྟ་དེ། མཛའ་དང་མི་མཛའ་ད་དེ་གང་མ་དུ་འགྲོ་མ་སོང་། སྤྱོད་འཇུག་གི་ནང་ལ། མཛའ་དང་མི་མཛའ་དུ་མ་འདི། ད་དེ་དག་གི་དེ་དག་དོན་དུ་བྱས་པའི་སྡུག་མི་བཟད་གང་ནི་གང་ཡིན་མདུན་ན་གནས། འོ་དེ་འདྲ་ཅིག་ཡོད་རེད། མཛའ་དང་མི་མཛའ་དུ་མ་འདས་ཚར་རེད། ད་སོ་སོ་པའི་མི་ཚེ་འདི་ན་གར་ཟ། འདི་ཉིད་ལའང་ཚེ་འདི་ཉིད་ལའང་ཟེར་ཡ་ཅིག་ཡོད་རེད་ད། འོ་དེ་ནས་ཚེ་འདི་ཉིད་ལའང་མི་ཚེ་འདི་གི་ནང་ལོགས་ལ་ང་ཚོ་སོ་སོ་གི་མ་དགའ་ས་མང་པོ་ཅིག་ཤི་འགྲོ་གི་འདུག་སོ་སོ་དགའ་ས་མང་པོ་ཅིག་ཡང་ཤི་འགྲོ་གི་འདུག་ཨ། ཚང་མ་དུ་འགྲོ་བཞག་འདུག་ཨ། ཡིན་ན་ཡང་དེ་དག་གི་དོན་དུ་བསགས་པའི་སྡིག་པ་དེ་ཏག་ཏག་ཅིག་སོ་སོ་གི་སེམས་རྒྱུད་ལ་ཡང་ལྷག་བསྡད་ཡོད་རེད་ཟེར་གོ། དེ་དག་དོན་དུ་བྱས་པའི་སྡིག་མི་བཟད་གང་ཡིན་མདུན་ན་གནས། དེ་དག་གི་དོན་དུ་བསགས་པའི་སྡིག་པ་དང་སྒྲིབ་པ་ཚང་མ་དེ་སོ་སོ་གི་སེམས་རྒྱུད་ལ་ཏག་ཏག་བྱས་ནས་ཉར་བསྡད་ཡོད་རེད། དཔེར་ན་ང་ཚོ་དངུལ་ཁང་གི་ནང་ལོགས་ལ་དངུལ་བླུགས་པ་ནང་བཞིན་བྱས་ནས་ཁོ་སྐྱེད་ཀ་དང་བཅས་པ་བྱས་ནས་ཏག་ཏག་ཉར་བསྡད་ཡོད་རེད། སེམས་རྒྱུད་ལ་ཡང་སོ་སོ་གི་དེ་འདྲ་གི་སྡིག་པ་བསགས་ཡག་གི་ཚང་མ་དེ་སྐྱེད་ཀ་དང་བཅས་པ་སེམས་རྒྱུད་ལ་ཉར་བསྡད་ཀྱི་རེད། འཕྲོ་བརླག་སྤུ་རྩེ་ཙམ་ཡང་འགྲོ་གི་མ་རེད། ད་སོ་སོའི་ངོས་ནས་དྲངས་ནས་དེ་འདྲ་གི་གནས་སྟངས་དེ་ཤེས་པའི་ཐོག་ནས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་ན་ནི་ལོགས་ཀ་རེད་མ་གཏོགས། ད་དེ་འདྲ་བྱེད་མ་ཐུབ་པ་ཡིན་ན། ནམ་ཞིག་གི་ཚེ་ན་ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ། འོ་དེ་ནི་བསྐལ་པ་སྟོང་ཕྲག་མང་པོ་དང་ཁྲི་ཕྲག་མང་པོ་དེ་འདྲའི་འགྲོ་བའི་རྗེས་ལ་ཡིན་ན་ཡང་ཚེ་འདི་ལ་བསགས་པའི་ལས་དེ་ཚོ་སྨིན་ཡ་དེ་འདྲ་ཡོང་གི་རེད། འོ་དེ་སོ་སོ་གི་བཤགས་སྡོམ་བྱེད་མ་ཐུབ་ན། འོ་ད་དེ་འདྲ་གསུང་གི་རེད་ད། དེ་ཚོ་ཧ་ཅང་གི་གནད་འགག་རེད་དོ། ཐམས་ཅད་བོར་ཏེ་ཆ་དགོས་པར། བདག་གིས་དེ་ལྟར་མ་ཤེས་ནས། མཛའ་དང་མི་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། ཞེས་གསུངས་སོ། དཔེར་ན་ང་ཚོ་ཕ་མ་ཡིན་པ་ཡིན་ན་ཕ་མ་ཟེར་ད་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། ཡིན་ན་ཡང་ཕ་མའི་ཕྲུ་གུའི་དོན་དུ་ད་དངོས་གནས་དྲང་གནས་ཀྱི་དཔེ་ལས་ངན་པ་ག་ཚོད་བསགས་ཀྱི་ཡོད་རེད། ཡིན་ན་ཡང་སོ་སོ་གི་དེ་ནི་ཡིད་ཆེས་ས་ཡོད་མ་རེད། ངའི་ཕྲུ་གུ་ཁྱེད་རང་ཚོ་གི་དོན་དག་ལ་ལས་དེ་འདྲ་དེ་འདྲ་བསགས་བསགས་གལ་ཆེ་རེད། ད་ང་དེ་ནི་འདི་འདྲ་ཤི་རན་ཁ་ལ་མོ་དེ་ལ་འདི་ན་ངའི་ལས་བསགས་ཡ་དེ་ནང་ནས་བརྒྱ་ཆ་ཕྱེད་ཀ་འདྲ་བོ་ཞིག་ཁྱེད་རང་ཚོ་ངེས་པར་དུ་མྱོང་དགོས་རེད་ད་ཟེར་ནས་ཕྲུ་གུ་ཚོ་ལ་བགོ་བཤའ་རྒྱབ་ཡ་སྐད་ཀུ་ཅི་མི་འདུག་སོ་སོ་གི་གང་བསགས་ཡོད་ད་སོ་སོ་གི་ཁྱེར་ནས་འགྲོ་ཡ་རེད། སོ་སོ་གི་མྱོང་ཡ་རེད་མ་གཏོགས། དེ་ནས་ཅིག་ཡིད་ཆེས་ས་འདྲ་བོ་ད་དེ་འདྲ་ཡོད་མ་རེད། ངས་ཁྱེད་རང་ཚོ་གི་དོན་དག་བྱེད་ཡ་ཡིན་ཟེར་འགྲོ། ཅིག་ལས་བྱེད་པ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་སྤྱི་ཚོགས་ཀྱི་ལས་ཀ་གི་ནང་ལོགས་ལ་འདྲ་མི་འདྲ་བྱས་ནས་དེ་འདྲ་ཅིག་ངས་མི་མང་གི་དོན་དག་ལ་བྱེད་ཡིན་ཟེར་དེ་འདྲ་ཡིད་ཆེས་ས་ཡོད་མ་རེད་དེ། སོ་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 གི་ལས་རྒྱུ་འབྲས་ཟེར་ཡ་དེ་ཏག་ཏག་སྲུང་བརྩི་བྱེད་དགོས་ཀྱི་རེད། ལས་འབྲས་དཔང་བཞག་གི་ཐོག་ནས་ལས་ཀ་དེ་བྱེད་དགོས་ཀྱི་ཡོད་མ་གཏོགས་ལས་རྒྱུ་འབྲས་ལ་བརྩི་སྲུང་མ་བྱས་ནས་ལས་ཀ་དེ་བྱས་པ་ཡིན་ན། མཐའ་མ་ཡོང་ཡ་དེ་སོ་སོ་གི་ཉག་ཐག་སྒང་ལ་ཡོང་དགོས་རེད། འོན་ཏེ། ང་ཚོ་ཡིན་ན་ལྟག་ཆོད་ཟེར་ཡ་ཅིག་རེད། ལྟག་ཆོད་ཟེར་ཡ་ཅིག་ཕ་མི་གཅིག་ལ་ཡ་ཅིག་དེ་ཅིག་ཞེ་པོ་ཅིག་གནོད་པ་འགྲོ་ཅིག་ཞེ་པོ་ཅིག་ཐལ་བ་འགྲོ་ཅིག་གནོད་སྐྱེལ་མང་པོ་དང་སོ་སོ་གི་ཅིག་འགན་དེ་མང་པོ་ཅིག་བྱེད་དེ་ཡོད། ཕར་ཕྱོགས་དེ་གི་དེའི་རིག་པ་ཏག་ཏག་སྐོར་ལོག་བརྒྱབ་ནས་སོ་སོ་སྒང་ལ་སླེབས་འོང་དེ་སྒང་ལ་སོ་སོ་ལ་དེ་གི་སྐྱོན་ཆ་ཚང་མ་སོ་སོ་སྒང་ལ་སླེབས་ཡོང་བ་ཅིག་ཡོད་རེད། འོ་དེ་ནང་བཞིན་གི་སོ་སོ་གི་ལས་རྒྱུ་འབྲས་ལ་སྲུང་བརྩི་མ་བྱེད། འོ་དེ་འདྲ་བྱས་ནས་སྤྱི་གི་ལས་ཀ་ཡིན་ན་སྒེར་གྱི་ལས་ཀ་ཡིན་ན་བུ་ཕྲུག་གི་དོན་དུ་གཉེན་ཉེ་ཚན་གྱི་དོན་དུ་སུའི་དོན་དུ་ཡིན་པ་ཡིན་ན་ཡང་། ཐམས་ཅད་དེ་ལ་སོ་སོ་གི་ཁྱེར་ནས་འགྲོ་ཡ་རེད་མ་གཏོགས་གཞན་དག་ལ་བགོ་བཤའ་རྒྱག་ཡ་ཡོད་མ་རེད། གཞན་དག་ལ་ཡིད་ཆེས་ས་ཡོད་མ་རེད། སྤྱི་ཚོགས་ཀྱི་དོན་དུ་ཡིན་ལབ་ས་ཡོད་མ་རེད། རྒྱལ་ཁབ་ཀྱི་དོན་དུ་ཡིན་ལབ་ས་ཡོད་མ་རེད། འོ་དེ་ཡིན་དུས་སྒང་ལ་ང་རང་ཚོ་སུ་དང་སུ་ཡིན་པ་ཡིན་ན་ཡང་། ལས་བྱེད་པ་པོ་ཡིན་ན་འགྲིག་གི་འདུག་སུ་དང་སུ་ཡིན་པ་དངོས་གནས་དྲང་གནས་ཅིག་ང་ཚོ་བོད་པའི་དངོས་གནས་དྲང་གནས་ཅིག་ད་ཅིག་ག་དུས་ཡིན་ན་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་ཟེར་ཡ་འདྲ་བོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དམིགས་བསལ་བ་ཅིག་ཆགས་ཡོད་སོང་ཙང་ང་ཚོ་གི་ལུས་ངག་སེམས་ཀྱི་བྱེད་སྟངས་དེ་ཡང་དམིགས་བསལ་བ་ཅིག་དང་བསམ་བློ་འཁོར་སྟངས་རེད། ལུས་ངག་གི་སྤྱོད་ལམ་རེད། ག་རེ་ཡིན་པ་ཡིན་ན་ང་ཚོ་དངོས་གནས་དམིགས་བསལ་བ་ཅིག་ད་དེ་ཚོ་ཡོད་དགོས་ཉེན་འདྲ་ཅིག་ཡོང་དགོས་རེད་ད། འཛམ་བུ་གླིང་སུ་གང་ལ་མེད་པའི་ཆོས་ཅིག་ཡང་ང་རང་ཚོ་བོད་པ་ལ་ད་ལྟ་གནས་སྐབས་དུས་རབས་འདི་འདྲ་ཅིག་གི་ནང་ལོགས་ལ་ཡིན་ན་འཛམ་བུ་གླིང་སུ་གང་ལ་མེད་པའི་ཆོས་འདི་འདྲ་སྤུས་དག་པོ་ཅིག་ཡང་ང་རང་ཚོ་ཉར་བསྡད་ཡོད་རེད། དེ་འདྲ་གི་ཉར་བསྡད་མཁན་གི་མི་དེ་ཡང་ལུས་ངག་གི་བྱེད་སྟངས་དང་ག་རེ་གི་ཕྱོགས་གི་ཡིན་ན་ཡང་མ་འདྲ་བ་ཅིག་གཞན་དག་དང་མ་འདྲ་བའི་ཅིག་ཐུན་མོང་མ་ཡིན་པ་འདྲ་བོ་ཅིག་ཡོད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་མ་བྱས་པ་ཅིག་ན་གཞན་དག་ཚོ་དང་བྱེད་སྟངས་གཅིག་པ་གཅིག་རྐྱང་། ལས་རྒྱུ་འབྲས་ལ་རྩིས་ཐང་མ་ཆད། ངོ་ཚ་ཁྲེལ་གཞུང་མེད་པ། གཡོ་སྒྱུ་ཁྲམ་གསུམ་ལ་སོགས་པ་དེ་ནི་དཔེ་ཚང་མ་དེ་བྱས་བསྡད་པ་ཡིན་ན། ད་ཁྱད་པར་ག་རེ་འགྲོ་སོང་། ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ཁ་བ་གངས་ཅན་པ་ཞེ་པོ་ཅིག་ཡིན་ཟེར་ནས་ད་ཁྱད་པར་ག་རེ་འགྲོ་སོང་། ཁྱད་པར་གལ་ཀུ་ཅི། ང་ཚོ་གཟུགས་པོ་ནི་ང་ཚོ་ཅིག་རྣམ་པ་ཡག་ལོ་དང་གཟུགས་ཡག་ལོ་འགྲོ་དེ་ནི་ཅིག་ང་ཚོ་ལ་ཁྱད་པར་བ་ཅིག་མི་འདུག་ང་ཚོ་ཤ་དང་ཁྲག་དེ་ནི་ཅིག་དམིགས་བསལ་བ་ཆེ་རེད་མི་འདུག་དེ། ང་ཚོ་ག་རེ་རེད། ང་ཚོ་ལ་དམིགས་བསལ་བ་ག་རེ་ཡོད་རེད། ང་ཚོའི་སྐད་དང་ཡི་གེ་ཆོས་དང་རིག་གཞུང་དེ་ང་ཚོ་གཞན་དག་ལ་མེད་པའི་ང་ཚོ་ལ་ཡ་འོ་དེ་ནི་རླབས་ཆེན་པོ་ཅིག་དང་སྤུས་དག་པོ་ཅིག་འདུག་ཟེར་ནས་འོ་ད་དེ་དེ་ནི། ད་རྣམ་པ་ཚོ་དོ་སྣང་བྱེད་ཀྱི་ཡོད་ཀྱི་རེད་བ། ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཚོ་དེ་ནི་དེ་ད་ལྟ་ང་ཚོ་དྲིལ་བསྒྲགས་ཀྱི་ཁོངས་ནས་དེ་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་འདྲའི་གསུང་ཆོས་དང་དེ་འདྲའི་མང་པོ་དེ་འདྲའི་བཏང་གི་འདུག་ཡ། དེ་ཚོ་དེ་ནི་དོ་སྣང་བྱས་ནས་དེ་ནི་ཉན་གི་ཡོད་ཤག་རེད། དེ་གསར་འགྱུར་འདྲ་བོ་དེ་འདྲའི་གི་འདུ་ཤེས་བཞག་ནས་དེ་འདྲའི་འདྲ་བོ་ཅིག་ཉན་ལ་མ་ཉན་ལ་དེ་འདྲ་བྱས་ན་ནི་ཧ་ཅང་གི་ཕངས་པོ་རེད། དཔེར་ན་ངས་རྣམ་པ་ཚོ་ལ་དངོས་བྱུང་གི་ལོ་རྒྱུས་ཅིག་ཞུས་པ་ཡིན་ན། སྔ་མ་དུས་འཁོར་དབང་རྡོ་རྗེ་གདན་ལ་དུས་འཁོར་དབང་ཡོད་པའི་སྐབས་ཅིག་ལ་ང་ཚོ་ཕ་ཡུལ་གཅིག་པ་གནས་སྐོར་མང་པོ་ཅིག་ཡོང་རེད། དེའི་ནང་ལ་ཨ་ཅག་ཅིག་འདུག་ཨ་ནི་གསུང་ཆོས་ཚུར་ཁྲིད་ཡོང་དུས་སྒང་ལ་ཁོ་གི་མིག་དེ་ཚོ་ཚང་མ་དམར་པོ་དམར་རྐྱང་རེད་དེ་ཞིག་དམར་པོ་དམར་རྐྱང་རེད་དེ་ཡོད་དུས་སྒང་ལ་ཨ་ནི་ག་རེ་བྱས་རེད་ཟེར། ཁྱེད་རང་གི་མིག་ན་གི་འདུག་ཡ། མིག་དེ་འདྲའི་དམར་པོ་ཆགས་བསྡད་ཡ་ག་རེ་བྱས་རེད། དེ་འདྲའི་ལབ་འོང་དུས་སྒང་ལ། ང་ནི་ཕ་གིར་འགྲོ་དུས་སྒང་ལ་ད་རྒྱལ་བ་རིན་པོ་ཆེ་ད་རེས་མ་གཏོགས་ང་མཇལ་ཡ་རག་གི་མ་རེད། དེ་ནི་ད་དེ་མ་ཕ་ཡུལ་མ་འགྲོ་ན་ནི་འགྲིག་གི་ཡོད་མ་རེད་ཟེར། ད་དངོས་གནས་དྲང་གནས་ངས་རྒྱལ་བ་རིན་པོ་ཆེ་ད་རེས་མ་གཏོགས་ནི་མཇལ་ཡ་རག་གི་མ་རེད་བསམ་ནས་དཔེ་ཨུ་ཚུགས་བརྒྱབ་ནས་མིག་འདི་འདྲའི་བཙུམ་ཐབས་ཁྱོན་ནས་མ་བྱས་པ་བྱས་ནས་ཡ། ག་ཚོད་ཐུབ་ཐུབ་དཔེ་དེ་འདྲ་བྱས་ནས་མ་གཏོགས་དེ་མ་མིག་མ་བཙུམ་ནས་ཡ་ཆེ་ཡ་དེ་བར་གི་མ་བཙུམ་ཡ་དེ་མཇལ་ཡ་མ་རག་ན་དཔེ་ཕངས་པོ་རེད་བསམ་ནས། དཔེ་དེ་འདྲ་བྱས་ནས་མིག་པ་ཆེ་དེ་འདི་འདྲ་ཅིག་ཕྱེ་ནས་ག་ཚོད་ཐུབ་ཐུབ་བྱས་ནས་ཨུ་ཚུགས་བརྒྱབ་ནས་དེ་འདྲ་བྱས་ཏེ་དེ་གི་དེ་ནི་མིག་འདི་འདྲ་ཆགས་སོང་། དཔེ་དམར་པོ་དམར་རྐྱང་དེ་འདྲ་བྱས་ཙང་མི་ཚོ་དེ་ཁོ་མིག་མ་ང་ཚོ་ཡིན་ན་མིག་མ་བཙུམ་ཡ་དང་ཡ་ཆེ་ཡ་དེ་བར་ལ་དེ་བར་ལ་ང་རྒྱལ་བ་རིན་པོ་ཆེ་མཇལ་རྒྱུ་མ་རག་ན་ཕངས་པ་ལ་བསམ་པ་བསམ་ཉེ། ད་ང་འགྲོ་ཡིན་ན་དེ་འདྲའི་ཁྱོན་ནས་མི་འདུག་དེ་དྲང་པོ་བཤད་དགོས། དེ་ཁྱོན་ནས་དེ་འདྲའི་གི་དོ་སྣང་བྱས་བྱུང་བ་ཇི་ལྟར་བྱས་ནས་དངོས་གནས་དྲང་གནས་ཅིག་མཇལ་བའི་སྐབས་ལ་སོ་སོ་གི་སེམས་ལ་ཚོར་བ་སླེབས་པ་དང་དེ་འདྲ་ཡོང་གི་འདུག་མ་གཏོགས། ཡང་དེ་འདྲའི་གི་ངའི་མིག་མ་བཙུམ་ཡ་དེ་ཡ་ད་ག་ཚོད་བཙུམ་ནས་བསྡད་བསྡད་ཟེར་དགོས་མ་རེད། ད་འདི་ང་ཚོ་ནམ་རྒྱུན་ནས་མིག་བཙུམ་བསྡད་བྱེད་ཡ་དེའི་སྐབས་ལ་མ་བཙུམ་གི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་མཇལ་ཡ་རག་གི་མ་རེད་ཟེར། ད་ང་ད་རེས་མ་གཏོགས་ནི་མཇལ་ཡ་རག་གི་མ་རེད། ད་ད་རེས་དེ་ང་དཔེ་གཟབ་གཟབ་བྱས་ནས་མཇལ་ན་མ་གཏོགས་ཁྱོན་ནས་ད་བསམ་ནས་དེ་བར་ལ་དེ་འདྲའི་མིག་བཙུམ་བསྡད་གི་བར་ལ་མཇལ་ཡ་མ་རག་ན་ཕངས་པ་ལ་བསམ་ནས་ངས་དེ་འདྲ་མཇལ་བསྡད་ཡིན་ཟེར། འོ་དེ་གི་འདི་འདྲ་ཆགས་སོང་ཟེར་གི་འདུག་དེ་དངོས་ཡོད་གནས་སྟངས་རེད། བྱས་ཙང་ཕངས་སེམས་དེ་འདྲ་ཅིག་བྱེད་དགོས། ད་བླ་མ་དེ་རྩ་བ་ཆེན་པོ་དེ་འདྲ་ཅིག་བརྩིས་པས་དེ་འདྲའི་གི་དཔེ་དངོས་གནས་དྲང་གནས་ཅིག་ཁོ་ཚོ་གི་སེམས་ལ་ཚོར་བ་དང་དེ་འདྲ་ཅིག་ཡོང་དགོས་རེད། ད་ང་རང་ཚོ་འདི་ཁྱིམ་མཚེས་བླ་མ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ཡ། ཁོང་གི་གསུང་མང་པོ་ཐོས། སྔ་མ་སྔ་མོ་དང་མ་འདྲ་བའི་ཞལ་རས་ཡབ་དེ་ནི་ཡང་སེ་ཡང་སེ་མཇལ་དེ་འདྲ་བྱུང་སྟེ་བར་རེ་ཚེ་དེ་འདྲའི་དེ་འདྲའི། ད་དེ་ནང་བཞིན་གྱི་ཅིག་སོ་སོ་གི་བླ་མ་སོ་སོ་ལ་ཁ་མཉམ་ལག་མཉམ་གྱི་ཕེབས་བསྡད་མཁན་གྱི་བླ་མ་དགེ་བའི་བཤེས་གཉེན་དེ་ཚོ་དངོས་གནས་དྲང་གནས་ང་ཚོ་ཁྱིམ་མཚེས་བླ་མ་རང་བྱས་བསྡད་དགོས་རེད་མ་གཏོགས་དངོས་གནས་བྱས་ན་ཁོ་ཚོ་ལས་བཀའ་དྲིན་ཆེ་ཡ་ང་ཚོ་ལ་ཡོད་མ་རེད་ད། ཡ་ད་དེ་ཚོ་ང་ཚོ་བསམ་བློ་བཏང་དགོས་ངེས་ཅན་རེད་ཤག་ཨོ་དེ་ངས་དེ་བཤད་དགོས་ད་ག་རེ་རེད་ཟེར། ཨོ་ཁོང་གི་དེ་བཀའ་སློབ་ཀྱི་ཁ་སང་དེ་ཁ་སང་ད་ཉི་མ་གཉིས་ཡིན་ན་གཅིག་གི་སྔོན་གྱི་བཀའ་སློབ་དེ་ནང་ལ་ཨོ་དེ་གསུང་གི་འདུག་ང་རང་ཚོ་དཔེ་དངོས་གནས་དྲང་གནས་ཀྱི་སྐད་དང་ཡི་གེ་དེ་དཔེ་ཁྱོན་ནས་གཞན་རྒྱ་སྐད་དང་དབྱིན་སྐད་དང་ད་སྐད་རིགས་སུ་གང་ལ་ཡང་ནང་ཆོས་ཀྱི་འགྲེལ་བཤད་ཆ་ཚང་པོ་ཅིག་དང་སྤུས་དག་པོ་ཅིག་རྒྱབ་དགོས་ན་ད་བོད་ཀྱི་སྐད་དང་ཡི་གེ་ལ་མ་བརྟེན་ཐབས་མེད་རེད། དེ་རིང་སང་ཉིན་གར་ས་ད་ཡོ་རོབ་ཁ་རུ་དང་ད་ཨེ་ཤི་ཡ་དང་དེ་ཚོ་དཔེ་ཚང་མ་གི་གླིང་ཕྲན་དེ་ཚོ་མི་མང་པོ་གི་ད་ནང་ཆོས་ལ་དོ་སྣང་སླེབས་ཡོད་རེད། ད་ནང་བཞིན་གི་དེ་ནི་ནུབ་ཕྱོགས་པ་དེ་ཚོ་གི་ཡིན་ན་དཔེ་དོ་སྣང་ཤུགས་ཆེན་པོ་སླེབས་ཡོང་གི་རེད། ད་དེ་སླེབས་པའི་སྐབས་དེ་ལ། ང་རང་ཚོ་གི་སྐད་དང་ཡི་གེ་གི་ཐོག་ལ་ཡོད་པའི་ཆོས་དང་རིག་གཞུང་འདི་གི་ཐོག་ནས་ད་ང་ཚོ་འཛམ་གླིང་སྤྱི་ཡོངས་ལ་ཡང་ང་ཚོ་ཕན་ཐོགས་བྱེད་ཡག་གི་གོ་སྐབས་ཅིག་སླེབས་ཡོང་གི་འདུག་དེ་ཡིན་དུས་གང་ལ་ཁྱེད་རང་ཚོ་གཞོན་སྐྱེས་ཁྱེད་རང་ཚོ་ངེས་པར་དུ་བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་ལ་དོ་སྣང་བྱེད་ཤོག་ཨ། འོ་ནམ་ཞིག་གི་ཚེ་ན་དེ་འདྲའི་ལ་འགྲེལ་བཤད་སྤུས་དག་པོ་ཅིག་རྒྱབ་དགོས་ཀྱི་ཡོད་པ་ཡིན་ན་ང་རང་ཚོ་སྐད་དང་ཡི་གེ་འདི་གི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་མ་གཏོགས། རྒྱ་སྐད་དང་དེ་ཚོ་ལ་འཐུས་ཚང་པོ་ཡོད་མ་རེད། ད་ག་ནང་བཞིན་གྱི་དབྱིན་ཇི་སྐད་ནི་ཐ་སྙད་གསར་པ་ད་འདྲ་མ་འདང་བ་མང་པོ་རེད། དེ་འདྲ་བྱས་ནས་བཀའ་སློབ་ནན་ཏན་བྱས་ནས་དེ་འདྲ་གནང་ཡོང་གི་འདུག་ཡ། ད་དེ་བཀའ་སློབ་དེ་ཚོ་ད་ག་དུས་ཡིན་ན་རེད། ད་ང་ཚོ་བཀའ་སློབ་ཚང་མ་ལ་དེ་ནས་པ་ཅིག་ཉན་དང་། འོ་དེ་ཡིན་དུས་གང་ལ་ད་དངོས་གནས་དྲང་གནས་ང་ཚོ་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཁྱོད་ནི་ཆོས་སྐྱོང་སྟེ་ཟེར། ཁྱོད་ཚེ་འདི་དང་ཕྱི་མ་ཚང་མ་ང་ཚོ་མགོན་སྐྱབས་དཔུང་གཉེན་ཚང་མ་ཡིན་ཟེར་ནས་དངོས་གནས་དྲང་གནས་ང་ཚོ་ཁ་གི་ལབ་པ་ནང་བཞིན་འདི་ཡན་ཆོད་མ་ཡིན་ན། སེམས་གཏིང་ནས་ཡིན་པ་ཡིན་ན། ད་ང་ཚོ་ཁོང་གི་བཀའ་སློབ་དེ་ང་ཚོ་ཁྱོད་ནས་དཀར་ཟ་ངེས་པར་དུ་དེ་ལག་ལེན་གྱི་ཐོག་ལ་འགྲོ་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། ཧོ། ད་དེ་མ་བྱས་པ་ཡིན་ན་དེ་ནི་ད་ག་རང་རེད། ད་ག་རང་སོང་སོང་ཡང་ད་དེ་ད་ག་རང་རེད། ད་ག་རང་རེད་ཟེར་ནས་དེ་འདྲ་དེ་འདྲ་དགེ་ཐུབ་བསྟན་དཔལ་བཟང་གིས་གསུངས་རེད། བར་རི་བར་རི་ནི་ང་རང་ཚོ་བླ་མ་ལ་དཔེ་ཧ་ཅང་གི་རྩིས་ཆེ་ནས་ང་ཚོ་སྐྱོན་ཅིག་འདུག་ཟེར། བར་རི་བར་རི་ནི་དཔེ་དེ་ག་དཔེ་ཡིད་ཆེས་ཁྱོན་ནས་མེད་ས་གི་མི་ཅིག་འདྲ་ནང་བཞིན་ཅིག་བྱེད་ཀྱི་འདུག་ཟེར། འོ་དེ། འདི་ནི་ཁོང་ཅིག་གསུངས་དེ་ནི་བར་རི་བར་རི་ནི་ང་ཚོ་ཁྱོན་ནས་དེ་ལ་བརྟག་དཔྱད་ཁྱོན་ནས་མ་བྱས་ནས་ཡིན་ཤག་ཤག་འདྲ་བོ་བྱེད་ཡོང་གི་འདུག་ཟེར། རྩིས་ཆེ་ཟེར་དེ་དེ་ཟེར་གོ། ཡང་བར་རི་བར་རི་ནི་དེ་འདྲ་དེ་འདྲ་སོང་ན་ཧ་སོང་དེ་རེད། དེ་ཡིན་པ་རེད། ཡིན་པ་རེད། ད་སོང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 ་། སྐྱབས་སམ་ཆེ་དེ་སོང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 ་། དེ་འདྲ་དེ་སོང་སོང་ཟེར་བ་དེ་ཙམ་མ་གཏོགས་དེའི་ཐོག་ལ་དེ་ཡིན་དང་མ་ཡིན་དེ་སྒྲུབ་ཡ་ལ་བསམ་བློ་ཁྱོན་ནས་བཏང་གི་ཡོད་མ་རེད། དེ་ནི་ག་ལ་མི་དེ་དཔེ་དེ་ནི་རྫུན་པ་ཅིག་གི་ག་ཚོད་བཤད་བཞག་པ་ཡིན་ན་ལས་ཁོ་དེ་འདྲ་བཤད་སོང་བཤད་སོང་ཟེར་བ་མ་གཏོགས་དེ་ལག་ལེན་དེ་ཉིད་སུ་ཡོད་མ་རེད་བ། འོ་དེ་དང་གཅིག་པ་འདྲ་བོ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ཟེར་དེ་འདྲ་གསུངས་འདུག་ཡ། ཡ་ད་དེ་ཚོ་དངོས་གནས་དྲང་གནས་གནད་འགག་ཡིན་ས་རེད། འོ་དེ་བྱས་ད་ཡ་ང་ཚོ་འདི་ཡིན་ད། ད་ས་བཅད་གཅིག་གི་མགོ་ལ་སླེབས་སོང་། ད་གཉིས་པ་བསྒོམ་པའི་ཕན་ཡོན། ད་དེ་ཡན་ཆོད་དེ་ག་རེ་ཟེར། འཆི་བ་མི་རྟག་པ་མ་དྲན་པའི་ཉེས་དམིགས་དེ་རེད། ད་འཆི་བ་མི་རྟག་པ་མ་དྲན་པ་ཡིན་ན་ད་དེ་འདྲ་ཅིག་ཡོང་གི་རེད། སོ་སོ་ཚེ་འདི་དང་ཕྱི་མ་ཚང་མ་ལ་གྱོང་རག་གི་རེད། ད་འཆི་བ་མི་རྟག་པ་བསྒོམ་ན་ག་རེ་ཡོད་རེད་ཟེར་ན། གཉིས་པ་བསྒོམ་པའི་ཕན་ཡོན་ནི། ད་འཆི་བ་མི་རྟག་པ་བསྒོམ་པའི་ཕན་ཡོན་དེ། འཆི་བ་རྗེས་སུ་དྲན་པའི་བློ་རྣལ་མ་ཞིག་སྐྱེས་ན་འདི། འཆི་བ་རྗེས་སུ་དྲན་པའི་ཟེར་ན་འཆི་བ་མི་རྟག་པ་བསྒོམ་པའི་བློ་དངོས་གནས་ཅིག་སེམས་གཏིང་ནས་ཟེར་བ་ད། བློ་དངོས་གནས་པ་ཅིག་སོ་སོ་གི་རྒྱུད་ལ་སྐྱེས་པ་ཡིན་ན། དཔེར་ན། དེ་རིང་སང་རང་འདི་ནི་འཆི་བར་ཐག་ཆོད་པ་ན། ད་གཅིག་བྱས་ན་དེ་རིང་ཤི་གི་རེད། གཅིག་བྱས་ན་སང་ཉིན་ཤི་གི་རེད་བསམ་པ་འགྲོ། འོ་དེ་ནི་བྱས་པ་ཡིན་ན་ད་ག་རེ་ཡོང་གི་རེད་ཟེར་དུས། ཆོས་ཀྱིས་གོ་བ་ཐན་ཐན་ཡོད་པ་ཡན་ཆད་ལ་གཉེན་དང་རྫས་ལ་སོགས་པ་དང་། ཨ་ལས་ཨང་ད་འགྲིག་སོང་། གཉེན་དང་རྫས་ལ་སོགས་པ་དང་། དེ་ནི་འགྲོགས་སུ་མེད་པར་མཐོང་ནས་དེ་དག་ལ་སྲེད་པ་ལྡོག་ཅིང་། འོ་དེ་རེད་ད། ད་དེ་རིང་ཡང་དཔེར་ན་ཤི་གི་རེད། སང་ཉིན་ཤི་གི་རེད། ད་འཆི་བ་ངེས་པར་དུ་འཆི་བ། ནམ་འཆི་ལ་ངེས་མེད་ལ་སོགས་པ། ད་འཆི་བ་མི་རྟག་པ་དངོས་གནས་བློ་རྣལ་མ་ཅིག་སྐྱེས་ན་ད་དོན་དག་ག་རེ་ཟེར། རྩ་བ་གསུམ། རྒྱུ་མཚན་དགུ། ཐག་བཅད་པ་གསུམ། འོ་དེ་ཚོ་ལ་བློ་སྦྱང་དགོས། དེ་ཚོ་ལ་བློ་སྦྱང་འོང་དུས་གང་ལ་ད་ཁོ་སང་འཆི་གནངས་འཆི་གི་དེ་འདྲའི་བསམ་བློ་དེ་འདྲའི་སྦྱང་འོང་དུས་གང་ལ་ད་ག་རེ་རེད། སོ་སོ་ལ་ཆོས་ཀྱི་གོ་བ་དེ་ཙམ་ཞིག་ཆེན་པོ་མེད་པ་ཡིན་ན་ཡང་གང་ཡོད་པ་དེ་གི་ཐོག་ནས། སོ་སོ་གི་གཉེན་ལ་ཡང་ཆགས་ཞེན། རྫས་ལ། རྫས་ཟེར་ཏེ་ལོངས་སྤྱོད་ལ་སོགས་པ། འོ་ད་དེ་ནི་ཁོ་དེ་ནི་འཁོར་དང་དེ་ནི་ལ། དེ་ནི་འགྲོགས་སུ་མེད་པར་མཐོང་ནས་དེ་ཚོ་ལ་ད་གཏན། དེའི་གཏན་དུ་སོ་སོ་དེ་དང་དེ་དག་ལ་འབྲལ་མེད་དུ་བསྡད་གི་རེད་བསམ་པ་འགྲོ། འོ་དེ་བློ་དེ་དེ་འདྲ་དེ་ཡོང་གི་མ་རེད། མཐོང་ནས་དེ་དག་ལ་སྲེད་པ་ལྡོག་ཅིང་། འོ་ད་དེ་དང་དེ་དག་ལ་འདོད་ཆགས་ཆགས་ཞེན་དེ་ལྡོག་འགྲོ་གི་རེད་གསུངས་འདུག་དེ། ད་གི་ཟེར་ཡིན་པ། འདོད་ཆགས་དེ་གིས་ང་ཚོ་ལ་དཀའ་ངལ་ཆེ་ཤོས་ཅིག་སྤྲད་དགོས་རེད། མི་ཆེན་པོ་ཡིན་ན་ཡང་འདོད་ཆགས་ཀྱི་དབང་དུ་སོང་ནས་ལས་ཀ་འདྲ་མི་འདྲ་བྱེད་དགོས་རེད། རེད་བ་ཡ། ང་ཚོ་དེ་རིང་སང་ཉིན་འཛམ་བུ་གླིང་ལ་ཡ་ཁ་ལོ་བསྒྱུར་ཡ་ཅིག་ཀུན་དགའ་དོན་གྲུབ་བུ་སྒོར་མོ་རེད། སྒོར་མོ་གི་དེ་འདྲའི་ཁ་ལོ་ཅིག་བསྒྱུར་ཐུབ་ཡ་དེ་ག་རེད། སྒོར་མོ་ཁོ་རང་ལ་རང་སྟོབས་ཀྱི་ནུས་པ་དེ་འདྲ་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་གི་ཆགས་ཞེན་ཆགས་པ་དེ་བཙན་དྲགས་ནས། ཨ་ནི་དེ་གི་ཁ་ལོ་བསྒྱུར་ཡོང་གི། མ་གཏོགས་སྒོར་མོ་ཁོ་རང་ཤོག་གོ་རེད་བ་ཡ། ཁོ་ང་ཚོ་ལ་རང་སྟོབས་ཀྱི་དབང་བསྒྱུར་བྱེད་ལབ་ཡིན་ན་དེ་ཁྱོན་ནས་ཡོང་གི་མ་རེད། དེ་ག་རེ་ཟེར། སྒོར་མོ་ང་ཚོ་ལ་དེ་འདྲའི་དབང་བསྒྱུར་བྱེད། ང་ཚོ་སྒོར་མོ་དཔལ་འབྱོར་དང་སྒོར་མོ་གཡོག་པོ་ཆགས་དགོས་ཡ་གི་རྒྱུ་མཚན་ག་བ་ཐུག་གི་རེད། གཙོ་བོ་དེ་སོ་སོ་གི་རྒྱུད་ཀྱི་དེ་ནི་ཆགས་པ་ལ་ཐུག་འགྲོ། འོ་དེ། སྲེད་པ་ལྡོག་ཅིང་དེ་ལ་ཆགས་ཞེན་དེ་ལྡོག་འགྲོ་གི་རེད། གཏོང་བ་ལ་སོགས་པའི་སྒོ་ནས་སྙིང་པོ་ལེན་འདོད་ཕལ་ཆེར་ལ་ངང་གིས་འབྱུང་བ་དང་། འོ་དེ་རེད་ད། ད་སོ་སོ་ཅིག་སྦྱིན་པ་གཏོང་བ་ལ་སོགས་པ་དེ་འདྲ་གི་ཉམས་ལེན་ལ་སོགས་པ་ད་སོ་སོ་ངང་གིས་འབྱུང་གི་རེད། ཅིག་སྐུལ་མ་འདྲ་བོ་བྱེད་མ་དགོས་པ། མི་རྟག་པའི་སྐོར་ལ་ཡང་སོ་གོ་བ་རྣལ་མ་ཅིག་ཆགས་སོང་པ་ཡིན་ན། ཆོས་ལ་ཡང་ངང་གིས་འཇུག་ཡོང་གི་རེད། དེ་ལ་ཡང་སྐུལ་མ་བྱེད་བསྡད་མཁན་འདྲ་བོ་དང་ཁྱེད་རང་ཅིག་བྱེད་ཤོག་འདྲ་བོ་ཁྱོན་ནས་བྱེད་དགོས་གི་མ་རེད། འོ་དེ་འདྲ་ཞིག་རེད། ངང་གིས་འདི་ནི་འབྱུང་ལ། བསྙེན་བཀུར་དང་གྲགས་པ་ལ་སོགས་པ་འཇིག་རྟེན་གྱི་ཆོས་ཀྱི་ཕྱིར་འབད་པ་ཐམས་ཅད་སྦུན་པ་འཕྱར་བ་ལྟར་སྙིང་པོ་མེད་པ་དང་བསླུ་བྲིད་ཀྱི་གནས་སུ་མཐོང་ནས་ཉེས་སྤྱོད་ལས་ལྡོག་ཅིང་། དེ་རེད་ད། ད་འདི་ན་ལ་དེ་རྙེད་པ་དང་བཀུར་སྟི་དང་དེ་ནི་གཏམ་སྙན་གྲགས་དང་ཐོབ་གོ་ས་མིང་སྐད་གྲགས་ལ་སོགས་པ་འཇིག་རྟེན་ཆོས་བརྒྱད་ལ་སོགས་པའི་དབང་དུ་མ་འགྲོ། དེ་ཚོ་ཚང་མ་ཡང་སྦུན་པ་འཕྱར་བ་བཞིན་དུ་རྟོགས་ཟེར་དུས་གང་ལ། སྦུན་པ་ཟེར་ན་ག་རེ། ང་ཚོ་འབྲས་དང་ནས་ལ་སོགས་པ་ཁོ་རང་དེ་འབྲུ་དེ་ཕར་ཕྱོགས་བཏོན་ཚར་དུས་གང་ལ་དེ་གི་ཡུལ་གྱི་རྩྭ་དང་སོག་མ་དེ་མཉམ་དུ་ཡང་དེ་ནི་སྦུན་པ་ཟེར་ཡ་ཅིག་ཡོད་རེད། འོ་དེ་ཚོ་ཡང་འདི་རླུང་ལ་འཕྱར་ནས་དེ་ནང་ནས་འབྲུ་འདྲ་བོ་སྙིང་པོ་འདྲ་བོ་བཏོན་ཡ་ཡོད་པ་འདྲ་བོ་ཅིག་བསམ་བློ་བཏང་ན་དེ་ཡོད་མ་རེད་བ། གོམས་འདྲིས་དེ་ཚོ་ཚང་མ་དོན་ཚར། འོ་དེ་ནང་བཞིན་ཅིག་བསླུ་བྲིད་རང་ཡིན་པ་དང་མགོ་སྐོར་རང་ཡིན་པ་འདྲ་བོ་ཅིག་ཚོར་ནས། འོ་དེ་ནས་ཉེས་སྐྱོན་གང་ལ་ཡིན་ན་ཡང་དེ་ནས་ལྡོག་ཐབས་བྱེད། ད་གི་གང་ལ་ཡང་དཔེར་ན་ང་ཚོ་ལུས་ཀྱི་སྒོ་ནས་འོ་དེ་ནས་སྲོག་གཅོད་པ་ལ་སོགས་པ་དང་། ད་མཚམས་མེད་ལྔ་དང་ཉེ་བ་ལྔ་ལ་སོགས་པའི་ཉེས་སྐྱོན་ཚང་མ་ལས་འོ་དེ་ནས་ལྡོག་ཐུབ་ཀྱི་རེད། སྐྱབས་སུ་འགྲོ་བ་དང་ཚུལ་ཁྲིམས་ལ་སོགས་པའི་ལས་བཟང་པོ་རྣམས་རྟག་ཏུ་དང་གུས་པར་བྱེད་པའི་བརྩོན་འགྲུས་ཀྱིས་གསོག་པར་བྱེད་ལ་བྱེད་པས། འོ་དེ་རེད། ད་སྐྱབས་འགྲོ་ཡང་ངང་གིས་ཡོང་གི་རེད། མི་རྟག་པ་གི་ཐོག་ལ་གོ་བ་ཡག་པོ་ཆགས་པ་ཡིན་ན་སྐྱབས་འགྲོ་ཡང་སོ་སོ་གི་རྒྱུད་ལ་ངང་གིས་སྐྱེ་གི་རེད། སོ་སོ་གི་ཚུལ་ཁྲིམས་ཁྱིམ་པ་འདྲ་བོ་ཡིན་པ་ཡིན་ན་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་དང་། ད་དེ་ནས་བྱང་སེམས་ཀྱི་ཚུལ་ཁྲིམས་དང་། དགེ་བསྙེན་དང་བསྙེན་གནས་ལ་སོགས་པའི་ཚུལ་ཁྲིམས་ག་རེ་ཡོད་པ་ཡིན་ན་སོ་སོ་དེ་ཏག་ཏག་སྲུང་གི་རེད། རབ་བྱུང་ཕོ་མོ་ཡིན་པ་ཡིན་ན་སོ་སོ་གི་འོ་དེ་ནས་དགེ་ཚུལ་སློང་གི་སྡོམ་པ་དེ་ཏག་ཏག་སྤུས་དག་པོ་སྲུང་གི་རེད་ཟེར་བ་རེད། ཚུལ་ཁྲིམས་ལ་སོགས་པའི་ལས་བཟང་པོ་རྣམས་དུས་རྟག་ཏུ་དང་། དེ་ཡང་དེ་གུས་ཞབས་དང་བཅས་པའི་སྒོ་ནས་སྲུང་གི་རེད། དེ་ལས་བརྩོན་འགྲུས་སླེབས་དགོས་རེད། འོ་ལས་བཟང་པོ་དེ་ཚོ་བསགས་གི་རེད། ལུས་ལ་སོགས་པ་སྙིང་པོ་མེད་པ་རྣམས་ལ་སྙིང་པོ་དམ་པ་བླངས་ནས་གོ་འཕང་དམ་པར་རང་ཉིད་འཛེགས་ཏེ། བྱས་ཙང་ང་ཚོ་གི་ལུས་དེ་ཁོ་རང་གི་ངོ་བོའམ་རང་བཞིན་གྱི་ཆ་ནས་སྙིང་པོ་མེད་པ་ཅིག་རེད། སྡུག་བསྔལ་བདེན་པ་དང་ཁོ་སྤང་བྱ་ཅིག་རེད། ཡིན་ན་ཁོ་གི་བྱེད་ལས་ཀྱི་ཆ་ནས་ག་རེ་ཡོད་རེད་ཟེར་ཏེ། ཁོ་ལ་ལས་ཀ་འདྲ་མི་འདྲ་བསྐུལ་ན། ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་དོན་དག་དེ་བྱེད་ཐུབ་ཡག་གི་ཁོ་ལ་ནུས་པ་ཅིག་ཡོད་སོང་ཙང་། བྱས་ཙང་ང་ཚོ་ལུས་རྟེན་འདི་ཐོབ་ནས། ཐོབ་པའི་ཐོབ་གོ་ཆོད་པ་གི་སྙིང་པོ་ཡོད་པ་ཅིག་མི་ཚེ་སྙིང་པོ་ཡོད་པ་ཅིག་དང་མི་ཚེ་དོན་དང་ལྡན་པ་ཅིག་གི་ལས་ཀ་ཅིག་བྱེད་ཡོང་གི་རེད། འོ་དེ་ལ་གོ་འདི་ལུས་ལ་སོགས་པ་སྙིང་པོ་མེད་པ་རྣམས་ལ་སྙིང་པོ་དམ་པ་བླངས་ནས། གོ་འཕང་དམ་པ་རང་ཉིད་འཛེགས་ཏེ། འོ་ད་སངས་རྒྱས་ཀྱི་གོ་འཕང་ལ་ཡིན་ན་སོ་སོ་གི་ཐོབ་ཐུབ་ཅིག་སོ་སོ་གི་དཀའ་ལས་བརྒྱབ་ནས་བྱེད་ཡོང་གི་རེད། ཐར་པ་ཐོབ་པ་དང་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པ་དེ་ཚོ་ཚང་མ་གི་རྒྱུ་དེ་སོ་སོ་གི་བསགས་ཡོང་གི་རེད། འགྲོ་བ་རྣམས་ཀྱང་དེར་འཁྲིད་པས། སོ་སོ་ཙམ་མ་ཟད་སེམས་ཅན་ལ་ཡང་ཅིག་བདེ་བ་དང་བདེ་བའི་རྒྱུ་ལ་ཡང་ཡར་འགོད་ཐབས་བྱེད་ཀྱི་རེད། དེར་འཁྲིད་པས་ན། དེ་ལས་དོན་ཆེ་བ་ཅི་ཞིག་ཡོད། ད་དངོས་གནས་དྲང་གནས་དོན་དག་ཆེན་པོ་རེད་འདུག་རེད་མི་འདུག་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་བདེ་སྐྱིད་ཚང་མ་འབྱུང་ས་འབྱུང་ཁུངས་དེ་ག་རེ་རེད། མི་རྟག་པ་ལ་གོ་བ་རྣལ་མ་ཅིག་སྐྱེ་བ་དེ་ལ་བརྟེན་ནས་ཡོང་གི་འདུག་ཨ། འོ་དེ་ཡིན་ནི་གང་ཧ་ཅང་གི་གལ་ཆེན་པོ་རེད་འདུག་དོན་དག་ཆེན་པོ་རེད་འདུག་ཨ། ད་ལྟ་སོ་སོ་གི་གང་མི་འདོད་པའི་སྡུག་བསྔལ་ཚང་མ་སེལ་ཐུབ་ཀྱི་ཡོད་རེད། གང་འདོད་ཆགས་ཀྱི་བདེ་བ་ཚང་མ་དེ་ཡོང་ཐུབ་ཀྱི་ཡོད་རེད། དེ་ཚོ་ཡོང་ཡག་གི་རྒྱུའི་རྩ་བ་གཅིག་ཡིན་སོང་ཙང་ད་གལ་ཆེན་པོ་རེད་འདུག་ཨ་གསུང་གི་ཡོད་རེད། དེའི་ཕྱིར་དཔེ་དུ་མས་ཀྱང་བསྔགས་ཏེ། ད་དེ་ཡང་མ་ཚད་པའི་དེ་ནི་ཁོ་འཆི་བ་མི་རྟག་པ་ཟེར་ཡ་དེ་ཁོ་རྩ་བ་ཆེན་པོ་ཡིན་པ་གི་དཔེ་མང་པོ་ཅིག་ཡོད་རེད། དེ་དཔེ་ཅིག་ད་མྱ་ངན་ལས་འདས་པ་ཆེན་པོའི་མདོ་གི་ནང་ལོགས་ལ། མྱང་འདས་མདོ་མྱང་འདས་ཟེར་ཡ་དེའི་ནང་ལོགས་ལ། ཞིང་རྨོ་བ་ཐམས་ཅད་ཀྱི་ནང་ན་སྟོན་གྱི་ལོག་མཆོག་གོ། སྟོན་ལོག་ཟེར། ང་ཚོ་ཞིང་ཁ་བཏབ་འོང་དུས་སྒང་ལ་དབྱར་ལོག་སྟོན་ལོག་དཔྱིད་ལོག་ཟེར་ནས་ཞིང་ཁ་ལོག་རྒྱབ་དགོས། ལོག་རྒྱབ་ཟེར་དུས་སྒང་ལ་ཁོ་ཞིང་ཁ་གི་ད་ག་ཚེ་ཁོ་འབྲས་དང་དེ་ཚོ་ཡར་བསྡུ་ཚར་དུས་སྒང་ལ་ད་ག་རང་བཞག་བཞག་ན་འགྲིག་གི་ཡོད་མ་རེད། དེ་ལོག་རྒྱབ་དགོས། ལོག་རྒྱབ་ཟེར་དུས་སྒང་ལ་ཡང་ས་ཡར་ལོག་དགོས། དཔྱིད་ལོག་དང་དབྱར་ལོག་དང་སྟོན་ལོག་གསུམ་གྱི་ནང་ནས་སྟོན་ཁའི་ལོག་དེ་དཔེ་ཞིང་ཁ་ལ་ཕན་ཤོས་ཅིག་ཆགས་བསྡད་ཡོད་རེད་ལབ། དེ་ག་རེ་རེད་ཟེར་དུས་སྒང་སྟོན་ཁ་སོ་སོ་གི་དེ་ནས་ལོ་ཏོག་དེ་ཚོ་ཡར་ཚང་མ་དེ་ཡར་བྲེགས་དུས་སྒང་ལ་མུ་གེ་ལ་ཡར་དེ་ནས་དཔེ་ལོ་མ་དང་རྩྭ་དང་ད་ཅི་མང་པོ་ཅིག་ལྷག་བསྡད་ཡོད་རེད། དེ་ཚོ་ཚང་མ་ས་ལོག་ནས་ས་འོག་ལ་འདི་དེ་མནན་བཞག་པ་ཡིན་ན་དེ་ཚོ་ཚང་མ་རང་བཞིན་གྱི་ལུད་ཆགས་འགྲོ་གི་རེད་པ། ད་ང་ལ་དེ་ཞིང་ཁ་བཏབ་ཡག་གི་ཉམས་མྱོང་ཚང་མ་ཡོད་རེད། ཡང་རྣམ་པ་ཚོས་འདི་འདྲའི་གི་འདི་ནང་ལ་དོ་སྣང་བྱེད་མཁན་དེ་ཚོ་ཁ་ཤས་ཀྱིས་ཞིང་ཁ་བཅོས་ནས་ཉམས་མྱོང་མེད་དེ་ཉན་དེ་འདྲ་ཡོད་ཀྱི་རེད་པ། ཡ་ད་དོན་དག་ག་རེ་རེད་ཟེར་ས་ང་ཚོ་དབྱར་ཁ་དེ་འདྲའི་ལོག་དགོས་གོ་རེད། དཔྱིད་ཀ་ལོག་དགོས་གོ་རེད། སྟོན་ཁ་ལོག་དགོས་རེད། དེ་སྟོན་ཁ་གི་ལོག་དེ་ཞིང་ཁ་ལ་ཕན་ཤོས་ཅིག་དང་ཡག་ཤོས་ཅིག་ཆགས་ཀྱི་ཡོད་རེད་ལབ། འོ་དེ་ག་རེ་རེད་ཟེར་ད་གི་ལ་ཡིན་པ་རྩྭ་དང་ལོ་མ་དང་དེ་ཚོ་ཚང་མ་དེ་ས་འོག་ལ་མནན་བཞག་དེ་ག་དེ་ཚོ་རུལ་འགྲོ་འོང་དེ་ག་ལ་རང་བཞིན་གྱི་ཁོ་ལུད་ཆགས་འགྲོ། དེ་རིང་སང་ཉིན་རྫས་ལུད་འདྲ་མི་འདྲ་དེ་རྒྱབ་དགོས་མ། རང་བྱུང་ཁོར་ཡུག་གི་ཁོ་རང་ང་ཚོ་རྫས་ལུད་དང་མ་འདྲེས་པའི་འོ་དེ་འདྲ་གི་ལོ་ཏོག་དེ་འདྲ་རྨོ་དགོས་ཡོད་པ་ཡིན་ན་འོ་དེ་འདྲའི་ཐབས་ཤེས་འོ་དེ་འདྲ་མང་པོ་བྱས་ཡོད་རེད། དེ་རེད། དེ་ནས་ཁོ་པ་གཅིག་གི་ལུད་འགྲོ་དང་ཡང་གཞན་དག་ནས་པའི་ལུད་དེ་འདྲའི་རིགས་རིགས་བྱས་ནས་ཡང་ཞིང་ཁ་ནང་ལ་བཏབ་ཡ་འགྲོ། ད་དེ་འདྲ་མང་པོ་ཡོད་རེད། ཡ་ད་དེ་རེད། འོ་དེ་ནི་ཞིང་རྨོ་བ་ཐམས་ཅད་ཀྱི་ནང་ནས་སྟོན་གྱི་ལོག་དང་མཆོག་རེད། སྟོན་ལོག་ཞིང་ཁ་སྟོན་ལོག་རྒྱབ་ཡ་དེ་དཔེ་ཞིང་ཁ་ལ་ཕན་ཤོས་ཅིག་ཆགས་བསྡད་ཡོད་རེད། རྗེས་ཐམས་ཅད་ཀྱི་ནང་ན་བ་ལང་གི་རྗེས་མཆོག་གོ། ད་འདི་བ་ལང་ཟེར་ད་ཁ་ཤས་ནང་ན་གླང་ཆེན་འདུག་ཁ་ཤས་ནང་ན་བ་ལང་འདུག་འོ་ད་དེ་ཁོ་དེ་རྗེས་དེ་ཆེན་པོ་ཅིག་ཡིན་སོང་ཙང་དེ་གི་མི་འགྲོ། ད་ལག་པ་འོ་དེ་ཚོ་ཆེན་པོ་ཡིན་སོང་ཙང་འོ་དེ་གི་ཆ་ནས་ཁོ་ཆེན་པོ་རེད་ཟེར། དེ་ཡིན་ན་ཡིན་ན་ད་དེ་ག་རེ་ཡིན་ན་འོ་དེ། འདུ་ཤེས་ཐམས་ཅད་ཀྱི་ནང་ན་དེ་རེད་ད། ང་ཚོ་མི་རྟག་པ་འདུ་ཤེས་པ་དང་ད་འདུ་ཤེས་མང་པོ་ཡོད་རེད། དེ་འདུ་ཤེས་ཆ་ཚང་གི་ནང་ནས་མཆོག་ཏུ་གྱུར་པ་དེ་ག་རེ་རེད་ལབ་པ་ཡིན་ན། མི་རྟག་པ་དང་འཆི་བ་མི་རྟག་ མི་རྟག་པ་དང་འཆི་བའི་འདུ་ཤེས་མཆོག་ཡིན་ཏེ། འོ་དེ་རེད། ད་དེ་ད་ག་ཙམ་མ་རེད། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རེད། ད་སངས་རྒྱས་བཅོམ་ལྡན་འདས་སྐྱབས་གནས་ཡིན་པ་དང་ཐམས་ཅད་མཁྱེན་པ་དང་དངོས་གནས་སངས་རྒྱས་ཡིན་པ་ང་ཚོ་གི་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན། ད་འདི་ཚོ་དངོས་གནས་ང་ཚོ་གསུང་ཚད་མ་ཁས་ལེན་དགོས་རེད་བ། འོ་དེ། འོ་འདུ་ཤེས་ཐམས་ཅད་ཀྱི་ནང་ནས་འདུ་ཤེས་དཔེ་མཆོག་ཏུ་གྱུར་པ། ང་ཚོ་ལ་ཕན་ཐོགས་ཆེ་ཤོས་དེ་ག་རེ་རེད་ཟེར་ན། མི་རྟག་པ་དང་འཆི་བའི་འདུ་ཤེས་དེ་མཆོག་ཏུ་གྱུར་པ་རེད། འདི་དག་གིས་ནི། དེ་ཡིན་པ་ག་རེ་ཟེར་ན། འདི་དག་གིས་ནི་ཁམས་གསུམ་གྱི་འདོད་པ་དང་མ་རིག་པ་དང་ང་རྒྱལ་ཐམས་ཅད་སེལ་ཏེ། མི་རྟག་པར་འདུ་ཤེས་པའི་འདུ་ཤེས་དང་འཆི་བ་མི་རྟག་པར་འདུ་ཤེས་པའི་འདུ་ཤེས་དེ་ག་རེ། དེ་འདུ་ཤེས་ཐམས་ཅད་ཀྱི་ནང་འདུ་ཤེས་མཆོག་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་ཆགས་སྡང་སྐྱེ་ས་གི་ཡུལ་དེ་ཚོ་ཚང་མ། འོ་དེ་ཚོ་ལ་ཆགས་ཞེན་ལ་སོགས་པ་དེ་ནི་འགོག་འགྲོ་གི་ཡོད་རེད། འདི་དག་གིས་ནི་ཁམས་གསུམ་གྱི་འདོད་པ་དང་མ་རིག་པ་དང་། འོ་དེ་ནི་མ་རིག་པ་དང་འདི་ང་རྒྱལ་ལ་སོགས་པ་ད་ཚོ་ཚང་མ་སེལ་ཐུབ་ཀྱི་རེད། རྩ་ཉོན་དེ་ཚོ་དཔེ་ཅིག་སོ་སོ་གི་སེམས་རྒྱུད་ལ་མེད་པ་ཡིན་ན་ད་དཔེ་དངོས་གནས་དྲང་གནས་སྐྱིད་པོ་རེད་བ། ད་དེ་ཚོ་ད་ག་ཚོད་ཆོས་ནས་བཤད་པ་ཙམ་མ་ཡིན་པ། ང་རང་ཚོ་ཆོས་ལ་ཁྱོན་ནས་སློབ་སྦྱོང་མེད་དེ་ཉིད་ཅིག་ཡིན་པ་ཡ། ང་རང་ཚོ་བསམ་བློ་ཅིག་བཏང་ན་རེད་བ། སོ་སོ་ཞོགས་ཀས་སྔ་མོ་ལངས་དུས་ནས་སོ་སོ་ཅིག་སོ་སོ་གི་རྒྱུད་ལ་ཁོང་ཁྲོ་ཡ་སྐྱེ་མ་ཤོར་བ། འདོད་ཆགས་ཡ་སྐྱེ་མ་ཤོར་བ། ཅིག་ང་རྒྱལ་ཕྲག་དོག་ལ་སོགས་པ་དེ་འདྲ་སྐྱེ་མ། སེམས་དེ་ཉི་མ་གཅིག་དེ་ལྷོད་ཤིག་ཤིག་ཅིག་གི་ཐོག་ནས་སོ་སོ་གི་ཅིག་ད་ལས་ཁུངས་ནང་ལས་ཀ་ལས་གི་ཡོད་པ་ཡིན་ན་རེད། དེ་ལས་གཞན་པ་གི་ཅིག་ཚོང་རྒྱག་གི་ཡོད་པ་ཡིན་ན་རེད། ག་རེ་ཡིན་པ་ཡིན། སོ་སོ་ཉི་མ་གཅིག་དེ་ལ་སེམས་ཁྱོན་ནས་འཁྲུག་མ་ཤོར་བ་དེ་འདྲའི་ཅིག་གི་ཐོག་ནས་སོ་སོ་གི་ཉི་མ་གཅིག་སྐྱེལ་ནས། དགོང་དག་དེ་ཚུར་ནང་ལ་ཡོང་པའི་སྐབས་ལ་ཡིན་ན་ཡང་ཅིག་སོ་སོ་སེམས་འདི་ལ་ཡང་ཅིག་སྤྲོ་སྣང་དང་ཅིག་བདེ་སྣང་འདྲ་བོ་དང་ཐུན་མོང་མ་ཡིན་པ་ཅིག་ལུས་སེམས་གཉིས་ཀ་དེ་ཅིག་ཡང་པོ་འདྲ་བོ་ཞིག་ད་ག་ནང་བཞིན་གྱི་ཅིག་སོ་སོ་ཁ་ལག་ཅིག་ཟ་ན་ཡང་ཞིམ་པོ། ཅིག་རིག་པ་དེ་ཁོ་རང་བཞིན་གྱི་དྭངས་མ་འདྲ་བོ་ཞིག་ད་ག་ནང་བཞིན་གྱི་ཅིག་ཕྱི་ལོགས་ལ་མར་ཐོན་ནས་ཕན་ཚུན་ཅིག་ལྟ་བ་ཡིན་ན་ཡང་ཅིག་ཚང་མ་དེ་ཅིག་དྭངས་མ་འདྲ་བོ་གསལ་བོ་འདྲ་བོ། ཡུལ་ལྗོངས་དེ་ཚོ་ཡང་སྙིང་རྗེ་བོ་འདྲ་བོ་ཞིག་ཨ་ནི་སོ་སོ་དེ་ནས་མར་གཉིད་རན་པའི་སྐབས་ལ་ཡིན་ན་ཡང་སོ་སོ་བསམ་བློ་ཅིག་བཏང་བ། དེ་རིང་ད་དངོས་གནས་དྲང་གནས་ང་དཔེ་སྐྱིད་པོ་འདུག་དེ་རིང་ཨ་ལས་བསམ་བློ་ཅིག་བཏང་དུས་དེ་རིང་ཉི་མ་གཅིག་དེ་ལ་ངའི་སེམས་ལ་ཅིག་ཁོང་ཁྲོ་འདྲ་བོ་དང་ཅིག་གཞན་དག་ལ་ཚིག་སྡུག་ཅག་འདྲ་བོ་དེ་སྐད་ཁུ་ཅིག་ལབ་མ་ཤོར་བ་དེ་གི་ཡིན་པ་དེ་ང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་ཐུབ་འདུག་མར་ཅིག་གཉིད་ནས་སོ་སོ་ཅིག་གཉིད་དེ་གང་ལ་ལུས་སེམས་གཉིས་ཀ་ལྷོད་ཤིག་ཤིག་དགོང་དག་གཉིད་དེ་ཡང་དཔེ་འཁྲུག་པོ་མེད་པ་ཞི་འཇམ་གི་ཐོག་ནས་གཉིད་ཁུག་ཐུབ་ཡ་དེ་ང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་ཡ་འདུག་བྱས་ཙང་དེ་མ་སྐྱེ་བ་དེ་ཙམ་གྱིས་སོ་སོ་གི་སེམས་ལ་ཞི་བདེ་དེ་འདྲ་ཅིག་སླེབས་ཐུབ་ཡོད་པ་ཡིན། སོ་སོ་གི་སེམས་ཀྱི་དེ་ཚོ་ཚང་མ་ཉོན་མོངས་སྡུག་ཅག་དེ་ཚོ་ཚང་མ་དཔེ་དེ་ག་གཏན་དུ་གཅིག་པ་བྲལ་ཐུབ་ན་ད་བདེ་བ་ག་ཚོད་ཡོད་རེད་དེ། དེ་ང་ཚོ་རིགས་པའི་བསམ་བློ་བཏང་ན་ཧ་གོ་གི་རེད་བ་ཡ། འོ་དེ་དེ་འདྲ་ཅིག་རེད། དེ་ཚོ་ང་ཚོ་ཉམས་མྱོང་གི་ཐོག་ནས་དེ་འདྲའི་བསམ་བློ་བཏང་དགོས་ད། ཡ། འོ་དེ་ཡིན་དུས་གང་ལ་དེ་ཚོ་ཚང་མ་དང་བྲལ་སོང་པ་ཡིན་ན་དེ་དེ་འདྲ་གི་ཞེས་སོ། དེ་བཞིན་དུ་ཉོན་མོངས་པ་དང་གཉིས་པར་སྤྱོད་པ། ད་ཉོན་མོངས་པ་འདོད་ཆགས་ཞེ་སྡང་ལ་སོགས་པ་རྩ་ཉོན་ཉེ་ཉོན་ལ་སོགས་པ་དེ་ཚོ། གཉིས་པར་སྤྱོད་པ་འདི་ནི་མི་དགེ་བ་བཅུ་དང་ད་མཚམས་མེད་པ་ལྔ་ལ་ཉེ་བ་ལྔ་དང་ཆོས་སྤོང་གི་ལས་ལ་སོགས་པ་དེ་ཚོ། ཉེས་པ་ཐམས་ཅད་ཅིག་ཅར་འཇོམས་པའི་ཐོ་བ་དང་། འོ་ད་ཐོ་བ་ཟེར་དུས་གང་ལ་ང་ཚོ་དཔེ་བྱས་ཕར་ཕྱོགས་ཅིག་དེ་ནས་ཅིག་ས་ལོག་དང་དེ་འདྲའི་པ་འདི་འདྲའི་དཔེ་ཐོ་བ་སྤུས་དག་པོ་ཡོད་ན་དེ་ནི་ལམ་སང་བཅོམ་ཐུབ་ཀྱི་རེད་པ། འོ་དེ་ནང་བཞིན་དཔེ་དེ་ཚོ་ཚང་མ་དཔེ་ཅིག་ཅར་དུ་དཔེ་མེད་པ་བཟོ་ཡག་གི་ཐོ་བ་ནང་བཞིན་དུ་ཡ། མི་རྟག་པར་འདུ་ཤེས་པའི་འདུ་ཤེས་རེད། སྤྱོད་པ་ཐམས་ཅད་འོ་དེ་ནི་ཉོན་མོངས་དང་དེ་ནི་སྡིག་པའི་ལས་ལ་སོགས་པ་དེ་ཚོ་ཚང་མ་ཡང་མེད་པ་བཟོ་ཡ་འཇོམས་བྱེད་ཀྱི་ཐོ་བ་དང་། དགེ་ལས་ཐམས་ཅད་ཅིག་ཅར་སྒྲུབ་པ་ལ་འཇུག་པའི་སྒོ་ཆེན་པོར་གྱུར་པ་ལ་སོགས་པས་ཀྱང་བསྔགས་པའོ། འོ་ད་དེ་དངོས་གནས་དྲང་གནས་དེ་ཚོ་དེ་འདྲ་གི་དཔེ་དངོས་གནས་དང་དགེ་བ་ཐམས་ཅད་ཅིག་ཅར་དུ་སྒྲུབ་ཐུབ་ཡ་གི་འཇུག་སྒོ། དགེ་བའི་འཇུག་སྒོ། ཉོན་མོངས་པ་དང་སྡིག་པའི་ལས་དེ་ཚོ་ཚང་མ་ཡང་དེ་ནི་ཅིག་ཅར་དུ་འཇོམས་ཐུབ་ཡ། རྩ་ཉོན་དང་ཉེ་ཉོན་ལ་སོགས་པ་དེ་ཚོ་ཚང་མ་ཡང་སོ་སོ་གི་རྒྱུད་ལ་མ་སྐྱེ་བ་གི་ཐབས་ལམ་འཇུག་སྒོ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་གང་མི་རྟག་པར་འདུ་ཤེས་པའི་འདུ་ཤེས་དེ་ཡིན་སོང་ཙང་ད་འདི་ལ་ཡང་དེ་ནི་བསྔགས་པ་བརྗོད་དགོས། མདོ་དང་བསྟན་བཅོས་གང་གི་ནང་ལོགས་ལ་འོ་དེ་ནི་བསྔགས་པ་བརྗོད་དགོས་རེད། སངས་རྒྱས་ཀྱིས་ཆོས་དང་པོ་གསུངས་པའི་སྐབས་ལ་ཡང་མི་རྟག་པ་དང་པོ་གསུང་དགོས་ཡ་གི་རྒྱུ་མཚན་དེ་འདྲ་རེད། ཚོམས་ལས། ད་ཚོམས་ཀྱི་ནང་ལོགས། ལུས་འདི་རྫ་སྣོད་འདྲ་བར་རྟོག་བྱས་ཤིང་། ད་ང་ཚོ་གི་ལུས་པོ་འདྲ་རྫ་མ་གི་སྣོད་ཆས་དང་གཅིག་པ་རེད། དེ་བཞིན་ཆུ་སྣོད་སྨིག་རྒྱུ་འདྲར་ཤེས་ནས། ད་ཁོ་རྫ་མ་གི་སྣོད་ཆས་གཅིག་ལ་རྟག་པ་བརྟན་པོ་འདྲ་ཡོད་མ་རེད་པ། ཁོ་དེ་ཚེ་རྡོ་འདྲ་དེ་འདྲ་དེ་ཚེ་ཐུག་སོང་པ་ཡིན་ན་ལམ་སང་འཐོར་ཆོག་ཆོག་རེད་པ། ད་སྨིག་རྒྱུ་ཟེར་དུས་གང་ལ་ཡང་དེ་ད་ག་རང་རེད་ཁོ། འགྲོ་ཆོག་ཆོག་དེ་ནི་དཔེ་ཁོ་བརྟན་པོ་མ་བསྡད་ཁོ་འོ་དེ་ནི་གི་ཁོ་རང་བཞིན་གྱི་འདར་བསྡད་མཁན་འདྲ་བོ་དེ་ནི་ཡིན་སོང་ཙང་འོ་དེ་ཟེར་དགོས་རེད། འོ་དེ་བཞིན་ཆུ་སྣོད་སྨིག་རྒྱུ་འདྲར་ཤེས་ནས། འོ་དེ་ནི་ཆོས་ཐམས་ཅད་འོ་དེ་ནི་མི་རྟག་པའི་རང་བཞིན་དེ་ནི་ཤེས་ན། བདུད་ཀྱི་མེ་ཏོག་མཚོན་ནི་འདིར་སྤྱོད་པ། ད་བདུད་ཀྱི་མེ་ཏོག་ཟེར་ན་དོན་དག་འདི་བདུད་ཟེར་དུས་སྒང་ལ་ཕྱི་ལོགས་ནས་སེམས་ཅན་འདྲ་བོ་ཅིག་གིས་ང་ཚོ་ལ་ཅིག་དཀའ་ངལ་སྤྲད་ཀྱི་ཡོད་པ་དེ་འདྲས་བསམ་བློ་མ་བཏང་བ་བྱས། འདི་གི་བདུད་དེ་ག་རེ་རེད། ང་རང་ཚོ་སེམས་རྒྱུད་ཀྱི་ཉོན་མོངས་པའི་བདུད་གཙོ་བོ་དེ་དེ་གི་རྣམ་འགྱུར་གྱི་ཐོག་ནས་དེ་བཟང་ང་རེད། དེ་ངན་པ་རེད། དེ་ཅིག་རེད། དེ་ཡག་རེད་མ་རེད་ཟེར་ཚང་མ་དེ་རྣམ་རྟོག་གིས་སྤྲུལ་བསྡད་ཡོད་རེད་བ། ང་ཚོ་མང་ཆེ་བ་ཅིག་རྗེ་བཙུན་མི་ལ་འདྲེ་སེམས་ཀྱི་རྩ་བ་མ་རེད། རྗེ་བཙུན་མི་ལ་ལ་དེ་ནི་བྲག་སྲིན་མོ་གི་དེ་ནི་རེད་བ། འདྲེ་སེམས་ཀྱི་རྩ་བ་མ་ཤེས་པར་ཁྱེད་སོང་ཞིག་བྱས་ན་ང་མི་འགྲོ་ཟེར། ག་རེ་ཟེར། འདྲེ་ག་རེ་ཟེར། ད་ལྟ་དེ་གང་དེ་ཚིག་དེ་འགྲོ་མ་སོང་། འདྲེ་ང་བས་མི་ཚེ། ཁྱེད་ང་ནང་བཞིན་ལ་ཁྱེད་རང་འདྲེ་རེད་ཤག་ཁྱེད་རང་མར་རྒྱུགས། རྗེ་བཙུན་གྱི་ཡུལ་གྱི་སྒོམ་རྒྱབ་ཡོད་དེ་འོང་དེ་གང་ལ་བྲག་སྲིན་མོ་ཅིག་སླེབས་ཡོང་རེད་བ། སླེབས་དུས་གང་ལ་ཁྱེད་རང་འདྲེ་རེད་ཤག་མར་རྒྱུགས་ལབ་འོང་དུས་གང་ལ་དེ་སྐབས་ལ་ཡ་བྲག་སྲིན་མོ་དེ་ཡར་ཞུས་ནས་རྗེ་བཙུན་ལ། ད་དེ་གང་དུ་དུ་འདྲེ་ང་བས་མི་ཚེ། ཁྱེད་ང་ནང་བཞིན་དེ་ཚོ་ལ་འདྲེ་བརྩི་དགོས་ན་ང་བས་ཚེ་གི་མ་རེད། འདྲེ་མང་པོ་རེད། ཁྱེད་རང་ཡང་འདྲེ་རེད་ཟེར། ད་དེ་འདྲ་ལ་འདྲེ་བརྩི་དགོས་པ་ཡིན་ན་ད་འདྲེ་ང་བས་ཚེ་གི་མ་རེད་པས། ཚང་མ་འདྲེ་རེད་ཟེར། འདྲེ་སེམས་ཀྱི་རྩ་བ་མི་ཤེས་པར། ཨ་ལ་དེ་ཡིན་ཟེར། འདྲེ་སེམས་ཀྱི་རྩ་བ་མ་ཤེས་པར། འདྲེ་ང་བས་མི་ཚེ་མང་བ་ཁྱེད་སོང་ཞིག་བྱས་ན་ང་མི་འགྲོ། འོ་དེ་འདྲ་ཡིན་དོ། བྱས་ཙང་གཙོ་བོ་དེ་ག་རེ་རེད། ང་ཚོ་རྣམ་རྟོག་མང་པོ་ཞིག་གྲོགས་པོ་དང་དེ་འདྲའི་བར་ལ་ཡ་དེ་ནས་རྣམ་རྟོག་གི་སྒྲོ་བཏགས་ནས་དེ་ནས་ཞོགས་ཀས་འཆམ་པོ་ཡིན་ན་དགོང་དག་དགྲ་དགྲ་ན་ཆགས་འགྲོ་ཡ། ཁོ་རྣམ་རྟོག་དབང་གིས་ཡོང་གི་འདུག་འོ་ད་དེ་འདྲ་ཡིན་དུས་གང་ལ་རྣམ་རྟོག་གི་སྤྲུལ་པའི་ཐོག་ནས་ཡོང་གི་ཡོད་སོང་ཙང་ཉོན་མོངས་པའི་བདུད་དེ་གི་གཙོ་བོ་དེ་དེ་འདྲའི་གི་སྙིང་རྗེ་བོ་འདྲ་བོ་ད་ཅིག་ཅིག་ཅིག་མང་པོ་ཞིག་དེ་འདྲའི་ཅིག་འདྲའི་དེ་འདྲའི་དེ་འདྲའི་ཕར་འཕྲོས་ནས། འོ་དེ་འདྲའི་གི་དཔེ་རྩ་བ་དེ་ཚོ་ཡ་དཔེ་གཅོད་བྱེད་ཀྱི། འོ་དེ་ནི་གཙོ་བོ་དེ་ག་རེ་རེད་ཟེར་དུས་ཉོན་མོངས་པའི་བདུད་གཙོ་བོ་དེ་ཚོ་གི་དེ་ནི་ང་ཚོ་ལ་འཁྲུལ་སྣང་གི་འདྲ་མི་འདྲ་གི་དེ་ནི་སླེབས་པ་གི། འོ་དེ་ཚོ་གཅོད་པར་བྱེད་པའི་མཚོན་ཆ་གཙོ་བོ་དེ་ཡ་རེད། འཆི་བ་མི་རྟག་པ། འཆི་བདག་རྒྱལ་པོས་བལྟར་ཡང་མེད་པར་འགྲོ། འོ་དེ་རེད། ད་འཆི་བ་མི་རྟག་པའི་གནས་སྟངས་དེ་ཤེས་པའི་ཐོག་ནས་རང་ཉིད་ཀྱིས་དེ་འདྲ་བྱས་པ་ཡིན་ན། ད་དངོས་གནས་དྲང་གནས་འཆི་བ་མེད་པའི་གོ་འཕང་ཐོབ་ནས། ད་འཆི་བ་ཟེར་ཡ་དེ་རྣ་ལམ་ཁོ་རང་ལ་ཡ་མ་གོ་ས་དེ་འདྲ་ལ་ཡ་དེ་འདྲ་གི་དཔེ་ང་ཚོ་ཆགས་ཡ་ཡོད་རེད་ཟེར་བ་དེ། འཆི་བདག་རྒྱལ་པོས་བལྟར་ཡང་མེད་པར་འགྲོ། འོ་འཆི་བ་ཟེར་ཡ་དེ་ཁྱོན་ནས་ང་ཚོ་འཆི་བ་མི་རྟག་པ་ཟེར་ཡ་དེ་ཁྱོན་ནས་ལས་དང་ཉོན་མོངས་པའི་དབང་གིས་འཆི་ཡང་འཆི་བ་ཟེར་ཡ་དེ་ཁྱོན་ནས་དེ་ནི་སོ་སོ་གི་སྒྲ་ཙམ་ཡང་མ་གོ་བ་དེ་འདྲའི་གི་གོ་འཕང་ཐོབ་ཡ་ཡོད་རེད། འཆི་མེད་ད་ལྟ་ན་འཆི་བ་མེད་པའི་སངས་རྒྱས་ཀྱི་གོ་འཕང་དེ་འདྲའི་ཐོབ་ཡ་ཡོད་རེད་ཟེར། ཞེས་དང་། རྒ་བ་མཐོང་ཞིང་ནད་ཀྱི་སྡུག་བསྔལ་དང་། ད་རྒ་བ་ང་ཚོ་སྐྱེ་རྒ་ན་འཆི། ཉོན་མོངས་པའི་དབང་གིས་སྐྱེ། ཉོན་མོངས་པའི་དབང་གིས་རྒ། ཉོན་མོངས་པའི་དབང་གིས་ན། ཉོན་མོངས་པའི་དབང་གིས་ཤི་གི་ཡོད་རེད་བ། འོ་དེ། རྒ་བ་མཐོང་ཞིང་ནད་ཀྱི་སྡུག་བསྔལ་དང་། སེམས་དང་བྲལ་བའི་ཤི་བ་མཐོང་ནས་ནི། རྒ་བ་མཐོང་། དེ་ནས་ནད་ཀྱི་སྡུག་བསྔལ། དེ་ནས་སེམས་དང་བྲལ་བའི་ཤི་བ་མཐོང་ནས་ནི། ད་ཤི་འགྲོ་ཡ། སེམས་དང་ལུས་སེམས་གཉིས་ཁ་བྲལ་འོང་དུས་གང་ལ་ཤི་རེད་བ། དེ། བརྟན་པའི་བཙོན་ར་འདྲ་བའི་ཁྱིམ་སྤངས་ཤིང་། འོ་དེ་རེད་ད། ད་དེ་འདྲའི་གི་གནས་སྟངས་དེ་ཤེས་པའི་ཉོན་མོངས་པའི་དབང་གིས་སྐྱེ་རྒ་ན་འཆི། དེ་འདྲའི་གི་གནས་སྟངས་དེ་ཤེས་པའི་ཐོག་ནས། སོ་སོ་ཨ་ནི་འཁོར་བའི་གནས་ས་འདི། བཙོན་ཁང་དང་འདྲ་བ་ཅིག་སོ་སོ་གིས་མཐོང་ཐུབ་པ་ཡིན་ན། ཨ་ནི་སོ་སོ་གི་ཁྱིམ་ལ་ཡ་ཆགས་ཞེན་དེ་སྤང་ཐུབ་ཀྱི་ཡོད་རེད། འོ་དེ། དེ་མ་ཡིན་པའི་འཇིག་རྟེན་ཕལ་པའི་འདོད་སྤངས་གནས་རེ་སྐན། སྐན་ཟེར་དུས་ག་ལ་ང་ཚོ་ཡིན་ན་ནད་སྐྱེ་བ་དང་གཅིག་པ་རེད་འདུག་ད་ད་ག་ཙིག་ང་ཚོ་འཇིག་རྟེན་ཕལ་པ་གི་བསམ་བློ་དེ་གི་འཁོར་བའི་བདེ་བ་དང་དེ་ཚོ་ལ་ཡ་ཆགས་ཞེན་སྤང་ཐུབ་ཀྱི་རེད་ཟེར་ན་རྩ་བ་ཉིད་ནས་སྤང་ཐུབ་ཀྱི་མ་རེད། དེ་ང་ཚོས་དེ་ནས་སོ་སོ་ནད་སྐྱེ་བ་ཡིན་ན་ཏག་ཏག་ཅིག་འོ་དེ་ནས་རེག་ཡོད་རེད། འཇིག་རྟེན་ཕལ་པ་གི་བསམ་བློ་བཏང་སར་ང་ཚོ་ད་ལྟའི་གནས་སྐབས་ཀྱི་ང་ཚོ་གི་བསམ་བློ་བཏང་སྟངས་དང་བྱེད་ལུགས་བྱེད་སྟངས་དེ་ནང་བཞིན་ཅིག་དེ་བསྡད་པ་ཡིན་ན་འཁོར་བ་ལ་ཆགས་ཞེན་སྤང་ཐུབ་ཀྱི་མ་རེད། དགོངས་དག་ད་དེ་དཔེ་དུས་ཚོད་དཔེ་ཧ་ཅང་ག་རེ་དུས་ཚོད། ཨོ་དུས་ཚོད་ཟིན་ཚར་འདུག་ཨོ་ད་དགོངས་དག་དགོངས་དག་དེ། ཨོ་དེ་ཞེས་གསུངས་སོ་ཟེར་ཡ་དེ་བར་དུ་བཞག་ཤོག་ཨོ་དེ་ནི་བདུན་ཕྲག་རྗེས་མ་ལ་མཇལ་ཡོང་ལགས་སོ། དགོངས་དག་ད་དེ་ང་དེ་དཔེ་དེ་ག་དྲན་པར་བྱེད།